ཡ་ད་འདི་ཁྱེད་རང་ཚོས་ནམ་རྒྱུན་སྨོན་ལམ་བརྒྱབ་བསྡད་ཡག་གི་རྒྱལ་སྲས་སྤྱོད་ལ་འཇུག་པར་ཤོག་ཟེར་ནས་ད་ཟེར་བསྡད་ཡག་དེ་ཨ་ནི་ད་ཐུབ་དབང་གི་ག་ཞུ་དགོས་རེད་བོད་ཀྱི་ཉེར་ལེན་གྱི་རྒྱུ་ཡིན་པ་རེད། ད་གང་ལྟར་ཐུབ་པའི་དབང་པོ་ཆགས་ཡག་དེ་བྱང་ཆུབ་སེམས་དཔའི་གནས་སྐབས་སྔོན་དུ་འགྲོ་བའི་ཐོག་ནས་ཨ་ནི་ཐུབ་དབང་ཆགས་ཀྱི་ཡོད་རེད། ཡང་ད་ག་ནང་བཞིན་གྱི་བྱང་ཆུབ་སེམས་དཔའ་དེ་བྱང་ཆུབ་སེམས་དཔའ་ཚོ་ཐུབ་དབང་གིས་ཨ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལས་བརྩམས་པའི་ད་ཆོས་ཚུལ་གསུངས་ནས། དེ་འདྲ་འདྲ་བའི་ད་རྟོགས་པ་རྒྱུད་ལ་སྐྱེས་པའི་ཐོག་ནས་ཨ་ནི་བྱང་ཆུབ་སེམས་དཔའ་བྱེད་ཅིང་མདོར་ན་རྒྱལ་བའི་སྲས་ཞེས་གསུངས་ཡག་དེ་ཡིན་པ་རེད། ད་དེ་ནི་སྤྱོད་པ་ལ་བསླབ་ཡག་གི་རྒྱུ་མཚན་དེ་ཨ་ནི་གང་ལྟར་བྱང་ཆུབ་སེམས་དཔའི་སྤྱོད་པ་དེ་རྣམ་མཁྱེན་སྒྲུབ་པའི་རྒྱུ་གཅིག་པུ་དེ་ཡིན་པ་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་སློབ་པ་ཡོད་ན་རྣམ་མཁྱེན་འབྱུང་ལ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་སློབ་པ་མེད་ན་རྣམ་མཁྱེན་མི་འབྱུང་བ། ད་དེ་མེད་ན་མི་འབྱུང་གི་འབྲེལ་བ་གྲུབ་བསྡད་པ་ཅིག་ཡིན་པ་རེད། ད་དེ་ལྟ་བུའི་བྱང་ཆུབ་སེམས་དཔའི་སྤྱོད་པ་ཨ་ནི་སྤྱོད་པ་མཐའ་ཡས་པ་ཅིག་ད་ཡོད་པ་རེད། སྟོན་པ་བཅོམ་ལྡན་འདས་ཨ་ནི་ཁོ་རང་གི་ཅིག་ད་ཅིག་སྐུ་ཚེ་སྔོན་མའི་ཨ་ནི་ལོ་རྒྱུས་དེ་ཚོའི་ནང་ལོགས་ལ་ཡོད་པ་ནང་བཞིན་རེད། ད་ག་ནང་བཞིན་གྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཚུལ་གསུངས་ནས་ལོ་2500་རིང་ལ་ཡ་སྟོན་པའི་ཨ་ནི་བསྟན་པ་ལ་ཞུགས་ནས་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སློབ་པར་མཛད་མཁན་གྱི་གང་ལྟར་ཨ་ནི་རྒྱ་གར་ལ་ཡིན་ནའི་འདྲ། རྒྱ་ནག་ལ་ཡིན་ནའི་འདྲ། བོད་ལ་ཡིན་ནའི་འདྲ། ད་བ་ཅིག་ཀོ་རི་ཡ་ལ་སོགས་པ་ཅིག་གང་ལྟར་ད་གང་ལྟར་ཡུལ་གྲུ་ཁག་ཅིག་ད་གང་ལྟར་ནང་པའི་ཡུལ་གྲུ་ཁག་དེ་ཚོའི་ནང་ལོགས་ལ་ཡ་དངོས་གནས་དྲང་གནས་ད་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་སུ་ཞུགས་ནས་ལྷག་པར་དུ་ཡང་ནི་རྒྱལ་སྲས་བྱང་ཆུབ་སེམས་དཔའི་ད་སྤྱོད་པ་ལ་ཡང་སློབ་པར་མཛད་མཁན་འོ་དེ་ཡི་དེ་གི་ད་གང་ལྟར་ག་ཞུ་དགོས་རེད། སྤྱོད་པ་དེ་ཡི་དེ་ད་ཚུར་བསྡུས་ཡོང་དུས་ཙང་ནས་ད་སྤྱོད་པ་མཐའ་ཡས་པ་ཅིག་ཡོད་རེད། ཡིན་ནའི་དེ་ཡི་དེ་ཚུར་བསྡུས་ཡོང་དུས་ཙང་ནས་ད་ཐབས་ཤེས་ཀྱི་སྤྱོད་པ་གཉིས་ཡིན་པ་རེད། དེ་ཡང་ཡིན་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ཨ་ནི་རིགས་པ་60་པའི་ནང་ལ་ཡང་དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་བསགས་ཏེ། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག་ཟེར་ནས། ཨ་ནི་འོ་ད་བྱང་ཆུབ་སེམས་དཔའི་ད་སྤྱོད་པ་དེ་ཡིན་དེ་ཚུར་བསྡུས་ཡོང་དུས་ཙང་ནས་ཨ་ནི་རྒྱ་ཆེ་བའི་ད་སྤྱོད་པ་ཅིག་དང་ཨ་ནི་ཟབ་པའི་སྤྱོད་པ་ཅིག་བྱས་ནས་ཟབ་རྒྱས་ཀྱི་སྤྱོད་པ་གཉིས་ཡིན་པ་རེད། ད་འདི་ཨ་ནི་ག་རེ་ཟེར་ལབ་པ་ཡིན་ན། ད་ཨ་ནི་བསྒྲུབ་བྱའི་ཨ་ནི་སངས་རྒྱས་ཀྱི་སྐུ་དེ་ཨ་ནི་ད་གང་ལྟར་གཞན་དོན་གཟུགས་སྐུ་ཟེར་དེ་ཡ་གཅིག་དང་རང་དོན་ཆོས་སྐུ་ཟེར་དེ་ཡ་གཅིག། སངས་རྒྱས་བཅོམ་ལྡན་འདས་ཀྱི་གོ་འཕང་དོན་དུ་གཉེར་ཡ་གི་ད་རྒྱུ་མཚན་གཙོ་བོ་དེ་ཆེད་དུ་བྱ་བ་གཞན་དོན་དུ་བསམ་ནས་ཨ་ནི་སངས་རྒྱས་ཀྱི་གོ་འཕང་དོན་དུ་གཉེར་བ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཐོབ་བྱའི་འབྲས་བུ་སངས་རྒྱས་ཀྱི་གོ་འཕང་དེ་གཙོ་བོ་གཞན་དོན་སྒྲུབ་མཁན་ཞིག་ད་ཆགས་བསྡད་ཡོད་རེད། གཙོ་བོ་གཞན་དོན་སྒྲུབ་མཁན་དེ་གསུང་གི་ཕྲིན་ལས་ཀྱི་ཐོག་ནས་གཞན་དོན་སྒྲུབ་ཡ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་གདུལ་བྱ་ལ་ཡ་གཟུགས་སྐུ་ཞིག་སྣང་བའི་སྒོ་ནས་ད་ཨ་ནི་ཆོས་བསྟན་བྱས་ད་གཞན་དོན་སྒྲུབ་དགོས་ཡ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་གཟུགས་ཀྱི་སྐུ་དེ་ལ་གཞན་དོན་གཟུགས་སྐུ་ཟེར་མིང་བཏགས་པ་ཡིན་པ་རེད། ད་སྤྱིར་གཟུགས་སྐུ་ལ་ཡང་ཕྲ་རགས་མང་པོ་ཡོད་པ་རེད་དེ། ད་གང་ལྟར་གཞན་དོན་གཟུགས་ཀྱི་སྐུ། དེ་འདྲ་འདྲ་བའི་ད་གཞན་དོན་གཟུགས་སྐུ་དེ་ཡོང་བ་ལ་ཡང་སྔོན་ལ་རང་རྒྱུད་ལྡན་གྱི་གང་ཟག་དེ་སྤངས་རྟོགས་མཐར་ཕྱིན་པ་ཞིག་གིས་ཕྲིན་ལས་འབད་མེད་ལྷུན་གྲུབ་ཅིག་མ་བྱུང་ན་ཨ་ནི་གང་ལྟར་གཞན་དོན་གཟུགས་སྐུ་འབད་མེད་ལྷུན་གྲུབ་དེ་ཡོང་ཐུབ་ཡ་མེད་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་རང་དོན་མཐར་ཕྱིན་པ་ཞིག་དགོས་ཀྱི་ཡོད་རེད། རང་དོན་མཐར་ཕྱིན་པ་ག་རེ་ལབ་ན། ད་ཨ་ནི་ག་ཞུ་དགོས་རེད་བོད་ཀྱི་ཨ་ནི་སྤངས་རྟོགས་ཡོངས་སུ་རྫོགས་པ་ཅིག་གིས། སྤངས་རྟོགས་ཡོངས་སུ་རྫོགས་ཟེར་ཡག་གི་ད་རྟོགས་པ་ཡོངས་སུ་རྫོགས་ཟེར་ཡག་དེ་ག་འདྲ་ཞིག་ཟེར་རྒྱུ་རེད་ལབ་ན། ཇི་ལྟ་ཇི་སྙེད་ཀྱི་དོན་མཁྱེན་པ་གཅིག་གིས་སྐད་ཅིག་གཅིག་ལ་མངོན་སུམ་དུ་གཟིགས་ཐུབ་ཡག་ཅིག་གིས། དེ་འདྲ་འདྲ་བའི་ད་མཉམ་རྗེས་རེས་འཇོག་མིན་པ་དེ་འདྲའི་གི་ད་རྟོགས་པ་དེ་རྟོགས་པ་ཕུན་སུམ་ཚོགས་པ་ཡིན་པ་རེད། དེ་འདྲ་འདྲ་བའི་རྟོགས་པ་ཅིག་ཡོང་ཡག་དེ་ཨ་ནི་བདེན་གཉིས་ངོ་བོ་ཐ་དད་དུ་འཛིན་པའི་དྲི་མ་བག་ཆགས་དང་བཅས་པ་ད་གཏན་ནས་ཟད་པ་ཅིག་དགོས་ཀྱི་ཡོད་པ་རེད། ད་དེ་སྤངས་པ་མཐར་ཐུག་དེ་ཡིན་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེ་འདྲ་འདྲ་བའི་ག་སོགས་རེད། སྤངས་པ་མཐར་ཐུག་གི་ཡོན་ཏན། རྟོགས་པ་མཐར་ཐུག་གི་ཡོན་ཏན། ད་དེ་འདྲའི་གི་ད་ག་ད་དབྱིངས་རུ་དེ་ལ་ཡ་རང་དོན་ཆོས་སྐུ་ཞེས་གསུང་གི་ཡོད་པ་རེད། ས་དེ་འདྲའི་གི་ད་བསྒྲུབ་བྱ་ག་སོགས་རེད། ཨ་ནི་གཞན་དོན་གཟུགས་སྐུ་དམ་པ་དང་ཨ་ནི་རང་དོན་ཆོས་སྐུ་དམ་པ་ཟེར་ཡག་གི་ད་དམ་པ་གཉིས་དེ་འདྲ་ཅིག་ཡོད་པ་ཡིན་དུས་ཙང་ནས་དེ་སྒྲུབ་བྱེད་ཀྱི་རྒྱུ་དེ་ཨ་ནི་གཟུགས་སྐུ་ཟེར་ཡག་དེ་གདུལ་བྱའི་ངོ་ལ་ཡ་ཨ་ནི་ཅིག་གདུལ་བྱའི་ཁམས་དང་མོས་པ་དང་འཚམས་པར་རྣམ་པ་སྣ་ཚོགས་ཤར་བསྡད་ཡག། དུ་མའི་རང་བཞིན། སྤྲོས་པའི་རང་བཞིན་ཅན། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེའི་རྒྱུ་ཚོགས་དེ་ཨ་ནི་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་ཨ་ནི་སྦྱིན་བྱང་ཆུབ་སེམས་དཔའི་ད་ཅིག་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་ལ་སོགས་པ་དེ་ཚོའི་གྲས་ཀྱི་ད་ ད་རྒྱ་ཆེ་བའི་ལམ་གྱི་རིམ་པ་བསླབ་དགོས་པ་ཡིན་པ་རེད། ད་རང་དོན་ཆོས་ཀྱི་སྐུ་ཟེར་ཡ་དེ་སྤྲོས་པ་ཉེར་ཞི་ཞི་བ། སྤྲོས་པ་ཐམས་ཅད་ཉེ་བར་ཞི་ཞིང་ཞི་བའི་མཚན་ཉིད་ཅན་གསུངས་བསྡད་ཡ་ཅིག་གི། ད་ཅིག་གི་ག་ཚོད་རེད། དུ་མའི་རྣམ་པ་སྣ་ཚོགས་པའི་རྣམ་པ་མེད་པ། སྤྲོས་པའི་སྣང་བ་འདི་ཐམས་ཅད་ལོ། ཨ་ནི་ཆོས་ཀྱི་དབྱིངས་སུ་ཕར་ཉེ་བར་ཞི་བའི་སྣང་བ་དེ་འདྲའི་གི། ད་གང་ལྟར་དེ་ཁོ་ན་ཉིད་ལ་བའི་རྩེ་གཅིག་ཏུ་ད་མཉམ་པར་བཞག་བཞག་པའི་བློ་དེ་འདྲ་ཆགས་ཡོང་བ་ཡིན་དུས་ཙང་ནས། དེ་དང་རྗེས་སུ་མཐུན་པའི་ལམ་དེ་ང་རང་ཚོ་སློབ་པ་ལམ་གྱི་གནས་སྐབས་ལམ་མ་ཞུགས་ཀྱི་གནས་སྐབས་ནས་བཟུང་བ་ཅིག་གི་ཨ་ནི་དུ་མ་རོ་གཅིག་གི་ཚུལ། ད་གང་ལྟར་རང་བཞིན་སྟོང་པ་ཉིད་ཟེར་དེ་ཡང་ཆོས་ཉིད་རང་བཞིན་སྟོང་པ་ཉིད་ཟེར་དེ་ཡང་དེ་ཕར་ཨ་ནི་ག་ཚོད་རེད། ཤེས་པར་བྱས་ནས་ད་དེ་ལ་ཕར་བློ་གོམས་འདྲིས་བསྟེན་ནས་མཐར་ཨ་ནི་སྟོང་ཉིད་མངོན་སུམ་དུ་རྟོགས་བསྡད་མཁན་གྱི་ཨ་ནི་འོ་ད་དོན་དམ་བྱང་ཆུབ་ཀྱི་སེམས། འོ་དེ་འདྲ་འདྲ་བའི་ད་བློ་དེ་ཨ་ནི་ཡེ་ཤེས་ཀྱི་ཚོགས་ཟེར་ཡ་དེ་ཡིན་པ་རེད། འོ་དེ་འདྲ་འདྲ་བའི་ཨ་ནི་ཚོགས་གཉིས་ཀྱི་ད་ལམ་ལ་བསླབས་ནས་ཨ་ནི་ཡི་གེ་འབྲས་བུའི་ཨ་ནི་དམ་པ་གཉིས་ལྡན་གྱི་སྐུ་དེ་ཨ་ནི་མངོན་དུ་བྱེད་ཀྱི་རེད་གསུངས་ཡིན་པ་རེད། ད་དེ་འདྲ་འདྲ་བའི་ཨ་ནི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་བྱས་ནས་ཁོ་གཉིས་ཡོང་ཡ་དེ་ཁོ་གཞི་ལ་བདེན་པ་གཉིས་ཟེར་ཡ་ཅིག་ཡོད་པ་རེད། ད་དེ་ག་འདྲ་རེད་ཟེར་ལབ་ན། ཨ་ནི་ང་རང་ཚོ་ལ་ཡ་ད་ཅིག་ག་ཞུ་རེད། སྣང་བ་སྣ་ཚོགས་ཤར་སའི་བློའམ་ཤེས་པ་ཟེར་ཡ་ཅིག་ཡོད་བསྡད་པ། ད་ཨ་ནི་དེ་ལ་ཡ་ཨ་ནི་ཤེས་པ་དེའི་ལྟ་སྟངས་ཀྱི་ཁྱད་པར་གྱིས་ཨ་ནི་སྣང་ཚུལ་འདྲ་མི་འདྲ་ཞེ་དྲག་ཡོང་བསྡད་ཡ་ཅིག་སྣང་ཡག་གི་ཆོས་ཅིག་རེད་བ། འོ་ད་ང་རང་ཚོ་ད་ཚང་མ་ལོག་དེ་གི་སྒྲུབ་དགོས་ཡག་གི་ཡོད་མ་རེད། ད་ཉིན་རེ་བཞིན་དུ་ང་ཚོ་ཉམས་མྱོང་ཡོང་བསྡད་ཡ་ད་དེ་ཡིན་པ་རེད། དེ་འདྲ་འདྲ་བའི་སྣང་བ་སྣ་ཚོགས་པ་ཞིག་འདུག་ག། སྣང་བ་སྣ་ཚོགས་ཚོགས་དྲུག་གི་བཞིན་དུ་སྣང་ཞེས་གསུངས་པ་ནང་བཞིན་གྱི། ད་སྒོ་ལྔའི་ཤེས་པའི་ཡུལ་ལ་ཡ་གཟུགས་སྒྲ་དྲི་རོ་རེག་བྱ་མཚོན་པའི། ད་ག་ནང་བཞིན་གྱི་གཅིག་ཐ་དད་བཟང་དང་ངན་ཕན་དང་གནོད་པ། བླང་བྱ་དོར་བྱ་ཟེར་ཡ་རོ། འོ་དེ་འདྲའི་གི་རྣམ་གྲངས་སྣ་ཚོགས་པ་ཅིག་འདུག་ག། ཡིན་ན་ཡང་། དེ་འདྲ་འདྲ་བའི་ད་རྣམ་གྲངས་སྣ་ཚོགས་པ་ཡོད་བསྡད་པ་དེ་ཡིན་ཏེ། སྣང་ཙམ་དེས་མ་ཚིམ་པར་ཁོ་རང་གི་གྲུབ་ལུགས་དེ་ག་འདྲ་ཞིག་འདུག། ཁོ་རང་གི་སྡོད་ལུགས་ག་འདྲ་ཞིག་འདུག་བསམ་ནས་ཕར་ཅིག་བསམ་བློ་ཞིག་བཏང་པ་ཡིན་ན། ཨེ་ནི་ཕར་བསམ་བློ་བཏང་པ་ཡིན་ན། རྙེད་ཡ་ཁྱོན་ནས་མེད་བསྡད་པ། འདི་རེད་ཟེར་ནས་མཛུབ་གུ་འཛུགས་ས་མེད་བསྡད་པ་ཅིག། གང་ལྟར་ཁོ་རང་ཁོ་རང་གི་གནས་ལུགས་སུ་གྲུབ་ཡོད་ན། ཨེ་ནི་སྣང་ཙམ་དེས་མ་ཚིམ་པར་ཁོ་རང་གི་ཡིན་ལུགས་ག་འདྲ་ཞིག་འདུག་ཕར་དཔྱད་ཡོང་དུས་ཙང་ནས་ཨེ་ནི་ཁོ་རང་གི་རང་བཞིན་དེ་གསལ་དུ་གསལ་དུ་གསལ་དུ་འགྲོ་དགོས་པ་རེད། འདི་མེད་པ་འདི་ཁོ་རང་ཁོ་རང་གི་གནས་ལུགས་སུ་མ་གྲུབ་པའི་རྟགས་ཡིན་པ་རེད། བ་ད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འོ་ན། བཙལ་ཡོང་དུས་ཙང་ནས་རྙེད་རྒྱུ་མེད་བསྡད་པ་ཆགས་ཡོང་ཡ་དེ་གི་ད་ག་རེ་ཟེར་ལབ་པ་ཡིན་ན་ཨེ་ནི་ཁོ་རང་གི་ཆོས་གང་དང་གང་ཡིན་ནའི་ང་རང་ཚོ་སྣང་བ་སྣ་ཚོགས་པ་ཤར་བསྡད་ཡ་དེ་གི་ཁོ་རའི་ཅིག་ཡིན་ལུགས་སྡོད་ལུགས་རུ་དེ་ག་འདྲ་ཞིག་རེད་ཟེར་ལབ་ན། ད་ང་རང་ཚོ་ལ་སྣང་བ་ནང་བཞིན་ཅིག་གི་དོན་གྱི་ངོས་ནས་ཡོད་པ་ཅིག་མ་ཡིན་པ། གང་ལྟར་ཡིན་ནའི་རྐྱེན་གཞན་གྱི་དབང་གིས་གྲུབ་བསྡད་པ། མདོར་ན་ཡིན་ནའི་བཏགས་པའི་སྒོ་ནས་གྲུབ་བསྡད་པ། ད་འདོགས་བྱེད་ཀྱི་ད་ཅིག་ག་ཚོད་རྟོག་པ་དང་མིང་དང་དེ་འདྲའི་གི་ད་བཏགས་པའི་སྒོ་ནས་ཡོད་བསྡད་པ་ཅིག་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁོ་ཡོད་ལུགས་དེ་གྲུབ་ལུགས་དེ་བརྟེན་ནས་བཏགས་པ་ཅིག་མ་གཏོགས་དོན་གྱི་ངོས་ནས་གྲུབ་པ་ཅིག་མེད་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་ཁོ་བརྟེན་ནས་བཏགས་པ་ཡིན་དུས་ཨ་ནི་དོན་གྱི་ངོས་ནས་གྲུབ་པ་མེད་པ་རེད། དོན་གྱི་ངོས་ནས་གྲུབ་པས་སྟོང་བ་རེད། ང་རང་ཚོ་ལ་དོན་གྱི་ངོས་ནས་གྲུབ་པ་ཞིག་སྣང་གི་འདུག་ག། སྣང་གི་འདུག་སྟེ་སྣང་བ་ལྟར་དུ་གྲུབ་མེད་པ་དོན་གྱི་ངོས་ནས་གྲུབ་པས་སྟོང་བ་རེད། འོ་ད་དེ་འདྲ་དེ་ད་ཕར་བཏགས་དོན་བཙལ་ཡོང་དུས་རྙེད་ཡ་དེ་དེ་རེད་ཤག། རེད་ད་མ་བཙལ་བྱས་ནས་འདུག་པ་མ་བརྟགས་མ་དཔྱད་པ་ཉམས་དགའ་བའི་སྣང་ཚུལ་དེའི་ངང་ནས་རྣམ་གྲངས་སྣ་ཚོགས་ཤར་རྒྱུ་ཡོད་བསྡད་པ་ཅིག་རིམ་པ་གཉིས་འདུག་ག། རྣམ་གྲངས་སྣ་ཚོགས་ཤར་རྒྱུ་ཡོད་བསྡད་པ་དེ་ངོ་མ་རེད་བ། ཕན་ནི་འགྲིག་གི་འདུག་ག། དེ་ལ་བརྟེན་བདེ་སྡུག་ཡོང་གི་འདུག་ག། དེ་འདྲ་ཞིག་ངང་ནས་ང་ཚོ་འཚོ་བསྡད་ཀྱི་ཡོད་རེད་བ། ཟེར་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཡོད་ནི་ཡོད་ཐག་ཆོད་རེད། ཕན་ནི་འགྲིག་བསྡད་ཀྱི་ཡོད་རེད། ཡིན་ནའི་ཡང་ཁོ་རང་གི་ཡིན་ལུགས་སུ་གྲུབ་བསྡད་པ་ཅིག་གི་སྣང་བ་ལྟར་དུ་ཁོ་རང་གི་ཡིན་ལུགས་སུ་གྲུབ་བསྡད་པ་ཅིག་མེད་བསྡད་མཁན་ཅིག་ཡིན་དུས་རིམ་པ་རིམ་གཉིས་འདུག་ག། འོ་ད་དེ་ལ་ཡང་ཨེ་ནི་བདེན་པ་གཉིས་ཟེར་ཡ་སྐད་ཆ་འདི་བཤད་ཀྱི་ཡོད་པ་རེད། གང་ལྟར་ཡིན་ནའི་སྣང་ཚུལ་ལྟར་གྱི་ང་ཚོ་སྣང་ཙམ་རོ་ཞེས་དེ་གའི་ངང་ནས་ཕན་དང་གནོད་བཟང་དང་ངན་བདག་དང་གཞན་ལ་སོགས་པ་རྣམ་དབྱེ་མང་པོ་ཅིག་ ཡོད་རེད་ལ། རྣམ་དབྱེ་མང་པོ་ཅིག་བཞག་ཐུབ་ཀྱི་ཡོད་རེད། དེའི་དེ་ཡོད་ས་དེ་དང་ཞོག་སྟངས་དེ་མ་བརྟགས་མ་དཔྱད་པའི་ཐོག་ནས་བཞག་རྒྱུ་ཡིན་པ་རེད། ད་ཁོ་རང་བརྟེན་ནས་བཏགས་ཙམ་ཞིག་མ་གཏོགས་དོན་གྱི་ངོས་ནས་གྲུབ་ཡོད་པ་ཟེར་ཡ་དེ། ཕར་ཐོག་བསམ་བློ་ཞིག་བཏང་ནས། བསམ་བློ་ཞིག་བཏང་ཡོང་དུས་འདི་མ་གཏོགས་འགྲོ་ས་མེད་བསྡད་པ་ཅིག་གི་ཐོག་ནས་ཨ་ནི་རྙེད་ཡ་ཅིག་དང་ཞོག་ཡ་ཅིག་འདུག་ག། འོ་དེ་ལ་ཡང་ཨ་ནི་ཁོ་རང་གི་ཡིན་ལུགས་ཀྱི་ཨ་ནི་མཐར་ཐུག་གི་ད་སྡོད་ལུགས་འདྲ་བོ་ཡིན་པ་ཡིན་དུས་ཙང་ནས་ཨ་ནི་ཆོས་རྣམས་ཀྱི་གནས་ལུགས་ཟེར་ཡིན་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ད་ག་སོགས་རེད་བོད་ཀྱི་སྣང་བ་སྣ་ཚོགས་པའི་ཨ་ནི་དུ་མའི་རང་བཞིན་གྱི་ཨ་ནི་ཀུན་རྫོབ་བདེན་པ་ཟེར་ཡ་ཅིག་དང་། ཡིན་ལུགས་གཅིག་གྱུར་ཡིན་བསྡད་པའི་ཨ་ནི་དུ་མ་རུ་གཅིག་གི་ཚུལ་གྱིས་ད་དོན་དམ་བདེན་པ་ཟེར་བསྡད་ཡ་ཅིག་གི་ད་གསུང་གི་ཡོད་པ་རེད། ཡང་དོན་དམ་བདེན་པ་ཟེར་བྱས་ནས་ཁོ་ར་ཅིག་ག་སོགས་རེད། ཁོ་ར་ཆ་མེད་ཆ་མེད་རུ་ཆ་མེད་གཅིག་ཏུ་གྲུབ་བསྡད་པ་ཅིག་བཤད་ཀྱི་ཡོད་མ་རེད། ཁོ་ཆོས་ཅན་རེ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 ་ཁོ་བརྟེན་ནས་བཏགས་ཙམ་ཡིན་ཙང་། ཁོ་རང་གི་ངོས་ནས་གྲུབ་ཡོད་མ་རེད་ཟེར་ལབ་དུས་ཆོས་ཅན་རེ་རེའི་སྒང་ལ་ཡ་ཆོས་ཉིད་སླེབས་བསྡད་ཀྱི་འདུག་ག་ཟེར། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཤེས་བྱའི་གྲངས་དང་མཉམ་པའི་ཁོ་དོན་དམ་བདེན་པ་རེ་རེ་ཡོད་པ་རེད། ཤེས་བྱ་ཁོ་ར་ཁོ་བརྟེན་ནས་བཏགས་ཙམ་ཡིན་དུས་ཙང་ནས་ཁོ་རང་གི་ངོས་ནས་གྲུབ་པའི་སྟོང་པའི་ཆོས་ཉིད་རེ་རེ་ཆོས་ཅན་རེ་རེའི་སྒང་ལ་ཡོང་བསྡད་ཀྱི་འདུག་ག་ཟེར། མདོར་ན་ཡིན་ན་སྣང་ཞིང་སྲིད་པའི་ཆོས་ཐམས་ཅད་སྟེང་ལ་ཡ་ངོ་བོ་ཉིད་གཉིས་ཡོད་པ་རེད། དེ་འདྲ་ཡིན་དུས་ག་ས་ཨ་ནི། དངོས་ཀུན་ཡང་དག་རྫུན་པ་མཐོང་བ་ཡིས། དངོས་ཀུན་ཡང་དག་རྫུན་པ་མཐོང་བ་ཡིས། དངོས་གཉིས་ངོ་བོ་གཉིས་ནི་འཛིན་པར་འགྱུར་ཟེར་ནས་དངོས་པོ་མཐའ་དག་ལ་ཡང་ངོ་བོ་གཉིས་རེ་གཉིས་རེ་ཡོད་རེད། ཁོ་ར་སྣང་ཙམ་གྱི་ཡིན་ལུགས་ངོ་བོ་རུ་གཅིག་དང་ཁོ་རའི་དོན་གྱི་སྡོད་ལུགས་ཀྱི་ཡིན་ལུགས་གཅིག་བྱས་ནས་ཨ་ནི་ཡིན་ལུགས་རུ་རེ་ངོ་བོ་གཅིག་བྱས་ནས་ངོ་བོ་གཉིས་ཡོད་རེད་གསུངས་པ་ཡིན་པ་རེད། འོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་འདྲ་འདྲ་བའི་ད་གཞི་ལ་ཡ་ཨོ། ག་སོགས་རེད། བདེན་པ་གཉིས་ཟེར་ཡ་ཅིག་ཡོད་པ་ཡིན་དུས་ཙང་ནས་དེ་འདྲ་འདྲ་བའི་ད་དེ་གཉིས་ཀྱི་དོན་ཡིད་ལ་བྱེད་མཁན་གྱི་ཡིད་ད་སོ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 ་ལ་ཡ་ཨེ་ནི་ད་ག་སོགས་རེད། ད་རེད། ཐ་སྙད་པའི་ཆོས་ཀྱི་ནང་ལ་ད་རང་དང་གཞན། གཞན་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རང་དང་མཚུངས་པ་དེ་འདྲ་གི་ཐོག་ནས་ལྷག་པའི་བསམ་པ་སྐྱེས་ནས་ཡོང་བསྡད་ཡ་དེ་ཀུན་རྫོབ་བདེན་པའི་སྒང་སླེབས་ཡོང་གི་འདུག་བ། ཀུན་རྫོབ་བདེན་པའི་རིམ་པའི་སྒང་སླེབས་ཡོང་གི་འདུག་བ། ས་ད་ང་རང་ཚོའི་ཆགས་སྡང་གི་བློ་སྐྱེ་བསྡད་ཡ་དེ་ཡུལ་གྱི་ངོས་ནས་ག་ཚོད་རེད། ཆགས་སྡང་སྐྱེ་སའི་ཡུལ་དེ་ལ་དམིགས་ཙམ་མ་ཡིན་པ། ཡུལ་དེ་སྣང་ཙམ་མ་ཡིན་པ། ཡུལ་དེ་དོན་གྱི་ངོས་ནས་ཡོད་པ་ཞིག་སྣང་གི་ཡོད་རེད་ལ། དོན་གྱི་ངོས་ནས་ཡོད་པ་ཞིག་སྣང་བ་ནང་བཞིན་དོན་གྱི་ངོས་ནས་གྲུབ་པར་ཞེན་ནས། དེ་གཞི་ལ་བཞག་པའི་ཐོག་ནས་ཨ་ནི་བཟང་ངན་དུ་རྟོག་པའི་རྣམ་རྟོག་གི་དབང་གིས་ཆགས་སྡང་ཡོང་གི་ཡོད་པ་ཡིན་དུས་ཙང་ནས་ད་ཉོན་མོངས་ཀྱི་བློ་དེ་ཡིས་དེ་གང་ལྟར་ཡིན་ནི་ཁ་སང་ནས་རང་ང་ཚོ་བཀའ་མོལ་བྱུང་བ་ནང་བཞིན་རེད། ཆོས་རྣམས་དོན་གྱི་ངོས་ནས་ཡོད་པར་སྣང་བ་ལྟར་དུ་ཞེན་པའི་གཏི་མུག་བདེན་འཛིན་དེས་གཞི་བྱས་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས་དེའི་གཉེན་པོ་འགྲོ་ཡ་དེ་སྟོང་ཉིད་རྟོགས་པའི་ལྟ་བ་དེ་དགོས་དེ་དགོས་ཀྱི་མ་གཏོགས་དེ་མ་གཏོགས་པའི་བྱང་ཆུབ་ཀྱི་སེམས་ཀྱི་ལྷག་པའི་བསམ་པ་ཕན་པའི་བསམ་པ་དེ་ཁོ་ཡང་ག་སོགས་རེད། ཐད་ཀར་གཉེན་པོ་ལ་འགྲོ་ཐུབ་ཡ་ཁག་པོ་འདུག་ག། ཁོ་ཡང་བརྒྱུད་ནས་ད་ཁོ་ཕན་ཡང་ཏན་ཏན་ཡོང་གི་རེད་དེ་ཡིན་ནའི། བྱམས་སོགས་རྨོངས་དང་འགལ་མེད་ཕྱིར། ཤིན་ཏུ་ཉེས་པ་ཚར་གཅོད་མིན་གསུངས་པ་ནང་བཞིན་དེ་འདྲ་ཡིན་པ་རེད། འོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་ག་ཞུ་རེད་བོད་ཀྱི་ཆོས་རྣམས་ཀྱི་ཡིན་ལུགས་ཤེས་པའི་ཨ་ནི་དེ་ཁོ་ན་ཉིད་ཤེས་པའི་ལྟ་བ། འོ་ད་དེ་ནི་ཡེ་ཤེས་ཀྱི་ཚོགས་ཟེར་ནས་ཡེ་ཤེས་ད་ཡེ་ཤེས་ཚོགས་ཟེར་བ་རེད་ད་ག་ད་དེ་འདྲ་འདྲ་བའི་ད་གང་ལྟར་དེ་ཉིད་ཤེས་པའི་ཨ་ནི་བློ་དེ་ཡོང་ཡིན་པ་རེད། འོ་དེ་ལ་བརྟེན་ནས་ཨ་ནི་འབྲས་བུའི་ས་ལ་ཡ་སྐུ་གཉིས་པོ་དེ་འགྲུབ་ཡག་གི་ཨ་ནི་དེ་ཡོང་གི་ཡོད་རེད་བྱས་ད་གང་ལྟར་སྐུ་གཉིས་འགྲུབ་ཡག་གི་འགྲོ་སྟངས་འདུག་སེ་རེད། དེ་འདྲ་ཡིན་དུས་ཙང་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་དབུ་མ་རྩ་བ་ཤེས་རབ་ནང་ལ་ཡ། སངས་རྒྱས་རྣམས་ཀྱིས་ཆོས་བསྟན་པ། བདེན་པ་གཉིས་ལ་ཡང་དག་བརྟེན། འཇིག་རྟེན་ཀུན་རྫོབ་བདེན་པ་དང་། དམ་པའི་དོན་གྱི་བདེན་པའོ་ཟེར་བྱས་ནས་ཀླུ་སྒྲུབ་ཀྱིས་འདི་གསུངས་པ་རེད། ད་དེ་འདྲ་འདྲ་བའི་འོང་རེད། ཐམས་ཅད་འདི་གཤམ་ལ་ཐོན་ཡོང་དགོས་ད། ད་འདི་ད་བྱས་ན་ད་དེ་འདྲ་འདྲ་བའི་ནི་ག་ཞུ་རེད། པའི་ཡིན་ལུགས་ཤེས་པའི་ད་སྟོང་པ་ཉིད་ཟེར་དེ་ག་ས་མ་རེད། ད་སྟོང་ཉིད་ཤེས་པའི་ད་བློ། ད་ཡིན་ལུགས་ཤེས་པའི་ད་བློ་དེ་བོད་ཀྱི་ཨ་ནི་སྤང་བྱའི་དངོས་ཀྱི་གཉེན་པོ་ལ་སྐྱེ་ཡ་ཅིག་ཡོང་བ་ལ་ཡ་ཨ་ནི་སྟོང་ཉིད་ལ་གཉིས་སྣང་ནུབ་བསྡད་མཁན་གྱི་ད་མི་རྟོག་པའི་ཡེ་ཤེས་ཞུ་དགོས་རེད། ད་ག་ད་དེ་འདྲ་འདྲ་བའི་ད་ག་ད་གཉིས་སྣང་མཐའ་དག་ལོག་པའི་ཨ་ནི་སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་དེ་འདྲ་ཞིག་ད་གིས་ཨ་ནི་སྤང་བྱའི་གཉེན་པོ་བྱས་ཡོང་གི་ཡོད་རེད། ས་དེ་འདྲ་ཞིག་ཡོང་བ་དེ་ད་ག་སོགས་རེད་བོད་ཀྱི་སྟོང་ཉིད་ལ་དམིགས་པའི་ད་ལྷག་མཐོང་གི་བློ་ཆགས་ཀྱི་ཡོད་རེད། དེ་འདྲ་འདྲ་བའི་ཡོང་བ་ལ་ཡ་ངས་ལ་ཨ་ནི་སེམས་རྩེ་གཅིག་པའི་ཏིང་ངེ་འཛིན་གྱི་གཞི་རྟེན་རུ་བྱས་བྱས་ཨ་ནི་སྟོང་ཉིད་རྟོགས་པའི་ལྷག་མཐོང་སྐྱེ་དགོས་ཀྱི་ཡོད་རེད། གང་ལྟར་ཡིན་ནི་ཞི་གནས་ཐོབ་པ་སྔོན་དུ་མ་སོང་བ། ཞི་གནས་མ་ཐོབ་པ་ལ་གང་ལྟར་ཡིན་ནི་ལྷག་མཐོང་གི་རྟོགས་པ་སྐྱེ་ཡ་མེད་པ་རེད། འཇིག་རྟེན་པའི་ཞི་རགས་ཀྱི་རྣམ་པ་ཅན་གྱི་ལྷག་མཐོང་གི་དབང་དུ་བྱས་པ་ཡིན་ན་ཡང་སྔོན་ལ་ཞི་གནས་འགྲུབ། དེ་ནས་ལྷག་མཐོང་སྐྱེ་ཐུབ་ཡ་དེ་འདྲ་ཡིན་པ་རེད། སེམས་འཇིག་རྟེན་ལས་འདས་པའི་སྟོང་ཉིད་མངོན་སུམ་དུ་རྟོགས་བསྡད་མཁན་གྱི་ད་ལྷག་མཐོང་གི་ཡེ་ཤེས་ཁྱད་པར་བ་དེ་འདྲ་ཞིག་ཡོང་བ་ལ་སྔོན་ལ་སྟོང་ཉིད་རིགས་པའི་སྒོམ་བྱུང་གི་ལྷག་མཐོང་སྐྱེ་དགོས་ཀྱི་ཡོད་རེད། དེ་ཡོང་བ་ལ་ཡ་ཨ་ནི་ཞི་གནས་ཐོབ་པ་སྔོན་དུ་འགྲོ་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཨ་ད་དེ་བསམ་གཏན་གྱི་ལེའུའི་ད་ཞི་གནས་སྒྲུབ་ཚུལ་ཨ་ད་གསུང་ཡག་གི་ད་ཞི་གནས། ད་ང་རང་ཚོ་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཡོད་བསྡད་མཁན་གྱི་ཨ་ནི་ཆོས་བརྒྱུད་ཀྱི་ནང་ལ་ཡ་མདོ་རྐྱང་པའི་དབང་དུ་བྱས་ནས་ཞི་གནས་བསྒྲུབས་ནས་འགྲིག་པ་བྱས། ད་ཕལ་ཆེར་ས་ཆོད་ཆེ་དང་རླབས་ཆེ་བྱས་ན་ཨ་ནི་སྔགས་ཀྱི་རྣལ་འབྱོར་དང་འབྲེལ་བའི་ཐོག་ནས་ཞི་གནས་སྒྲུབ་ཡ་དེ་ཕལ་ཆེར་ས་ཆོད་ཆེ་ཡོད་ས་རེད། ད་གང་ལྟར་ཡང་ད་དེ་འདྲ་འདྲ་བའི་ད་ཞི་གནས་འོང་རེད། ད་སྔགས་དང་འབྲེལ་ནས་ཞི་གནས་སྒྲུབ་ཡོང་དུས་ཙ་ནས་རང་གི་ལུས་ལྷ་སྐུར་གསལ་ནས་ཨ་ནི་གཞན་ཡང་ཅིག་གི་ད་སྔགས་དང་ཐིག་ལེ་དང་དེ་འདྲས་ཀྱི་དམིགས་རྟེན་བཟུང་ནས་ཨ་ནི་ཞི་གནས་སྒྲུབ་ཡག་གི་ཐབས་ཤེས་གཅིག་བྱེད་ཀྱི་ཡོད་རེད། ད་ཡང་སྔགས་ཀྱི་རྣལ་འབྱོར་དང་མ་འབྲེལ་བྱས་བྱས་ཨ་ནི་ཡང་ཞི་གནས་སྒྲུབ་ཡ། འོ་ད་ཨ་ནི་སྤྱིར་ཨ་ནི་ཞི་གནས་ཀྱི་དམིགས་པ་ལ་ཡ་ཅིག་ཁྱབ་པའི་དམིགས་པ་དང་བཅས་པ་རྣམ་སྦྱོང་གི་དམིགས་པ་དང་། འོ་དེ་འདྲས་ཀྱི་ཨ་ནི་ཉོན་མོངས་རྣམ་སྦྱོང་གི་དམིགས་པ་གསུང་ཡག་འདྲ་བོ་དེ་འདྲས་ཀྱི་ད་དམིགས་པ་མང་པོ་ཡོད་པའི་ནང་ནས་ད་ཨ་ད་ག་སོགས་རེད་བོད་སྐད་ཡང་བཟླུམས་བསྡད་ད་བོད་སྐད་ཅིག་དགོས་པ་མང་པོ་ཡོད་པའི་ཆ་ནས་ཨ་ནི་སྟོན་པ་ཐུབ་པའི་དབང་པོའི་སྐུ་ཅིག་དམིགས་རྟེན་ལ་བཟུང་བྱས་ད་དེ་ལ་ཡ་ཨ་ནི་སེམས་དམིགས་ནས་ཨ་ནི་ཞི་གནས་སྒྲུབ་ཡ་བྱས་ན་ལྡོག་བདེ་པོ་ཡོད་པ་རེད། ས་ད་དེ་ཡང་ད་ཁ་སང་ནས་བོད་སྐད་འོང་རེད། ད་བ་དེ་འདྲ་འདྲ་བོའི་ད། ད་དངོས་གཞི་ཡིན་ནི་ཞི་གནས་ཀྱི་ད་ཉམས་ལེན་གནད་དུ་འཁེལ་བ་ཞིག་ཡོང་དང་མ་ཡོང་ཟེར་བསྡད་ཡ་དེ་ཞི་གནས་ཀྱི་རྒྱུ་ཚོགས་དེ་ཡི་དེ་ད་ཚང་མ་ཚང་ལ་རག་ལས་པ་ཡིན་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ངས་ལ་ད་ཅིག་ག་སོགས་རེད་བོད་སྐད། འཕྲོ་རྒོད་སྤྱི་དང་ལྷག་པར་རྒོད་པའི་གཉེན་པོ་ལ་ཡ་ཨ་ནི་ག་སོགས་རེད་བོད་སྐད། ཆགས་ཡུལ་ལ་བློ་འགྲོ་བསྡད་ཡག་འདྲ་བོ། ཞེས་དེ་འདྲས་ཀྱི་ད་འཇིག་རྟེན་གྱི་བྱ་བ་ལ་ཡ་ཅིག་བློ་འགྲོ་བསྡད་ཡག་འདྲ་བོ་དེ་ཚོའི་གྲས་ད་སྡོམ་ཡག་ད་དེ་ཚོའི་ཆ་རྐྱེན་རུ་གཙོ་བོ་གཅིག་དེ་གནས་དབེན་པ་བསྟེན་ནས་བྱེད་ཀྱི་ཡིན་ན་ཁོ་རང་བཞིན་གྱིས་ད་འདུ་འཛི་ལས་དབེན་པའི་གནས་ལ་ཡ་བསྡད་པ་ཡིན་ན་ཁོ་རྣམ་རྟོག་འཕྲོ་འདུ་རུ་ཏོག་ཙམ་ད་ཁོ་ཡུལ་རྐྱེན་འཕྲད་ཡག་ཁོ་ཉུང་བ་ཡོད་པ་ཡིན་དུས་དེ་འདྲས་ཀྱི་ཕན་ཐོགས་ཡོད་པ་རེད། དེ་འདྲ་ཡིན་དུས་ད་དེ་ད་གི་ཡི་གེ་རྟགས་ལ་ཡ་ག་སོགས་རེད་བོད་ཀྱི། ང་རང་ཚོ་ད་གང་དང་འགྲོགས་ན་ཅིག་ཆགས་སྡང་སྐྱེ་ཡག་གི་ད་རྐྱེན་དུ་བས་འགྲོ་ཉེ་པོ་ཡོད་བསྡད་པའི་ཨ་ནི་བྱིས་པ་ལས་ཐག་རིང་དུ་བྱོལ་དགོས་རེད། ད་འདིའི་བྱིས་པ་ཟེར་ཡག་དེ་ལོ་གཞོན་གཞོན་ལོ་རྒན་གཞོན་གྱི་བྱིས་པ་བཤད་ཀྱི་ཡོད་མ་རེད། ད་བློའི་འཁྱེར་སོ་རུ་གོ་ད་ཅིག་ཉོན་མོངས་དུག་གསུམ་དང་དུ་ལེན་བསྡད་མཁན། ཡང་ན་ཉོན་མོངས་དུག་གསུམ་ལ་ཡ་ཞེ་དྲག་དོ་སྣང་མི་བྱེད་མཁན་ད་དེ་ཚོ་ལ་བྱིས་པ་ཟེར་རྒྱུ་རེད། ད་ཉོན་མོངས་དུག་གསུམ་ལ་ཉེས་དམིགས་སུ་བལྟས། ཉོན་མོངས་དུག་གསུམ་དང་དུ་མི་ལེན་པ་དེའི་གཉེན་པོའི་ཕྱོགས་ཅིག་ག་ཚོད་ཐུབ་ཐུབ་བཟུང་བསྡད་མཁན་དེ་ད་ག་སོགས་རེད་བོད་ཀྱི་བྱིས་པ་ལས་ད་ག་སོགས་རེད། ད་མཁས་པ་ཟེར་བ་མིན་འགྲོ་རེད་བ། ཕལ་ཆེར་ལབ་ཆོག་རེད་བ། ད་ཡང་སོ་སོ་སྐྱེ་བོ་ད་ཡང་སོ་སོ་སྐྱེ་བོ་ལ་བྱིས་པ་ཟེར་ལབ་དེ་ཡང་བྱིས་པ་ཡོང་གི་འདུག་བ། ད་ཡང་དེ་བརྩིས་པ་ཡིན་ན་ཨ་ནི་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཨ་ནི་ཡེ་ཤེས་རྒྱུད་ལ་སྐྱེས་བསྡད་མཁན་གྱི་ཨ་ནི་འཕགས་པ་དེ་མན་ཆད་ཀྱི་ད་སྦྱོར་ལམ་ཆོས་མཆོག་ཆེན་པོ་ལ་ཡིན་ན་ད་སྦྱོར་ལམ་ཆོས་མཆོག་ལ་ཡང་ད་གནས་པ་མན་ཆད་དེ་ཡིན་དེ་ཡིན་སོ་སོ་སྐྱེ་བོ་བྱིས་པ་ཟེར་ན་ཨ་ནི་དེ་ཡོད་པ་རེད། བྱིས་པ་ཟེར་ཡག་ད་ག་ཚོད་ཚིག་འདི་འཇུག་ས་དོན་དག་མང་པོ་འདུག་ག་དེ་འདྲ་ཡིན་པ་ཡིན་དུས་ད་ཨ་འདི་དེ། བྱིས་ལས་ཐག་རིང་བྱོལ་བར་བྱ་ཟེར་ནས་ད་དེ་གསུངས། ད་དེ་ནས་དེ་ནས་དབེན་པའི་གནས་ཀྱི་ཕན་ཡོན་གསུང་གི་འདུག་ད་དེ་ག་འདྲ་རེད་ཟེར་ལབ་ན། ནགས་ན་རི་དྭགས་བྱ་རྣམས་དང་། ཤིང་ན་མི་སྙན་བརྗོད་མི་བྱེད། འགྲོགས་ན་བདེ་བ་དེ་དག་དང་། ནམ་ཞིག་ལྷན་ཅིག་བདག་གནས་འགྱུར། ཕུག་གམ་ལྷ་ཁང་སྟོང་པའམ། ལྗོན་ཤིང་དྲུང་དུ་གནས་བྱས་ཏེ། ནམ་ཞིག་རྒྱབ་ཏུ་མི་ལྟ་ཞིང་། ཆགས་པ་མེད་པར་འགྱུར་ཞིག་གུ། ས་ཕྱོགས་བདག་གིར་བཟུང་མེད་པར། རང་བཞིན་གྱིས་ནི་ཡངས་རྣམས་སུ། རང་དབང་སྤྱོད་ཅིང་ཆགས་མེད་པར། ནམ་ཞིག་བདག་ནི་གནས་པར་འགྱུར། དེ་ནི་ད་གནས་དབེན་པ་ཞིག་དེ་འདྲས་ཀྱི་གཉའ་ས་ཀོ་སེ་ཞིག་ད་ག་ནང་བཞིན་གྱི་ཅིག་པའི་ག་སུ་རེད། ཅིག་པའི་ས་བདག་ལ་ཡ་ཕར་ཅིག་བསྟུན་མཁས་བྱེད་ཡ་བཟོ་འདྲ། ཡང་པའི་སྐབས་རེ་པའི་ཅིག་གཡོ་སྒྱུ་རུ་བྱེད་དགོས་ཡ་བཟོ་འདྲ་དེ་འདྲ་ག་གེ་མེད་པ། ད་གང་ལྟར་པའི་རང་དབང་སྤྱོད་ཅིང་ཆགས་མེད་པར། ནམ་ཞིག་བདག་ནི་གནས་པར་འགྱུར། ད་ག་ནང་བཞིན་གྱི་ད་སོ་སོའི་ ཨ་ནི་འདོད་ཆུང་ཆོག་ཤེས་བྱས་ནས་ཅིག་ཡོ་བྱད་ཆ་བཞག་ན་ཡང་ལྷུང་བཟེད་ལ་སོགས་ཡོ་བྱད་ཉི་ཚེ་བ། ཀུན་ལ་མི་མཁོའི་གོས་འཆང་ཞིང་། ཨ་ནི་ཕྱགས་དར་ཁྲོད་ལ་དམན་དང་དོར་བ་ཉིད་གསུངས་པ་ནང་བཞིན་བྱས་ནས་དམན་པ་ཕྱགས་དར་ཁྲོད་དོར་བ་ཕྱགས་དར་ཁྲོད་ཟེར་ཡ་རེད་བ། ད་དེ་འདྲའི་འཆང་ནས་ཡོད་བསྡད་པ། དེ་འདྲ་ཞིག་བྱུང་བ་ཡིན་ན་ལུས་འདི་སྦ་བར་མ་བྱས་ཀྱང་། འཇིགས་མེད་གནས་པ་ནམ་ཞིག་འགྱུར། ད་ད་ག་ནང་བཞིན་གྱི་རང་གི་ལུས་ལ་ད་ཡང་ཆགས་པའི་ཆགས་པ་དེ་ཁོ་སྐབས་རེ་འགལ་རྐྱེན་བྱས་ཡོང་བ་ཡིན་དུས་ཙང་ནས་དུར་ཁྲོད་སོང་ནས་གཞན་དག་གི། རུས་གོང་དག་དང་བདག་གི་ལུས། འཇིག་པའི་ཆོས་ཅན་དག་ཏུ་ནི། ནམ་ཞིག་མགོ་སྙོམས་བྱེད་པར་འགྱུར། བདག་གི་ལུས་ནི་འདི་ཉིད་ཀྱང་། གང་གི་དྲི་ཡིས་ཝ་དག་ཀྱང་། དྲུང་དུ་ཉེར་འགྲོ་མི་འགྱུར་བ། དེ་ལྟ་བུར་ནི་འགྱུར་བ་འོང་། ལུས་འདི་གཅིག་པུ་བྱུང་བ་ཡང་། ལྷན་ཅིག་སྐྱེས་པའི་ཤ་རུས་དག། ཞིག་ཚེ་སོ་སོར་འགྱེས་གྱུར་ན། མཛའ་བ་གཞན་དག་ཅི་ཞིག་སྨོས། སྐྱེས་ན་གཅིག་པུ་སྐྱེ་འགྱུར་ཞིང་། འཆི་ནའང་དེ་ཉིད་གཅིག་འཆི་སྟེ། སྡུག་བསྔལ་སྐལ་གཞན་མི་ལེན་ན། གེགས་བྱེད་མཛའ་བས་ཅི་ཞིག་བྱ། འོ་ད་འདི་ནས་ནི། ལམ་དག་ཏུ་ནི་ཞུགས་པ་རྣམས། ཇི་ལྟར་གནས་ནས་འཛིན་བྱེད་ལྟར། དེ་བཞིན་སྲིད་པའི་ལམ་ཞུགས་པའང་། སྐྱེ་བའི་གནས་ནི་ཡོངས་སུ་འཛིན། འཇིག་རྟེན་ཀུན་ནས་གདུང་བཞིན་དུ། ཇི་སྲིད་སྐྱེས་བུ་བཞི་ཡིས་ནི། དེ་ལུས་དེ་ནས་མ་བཏེག་པར། དེ་སྲིད་དུ་ནི་ནགས་སུ་སོང་། བཤེས་མེད་འཁོན་པའང་མེད་བྱས་ནས། ལུས་འདི་གཅིག་པུ་དབེན་གནས་ཏེ། སྔར་ནས་ཤི་དང་འདྲར་བརྩིས་ན། ཤི་ནའང་མྱ་ངན་བྱ་བ་མེད། དྲུང་ན་འཁོད་པ་སུ་དག་ཀྱང་། མྱ་ངན་གནོད་པ་བྱེད་མེད་པས། འདི་ཡིས་སངས་རྒྱས་རྗེས་དྲན་སོགས། སུས་ཀྱང་གཡེང་བར་འགྱུར་བ་མེད། དེ་བས་ཤིན་ཏུ་མདངས་དགའ་བའི། ནགས་ཚལ་ཚེགས་ཆུང་བདེ་སྐྱིད་ཅིང་། གཡེང་བ་ཐམས་ཅད་ཞི་བྱེད་པ། བདག་ཉིད་གཅིག་པུ་གནས་པར་བྱ། བསམ་པ་གཞན་ནི་ཀུན་བཏང་སྟེ། བདག་ལ་སེམས་པ་གཅིག་པུ་ཡིས། བདག་ལ་སེམས་པ་གཅིག་པུ་ཡིས། སེམས་ནི་མཉམ་པར་བཞག་བྱས་ཏེ། དུལ་བར་བྱ་ཕྱིར་བརྩོན་པར་བྱ། ད་དེ་ལྟར་ང་རང་ཚོ་ཆོས་ཉམས་ལེན་བྱེད་སྟངས་ལ་ཡ། ཆོས་པ་རབ་ཅིག་གིས་ཚེ་བློས་བཏང་ནས་སྒྲུབ་པའི་རྒྱལ་མཚན་འཛིན་བསྡད་ཡ། དེ་འདྲའི་གི་ད་ཆོས་བྱེད་ལུགས་པས་ད་ཨང་ཀི་དང་པོའི་ད་རིགས་རུ་གཅིག་འདུག་ག། དེ་ལ་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཆ་བཞག་ན་ཨ་ནི་ང་རང་ཚོ་ད་ས་དགེ་བཀའ་རྙིང་ཚང་མ་ལོག་ད་མངོན་པར་བསྟོད་མངོན་པར་བཀུར་ཡ་རྗེ་བཙུན་མི་ལ་ལྟ་བུ་ཆ་བཞག་ན་ད་དངོས་གནས་ཅིག་ད་ག་ཟེར་རེད། ཚེ་བློས་བཏང་གི་པའི་སྒྲུབ་པའི་རྒྱལ་མཚན་འཛིན་མཁན་ད་ཀྱི་པའི་གཙུག་ཕུད་རུ་ཆགས་བསྡད་ཡོད་རེད། ཁོང་གིས་ང་ཚོ་རྣམ་ཐར་བལྟས་པ་ཡིན་ན་ཤེས་ཡག་རེད། འོ་ད་དེ་དང་དེ་འདྲ་གི་གཞན་ཡང་ཅིག་རྒྱལ་བ་རྒོད་ཚང་པ་ལ་སོགས་པ་ད་གང་ལྟར་ཅིག་བོད་གངས་ཅན་གྱི་ལྗོངས་ཀྱི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ད་ཆོས་པའི་ནང་ལ་ཡ་དངོས་གནས་སྒྲུབ་པའི་རྒྱལ་མཚན་འཛིན་ནི། འོ་དེ་འདྲའི་གི་ཐོག་ནས་ནི་ས་ལམ་གྱི་རྟོགས་པ་བགྲོད་ནི། ཚེ་གཅིག་ལ་ཟུང་འཇུག་གོ་འཕང་མངོན་དུ་མཛད་དེ་ཡ་རེད། དེ་འདྲའི་ད་གང་འཚམ་ཅིག་བྱུང་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ནི་བཀའ་གདམས་པའི་དགེ་བཤེས་ཚོའི་གསུང་སྒྲོས་ལ་ཡ། ཨ་ནི་གཏད་པ་བཞི་ཟེར་ཡ་ཅིག་བློ་ཕུགས་ཆོས་ལ་གཏད། ཆོས་ཕུགས་སྤྲང་ལ་གཏད། སྤྲང་ཕུགས་ཨ་ནི་ག་ས་ཤི་ལ་གཏད། ཤི་ཕུགས་གྲོག་པོ་སྐམ་པོ་ལ་གཏད་ཟེར་ནས། གོ་སོང་། ཤི་ཕུགས་གྲོག་པོ་སྐམ་པོ་ལ་གཏད། ད་ཅིག་སོ་སོ་པའི་ཤི་བའི་གནས་སྐབས་ལ་ཡ་ཨ་ནི་ད་ཅིག་ཡང་ཅིག་པའི་དུར་མཆོད་བྱེད་མཁན་བཟོ་འདྲ། ད་དེ་འདྲའི་མེད་ན་ཡོང་གི་མ་རེད་པ་ལབ་ན་ད་ག་ཡང་མ་རེད་ད། པའི་ག་ད་པའི་ཤི་ཕུགས་པའི་གྲོག་པོ་སྐམ་པོའི་ནང་གྲོག་རོང་སྐམ་པོའི་ནང་ལ་ཡ། ཁོ་རི་དྭགས་ཤི་བ་ནང་བཞིན་ཅིག་སུ་གཅིག་གིས་ལྟ་མཁན་མེད་པ་བྱས་ནས་རྗེ་བཙུན་མི་ལས་གསུངས་པ་ནང་བཞིན་གྱི་ང་ནང་ན་འཁོར་མི་མེད་པ་དང་ག་ས། ད་ངས་ཚིག་དེ་འགྲོ་གི་འདུག་དེ་ག་ད། མཐར་ཐུག་དེ་མི་མེད་ལུང་པའི་བྲག་ཕུག་ཏུ། སྤྲང་པོ་ཤི་བའི་སྨོན་ལམ་དེ། འགྲོ་བའི་དོན་ལ་ཐེབས་པར་ཤོག། ཐེབས་ན་བསམ་པ་རྫོགས་པ་ཡིན་ཟེར་ནས། ད་དེ་རེད། བློ་ཕུགས་ཆོས་ལ་གཏད། ཆོས་ཕུགས་ཤི་ལ་གཏད། ཤི་ཕུགས་སྤྲང་ལ་གཏད། ག་ད་ཆོས་ཕུགས་ད་བློ་ཕུགས་ཆོས་ལ་གཏད། ཆོས་ཕུགས་སྤྲང་ལ་གཏད། སྤྲང་ཕུགས་ཤི་ལ་གཏད། ཤི་ཕུགས་གྲོག་པོ་སྐམ་པོ་ལ་གཏད་ཟེར་ཡ། དེ་འདྲ་ཞིག་བློ་ཐག་ཆོད་པ་ཞིག་དགོས་ཀྱི་ཡོད་རེད། ཡིན་ནའི་ད་དེ་ཁག་པོ་རེད་པ། ད་ང་ཚོ་མང་ཆེ་ཁག་པོ་རེད། ཙང་ང་ཚོ་ཆོས་པ་ཡོངས་རྫོགས་ལ་སངས་རྒྱས་པའི་ཆོས་པ་ཡོངས་རྫོགས་ལ་དེ་འདྲ་ཞིག་བྱས་པ་ཡིན་ན་ཨེ་ནི་ལུང་པ་ལ་མུ་གེ་སླེབས་ཡག་གི་ཉེན་ཁ་ཡོད་རེད། ཙང་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཚང་མ་ལ་བྱེད་ཐུབ་ཡ་ཡོད་མ་རེད་པ། ད་དེ་མེད་ན་ཡང་རིམ་པ་རུ་གཉིས་པ་ཅིག་རང་དངོས་གནས་རང་ཅིག་ཡང་ང་ཚོ་སོ་སོ་ཅིག་མི་ཚེ་འདི་ཅིག་ད་ངས་ལ་ལྟོ་གོས་ཀྱི་འཚོ་ཐབས་འདི་དེ་ཁོ་གཡོ་སྒྱུ་ཁྲམ་གསུམ་འདྲེས་བསྡད་པའི་དེ་འདྲའི་གི་བའི་ད་ལྟོ་གོས་ཀྱི་ལས་ཀ་བའི་འཇིག་རྟེན་བྱ་བ་ནག་པོ་དེ་མེད་བསྡད་པ་རང་ནག་པོ་དེ་རང་མེད་པ་བྱས། ཅིག་དངོས་གནས་ཅིག་ཡ་རབས་དྲང་བདེན་གྱི་ཐོག་ནས་སོ་སོ་ལྟོ་གོས་ཀྱི་ལས་ཀ་དེ་ཡི་རེ་བྱས། དེ་དང་ཆབས་ཅིག་སྤྱི་ཚོགས་ད་ཁོ་ཞབས་འདེགས་སྒྲུབ་ཡག་རེད། སྤྱི་ཚོགས་ཡར་རྒྱས་འགྲོ་ཡག་ཡོང་གི་རེད། ད་སྒེར་གྱི་ཚགས་སུ་ཚུད་ན་སྤྱི་ཚོགས་ཡར་རྒྱས་འགྲོ་གི་རེད། སྒེར་པ་ཚགས་སུ་མ་ཚུད་ན་སྤྱི་ཚོགས་ཡར་རྒྱས་འགྲོ་ཡག་ཁག་པོ་འདུག་ག། དེར་སྐད་ཆ་ད་དཔེ་ད་རྒྱ་ནག་སྐམ་ས་ཆེན་པོའི་ནང་ཆ་བཞག་ན་ད་སྤྱི་ཚོགས་རིང་ལུགས་ཀྱི་དར་ཆའི་འོག་ལ་ཡ་ཨེ་ནི་ག་ད་སྒེར་གྱི་སོ་སོ་ད་ག་སོ་རེད། སྒེར་གྱི་སོ་སོའི་དཔལ་འབྱོར་འདུ་འགོད་ཞིབ་བྱེད་དགོས་འདུག་ག། ད་ཁོ་དངོས་ཡོད་གནས་ཚུལ་ལ་ཡ་སྒེར་པ་ཚགས་སུ་མ་ཚུད་ན་སྤྱི་པ་ཚགས་སུ་ཡ་ཁག་པོ་ཞིག་རེད། སྤྱི་ཚོགས་ཁོ་ར་ཡ་ད་ཡར་རྒྱས་འགྲོ་ཡ་ཁག་པོ་རེད་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་བ་དེ་འདྲ་བའི་ཡ་རབས་ ཅིག་དྲང་བདེན་དེ་འདྲའི་ཅིག་གི་ད་སོ་སོའི་མི་ཚེ་གཅིག་གི་ལྟོ་གོས་ལས་ཀ་དེ་དེ་འགྲུབ། ཡིན་ནའི་ད་ལྟོ་གོས་གཅིག་པོ་དོན་དག་ལ་བསམ་བློ་བཏང་བསྡད་ཡ། དངུལ་གཅིག་པོ་དོན་དག་ལ་བསམ་བློ་བཏང་བསྡད་དེ་མེད་པ་བྱས། སོ་སོའི་ད་བསམ་བློ་ཡར་རྒྱས་འགྲོ་ཡ་ཐོག་ལ་འབད་རྩོལ་ཡག་པོ་བྱས། དེ་བྱེད་ཀྱི་ཡིན་ན། སྔོན་ལ་ཞིག་གི་ལྟོ་གོས་ཀྱི་མཐུན་རྐྱེན་རུ་ག་ཚད་ཡོད་པ་དེ་ཡིན་དེ། བདེ་སྐྱིད་ལྡན་པའི་ངང་ནས་ཡིད་ལ་ཚིམ་པ་ཅིག་གིས་ད་མི་ཚེ་སྐྱེལ་ཐུབ་ཡ་ཡོང་ས་རེད། སེམས་མ་དུལ་ན་ཕྱི་ལོགས་ཀྱི་ལྟོ་གོས་ཀྱི་མཐུན་རྐྱེན་ག་ཚད་ཡོད་ནའི་ཅིག་བསམ་བློའི་ནང་ལ་ཅིག་ད་མ་གཞི་ང་ཚོ་འདི་ཡོད་རེད་ག་ས། རྒྱལ་པོ་རྒྱལ་སྲིད་བཞག་ཀྱང་ལྟོགས་ལྷང་ལྷང་ཟེར་ཅིག་རྒྱལ་པོ་ལ་ཡ་རྒྱལ་པོའི་ད་དཔལ་འབྱོར་ཞེ་དྲག་ཡོད་རེད་དེ། ཡིན་ནའི་ཆོག་མི་ཤེས་པའི་དབང་གིས་བསམ་བློ་དེ་ལྟོགས་ལྷང་ལྷང་ཞིག་བསྡད་ཀྱི་ཡོད་རེད། ཅིག་པའི་སྤྲང་པོ་རུ་ཁོ་རང་ཉིན་རེ་ཉིན་རེ་ཅིག་སློང་། ཨ་ནི་ཁོ་རང་ལྟོ་གོས་ག་ཚོད་བཟའ་བཏུང་ཉི་མ་གཅིག་པའི་ཁོ་རང་གྲོད་ཁོག་རྒྱགས་སོང་ན་ཁོ་རང་ལྷོད་ལྷོད་བྱས་བསྡད་བསྡད་མཁན་ཅིག་ཟེར། ཁོ་སྐྱོ་པོ་རེད་དེ། ཡིན་ནའི་ཁོ་རང་བསམ་བློ་ནང་ལ་བས་ད་ལྷོད་ཤིག་ཤིག་བྱས་ཆོག་ཤེས་བསྡད་བསྡད་མཁན་ཅིག་འདུག་ག་ཡ། ཁ་ཐུག་ཁ་ཐུག་འདྲིས་སོང་ན་འདི་འདི་བཟོ་ཞེས་པ་ད་ས་དེ་རིང་ཡིན་པ་ཡིན་དུས་ཙང་ནས་ད་ཡིན་ནའི་དེ་འདྲ་བྱེད་ཕྱོགས་དེ་ལྐུགས་པའི་བྱེད་སྟངས་དེ་མ་རེད། ད་ཡང་གནས་ཚུལ་ཚང་མ་ཤེས་པ་བྱས། ང་ཚོ་གནས་ཚུལ་ཚང་མ་ཁ་སང་ངས་ལབ་ཡ་དེ་རེད། ང་ཚོ་དུས་རབས་21པའི་ང་ཚོ་ཆོས་པ་བྱེད་པ་ད་ཟེར་བསྡད་ཡ་དེ། ཡང་ཅིག་ལུང་ཀྱོག་ཁུག་ཀྱོག་རུ་ཅིག་ནང་ལོགས་ལ་ཡ་ཀ་ཀའི་གནས་ཚུལ་མཐོང་ཐོས་རུ་ཀ་ཀའི་མེད་པ་བྱས་ཨེ་འདུག་ཟེར་བསྡད་པ་ཡིན་ནའི་ད་དེ་ག་ཚོད་རེད། ཞེ་དྲག་རྣམ་དཔྱོད་ཆེན་པོ་ཟེར་མི་འདུག་ག་ད་ང་ཚོ་གནས་ཚུལ་ཆ་ཚང་ཤེས། གནས་ཚུལ་ཆ་ཚང་ལ་རྟོགས། རྒྱུས་ཡོད་པ་བྱས། ཡིན་ནའི་དེ་མཐོང་བཞིན་དུ་ཤེས་བཞིན་དུ་དེ་སྙིང་པོ་མེད་པ་ཅིག་གི་རིག་པའི་ཐོག་ནས་ཨ་ནི་ཁོ་རང་དོན་དང་ལྡན་པ་ཅིག་བྱེད་ཐུབ་ན་དངོས་པོ་ཡར་རྒྱས་ཡོད་པ། ནང་སེམས་ཡར་རྒྱས་ཡོད་པ། ད་དེ་འདྲའི་ང་ཚོ་བྱས་དེ་གལ་ཆེན་པོ་འདུག་ག་གསང་བ་དེ་འདྲ་འདྲ་བའི་སྒོ་ནས་ད་ང་ཚོ་མང་ཆེ་དེ་ད་དེ་འདྲ་ཞིག་ངང་ནས་ད་ཆོས་སྒྲུབ་ཡ་དེ་གལ་ཆེན་པོ་རེད། ས་དེ་ཡོང་བ་ལ་ཡ་སྒྲུབ་ལུགས་ཤེས་དགོས་པ་རེད། ཆོས་བྱེད་ལུགས་ཤེས་དགོས་པ་རེད། དད་པ་གཅིག་པུས་ཁག་པོ་རེད། ད་ང་ནང་པ་ཡིན་ཟེར་བྱས། ཨ་ནི་ཨ་མི་ཐོ་བོ་ཨ་མི་ཐོ་བོ་ཟེར་ལབ་ཤེས་པ་ཅིག་གོ་གི་ཁག་པོ་རེད། ཟེར་ད་ག་ད་ཁོ་སོ་སོ་བསམ་བློ་ནང་ལ་ཡ་ཆོས་བྱེད་ལུགས་ཤེས་པ་ཅིག་ཐབས་དང་ཤེས་རབ་ཀྱི་ཆོས་བྱེད་ལུགས་ཤེས་པ་ཅིག་བྱུང་ན་རྐྱེན་ངན་འཕྲད་པའི་ཁ་ཐུག་ལ་ཡ་རྐྱེན་ངན་གྱི་གཞན་དབང་དུ་མི་འགྲོ་བ་བྱེད་ཐུབ་ཀྱི་རེད། དེ་དད་པ་ཅིག་ཡོད། ཡིན་ནའི་བྱེད་ལུགས་མ་ཤེས་ན་རྐྱེན་ངན་འཕྲད་ཡོང་དུས་ཨ་ནི་དད་པ་དེ་ག་ལེ་ལ་ཕར་ཁུག་ཀྱོག་ལ་འགྲོ་ཞིག་ལ་བསྡད་བྱས། ཨེ་ནི་ཁོ་རྐྱེན་ངན་ཁོ་རའི་གཞན་དབང་ལ་འགྲོ་བསྡད་ཀྱི་རེད་བ། ཁོ་ཐབས་དང་ཤེས་རབ་ཀྱི་འགྲོ་སྟངས་ཅིག་ཤེས། ཐབས་དང་ཤེས་རབ་ད་གང་ལྟར་སངས་རྒྱས་པའི་ཆོས་ཀྱི་ག་ཚོད་དགོས་པ་ཤེས་ནས་སྤྱད་པར་བྱ་ཞེས་གསུངས་པ་ནང་བཞིན་རེད། དེ་འདྲ་འདྲ་བའི་སྒོ་ནས་ཁོ་ཅིག་ཤེས་པ་ཡིན་ན་ཁོ་རྐྱེན་ངན་འཕྲད་ཡོང་དུས་ཁོ་རྐྱེན་ངན་དེ་ལ་གདོང་ལེན་བྱེད་སྟངས་ཁོ་དངོས་ཡོད་གནས་ཚུལ་ལ་རན་པ་ཅིག་དང་དེ་འདྲ་ཅིག་གི་འོག་ནས་ཨ་ནི་ག་ས་དེ་ནི་ཡི་གེ་རྟགས་དེ་ཅིག་ཡོད་པ་འདྲ། ཡུངས་མར་ཡུངས་མར་ཐོབ་འདི་རྟགས་དེ་ཅིག་ཡོད་པའི་ནང་འདྲ། ཉོན་མོངས་པའི་ཚུར་ལ་གནོད་ཡ་དེ་ཟུར་ཕར་ལ་འཇོམས་ཐུབ་ཡ། ག་ས་སྤྱོད་འཇུག་གི་རྟགས་དེ་ཐོན་སོང་ཨ། ལྟ་བ་དེ་ཚོའི་གྲས་དེ་ཁོ་ཐབས་ཤེས་ཀྱི་སངས་རྒྱས་ཀྱི་ཆོས་ཀྱི་ཉམས་ལེན་བྱེད་སྟངས་དེ་དེ་ཁོ་གནད་ཅིག་ཤེས་པ་ཡིན་ན་དེ་འདྲ་ཅིག་ད་ངས་འཇོན་གྱི་ཡོད་ཟེར་གྱི་མེད། ད་ང་ད་འཇོན་གྱི་མི་འདུག་སྟེ། ཡིན་ནའི་དེ་འདྲ་ཅིག་ད་ཡོང་ཡ་ཡོད་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཟེར་ན་ད་དེ་འདྲ་འདྲ་བའི་སྒོ་ནས་ང་ཚོ་ད་མི་ཚེ་སྐྱེལ་ཡ་ཅིག་བྱུང་ན་ཨ་ནི་དངོས་གནས་ག་ཚོད་དོན་དང་ལྡན་པ་ཅིག་རེད། མི་ཚེ་དོན་ལྡན་པ་ཅིག་ཡོང་གི་རེད། ཚེ་རབས་ནས་ཚེ་རབས་བཟང་ནས་བཟང་དུ་འགྲོ་ཐུབ་ཡ་ཅིག་ཁོ་ཡོང་གི་རེད་པ། ས་དེ་འདྲ་ཡིན་དུས་སློབ་སྦྱོང་བྱ་གལ་ཆེན་པོ་རེད། སློབ་སྦྱོང་བྱས། ཨ་ནི་སློབ་སྦྱོང་བྱེད་བྱ་བ་དེ་སོ་སོ་དུས་རྒྱུན་ལྡན་ནས་དྲན་ཤེས་བག་དང་ལྡན་པའི་ཐོག་ནས་ཨ་ནི་ཉིན་རེ་ཉིན་རེ་ཉིན་རེ་ནང་ལག་ལེན་བཀལ་ཡ་ཅིག་དཔེ་རུ་ཆ་བཞག་ན། དཔེར་ན་ཚོང་ཁང་ཅིག་ལ་ཕྱིན་པ་ཡིན་ན། ཅིག་དངོས་པོ་ཡིད་དུ་འོང་བ་དེ་མཐོང་ཡོང་དུས་ཙམ་ནས་ཨོ་དེའི་དགོས་ཀྱི་དེའི་དགོས་ཀྱི་བསམ་པ་རུ་ཅིག་སེམས་ནང་དྲན་གྱི་འདུག་ག་ཡང་བསམ་བློའི་ནང་ལ་ཨ་ད་དེ་ཡིན་གཅིག་མིན་གཅིག་དགོས་རེད་བསམ་ན་ཡིན་གཅིག་མིན་གཅིག་དགོས་ཡ་ཟེར་གྱི་ཡོད་མ་རེད། ཆོག་ཤེས་བྱས། ད་ང་དགོས་མཁོ་དགོས་ངེས་མཐུན་ངེས་དེ་ནི་ང་ཡོད། འགྲིག་ཤག་བསམ་དྲན་བསྡད་ན། ཨོ་ཡིན་ན་ཁོ་ཆོག་ཤེས་སླེབས་པ་རེད་པ་ད། ཤེས་སོང་ཨ། ད་ཡང་སོ་སོ་ཞིག་མ་དགའ་སའི་དགྲ་རུ་ཞིག་ནམ་རྒྱུན་མ་དགའ་སའི་མི་རུ་ཞིག་ཐུག་ཡོང་དུས་ཙམ་ནས་ཨ་ད་དེ་རང་དང་ང་རང་དང་འདྲ་བ་སྡུག་བསྔལ་མི་འདོད་པ་བདེ་བ་འདོད་པ་གཅིག་པ་རེད། ཨ་ནི་ཚེ་རབས་གཞན་དང་གཞན་དུ་ཕན་བཏགས་ཞེས་པ་མང་པོ་བྱས་ཡོད་ཀྱི་རེད། ཚེ་འདིའི་དབང་དུ་བྱས་པ་ཡིན་ནའི་ཁོས་ཅིག་ཚུར་རྣམ་འགྱུར་སྡུག་ཅག་ཞིག་བསྟན་ཡོང་དུས་ངས་ཁོང་ཁྲོ་ཟ་འགྲོ་བྱེད་ཀྱི་ཨ་ནི་བཟོད་པའི་ཉམས་ལེན་བྱེད་ཡ་ཞིག་གོ་སྐབས་ཤིག་འདུག་ཨ་བསམ་པ་རུ་ཞིག་ཡང་བསམ་བློ་བཏང་པ་ཡིན་ན་ད་གིན་གྱི་སེམས་ཨ་ནི་རྩུབ་རུ་གོ་ཏོག་ཤུགས་ཆུང་འགྲོ་ཡ་ད་གང་ལྟར་རྐྱེན་ངན་འཕྲད་ཡོང་དུས་ཙམ་ནས་ཁོ་ཆོས་ཀྱི་ཐོག་ནས་རྐྱེན་ངན་དེ་རྐྱེན་ངན་གྱི་གཞན་དབང་དུ་མི་འགྲོ་བ་ཞིག་དང་བྱས་ཡོང་གི་འདུག་བ། ད་དེ་དང་དེ་འདྲ་གི་ཉིན་ཞག་གཅིག་གི་ནང་ལོགས་ལ་རྨི་ལམ་ཚུན་ཆད་ལ་ཅིག་དེ་འདྲའི་གི་རྐྱེན་དང་འཕྲད་ཡོང་དུས་ཙམ་ནས་ཨ་ནི་གཉེན་པོ་དྲན་པའི་ཐོག་ནས་བསམ་བློ་གཏོང་ཡ་ད་དེ་ཆོས་ཟེར་ན་ད་དེ་ལ་ཟེར་རེད། ཤེས་སོང་ཨ། ཡང་ང་ཚོ་རིགས་གཅིག་སོ་སོ་སྡོད་ས་དེ་ ང་ཆོས་བྱེད་ས་ལྷ་ཁང་ཡིན་ཟེར་ནས་སོ་སོ་ཁང་པ་དེ་ནང་ལོགས་ལ་ཁང་མིག་རུ་གཅིག་ཡང་ཟུར་དུ་གཅིག་བཟོས་བྱས་དེ་ནང་ལ་ཆོས་བྱས། ཕྱི་ལོགས་ལ་མར་དེ་འདྲ་ཆོས་མ་བྱས་བྱས། ད་ཨེ་ནི་ཆོས་ཀྱི་མི་འདུག་ག་ད་ག་རེ་ཅིག་ག་ཚོ་ཁ་འདོན་རུ་བྱས་པའི་ཁ་ཐུག་ལ་ཅིག་ཞོགས་ཀས་པའི་ཆོས་རུ་བྱེད་ཀྱི་ཡོད་ཟེར་ཁ་འདོན་རུ་བྱས་ཏེ། ཁ་འདོན་རུ་ཚར་ནས་མི་ཐུབ་པའི་ཁ་ཐུག་ལ་བཙེང་དགོས་ཀྱི་ཡོད་ན་བཙེང་། ད་རྒྱག་རེས་རྒྱག་དགོས་ཡོད་ན་རྒྱག་རེས་རྒྱག་ཆགས་སྡང་ཆ་ཚང་བྱས་བཞག་ན་དེ་འགྲིག་མ་སོང་ང་། ཆོག་གི་མི་འདུག་ག་ཅིག་ངོ་ཐོག་ད་ཅིག་ཁ་འདོན་དགེ་སྦྱོར་རུ་བྱས་པ་འདི་གིས་ཉིན་ཞག་དེའི་རིང་ལ་དེ་རྩིས་མ་ཡར་ཅིག་གི་ཐོག་ནས། ད་བསམ་བློ་བཏང་དགོས་ཡ་འདི་རེད་འདུག་ག་འདུག་ཟེར་ནས་ཨེ་ནི་ཁོ་ཞག་སྐྱིད་ཟླ་སྐྱིད་ལོ་སྐྱིད་ཟེར་ཡ་ཅིག་ཡོང་ཡ་རེད། རེད་མ་གཏོགས་ཨེ་ནི་ཅིག་ང་ཚོ་ནམ་རྒྱུན་ལ་བཀའ་གདམས་གོང་མའི་གསུང་སྒྲོས་ལ་ཡོད་པ་ནང་བཞིན་ཆོས་དང་རང་སེམས་ཀྱི་གཉིས་ཀྱི་བར་ལ་ཧ་བར་མི་ཤོང་བ་ལྟ་བུ་བྱས་ན་ཡོང་གི་མ་རེད་ཅེས་གསུང་ཡ་ད་དེ་འདྲ་ཡིན་པ་རེད། འོ་དེ་འདྲ་འདྲ་བའི་སྒོ་ནས་ད་ཡང་ང་ཚོ་ཆོས་བས་ག་ལ་ཅིག་སྒྲུབ་པའི་རྒྱལ་མཚན་འཛིན་ཡ་དེ་འདྲ་མ་བྱུང་ནས་ཡང་ཁོ་སྤྱི་ཚོགས་མང་ཚོགས་ཀྱི་སོ་སོའི་མི་ཚེ་འདི་སྐྱེལ་བཞིན་པ་དེ་འདྲའི་ཅིག་ཐོག་ནས་ཡང་ཅིག་ཆོས་ཕྱོགས་ཀྱི་ཉམས་ལེན་བྱས་ནས་ཅིག་སེམས་ཡར་རྒྱས་གཏོང་ཡ་ཅིག་ཡོང་གི་རེད་བ། བྱེད་ཐུབ་ཡ་འདུག་བ། ཅིག་བཞིན་ད་དུས་ཚོད་ཏོག་ཙམ་འགོར་ཞིག་རེད། རེད་མ་གཏོགས་གཞན་ཁོ་ཡོང་ཐུབ་ཡ་རེད། འོ་དེ་འདྲ་འདྲ་བ་ད་གང་ལྟར་ང་ཚོས་ཆོས་བྱས་ཟེར་ལབ་དུས་ཙམ་ནས་ཡག་ཤོས་དེ་འགྲུབ་ན་བྱས། ཡག་ཤོས་དེ་མ་འགྲུབ་ན་གཡུག་བཞག་ཟེར་ནས་ལྐུགས་པ་རེད། དཔེར་ན་ང་ཚོ་ལྟོ་ཆས་ཟ་ཆ་བཞག་ན། ཡག་ཤོས་དེ་བྱུང་ན་ལྟོ་ཆས་ཟ་གི་ཡིན། ཡག་ཤོས་དེ་མ་བྱུང་ན་ང་རྡོ་རིལ་ཞིག་ཡིན་ཟེར་ན་ལྐུགས་པ་རེད་བ། བྱུང་ན་ད་ཡག་ཤོས་དེ་རག་དགོས་རེད། རྒྱལ་ཤོས་དེ་རག་དགོས་རེད་དེ། ཡིན་ནའི་སྔོན་ལ་མ་རག་ན་སྔོན་ལ་ལྟོ་ཆས་སྐྱོ་པོ་ཅིག་གིས་སོག་སོ་ཞིག་བྱུང་ན་སྔོན་ལ་དེ་མེད་པ་ལས་དེ་ཡག་གི་རེད་བ། ཨོ་དེ་ནང་བཞིན་ང་རང་ཚོ་ཆོས་ཤིག་ཏུ་བརྩིས་ན་ཡང་རིགས་ཁ་ཤས་ཐུབ་བྱུང་ན་ཡག་ཤོས་དེ་བྱེད་ཀྱི་ཡིན། ཡག་ཤོས་དེ་མ་བྱུང་ན་གཡུག་བཞག་ཡིན་ཟེར་ལབ་ན་ཡང་ཆོག་གི་མི་འདུག་ག་ཁོ་རིམ་པ་མང་པོ་འདུག་བཅོམ་ལྡན་འདས་ཐབས་མཁས་ཐུགས་རྗེ་ཆེན་པོ་དང་ལྡན་པ་དེ་གིས། ད་སྒྲུབ་བྱེད་ཐུགས་རྗེ་སྒོམ་ལས་དུ་སོང་བ་ཞིག་དང་ཐུགས་རྗེ་ཆེན་པོའི་གཞན་དབང་དུ་གྱུར་བསྡད་མཁན་དེ་གིས་དངོས་གནས་བྱས་ན། ཐམས་ཅད་མཁྱེན་པའི་ཡེ་ཤེས་དེ་བསྒྲུབ་བྱ་མཐར་ཐུག་རེད། གདུལ་བྱ་ཀུན་ལ་ཐམས་ཅད་མཁྱེན་པའི་ཡེ་ཤེས་སྒྲུབ་དགོས་ཟེར་ནས་བསྟན་དགོས་ཡ་གཅིག་ལ། བསྟན་དགོས་ཚུལ་གཅིག་ལ་དེ་མི་གསུང་བ། ཉན་ཐོས་ཀྱི་རིགས་ཅན་ལ་ཡ། ཨ་ནི་ཁྱོད་ཐར་པ་ཐོབ་ན་འགྲིག་པ་རེད་ཟེར་ནས་གསུང་གི་འདུག་བ། ད་ས་དེ་འདྲ་ཡིན་པ་ཡིན་དུས་ཁོ་ར་ཁམས་དང་འཚམས་པ། མོས་པ་དང་འཚམས་པ་འདི་ཅིག་ཐོག་ནས་ད་འགྲོ་དགོས་ཡ་དེ་འདྲ་ཡིན་པ་རེད། ཡ་ཡ་ད་དེ་བཤད། ད་དེ་ནི་མ། འཇིག་རྟེན་འདི་དང་ཕ་རོལ་ཏུའང་འདོད་པ་རྣམས་ནི་ཕུང་ཁྲོལ་གྱིས། འདི་ནི་གསོད་དང་བཅིང་དང་གཅོད། ཕ་རོལ་ཏུ་ནི་དམྱལ་སོགས་སུའོ། ད་ཞེས་སོགས་ནས་མ། གཙོ་བོ་ད་འཁྲིག་པའི་འདོད་ཡོན་ལ་ཆགས་པའི་ཉེས་དམིགས་ད་བསྟན་གྱི་ཡོད་རེད། ད་འདི་དངོས་ཟིན་ཟེར་བ་ད་འདི་མར་བསྟན་ཡོང་དུས་ཙང་ནས་ད་གཙོ་བོའང་ད་ཆེད་དུ་བྱ་བའི་གདུལ་བྱ་སོགས་རེད། ཞི་བ་ལྷས་འདི་མར་གསུངས་པའི་ཁ་ཐུག་ལ་ཡ། གཙོ་བོ་ཕལ་ཆེར་རབ་བྱུང་གི་སྡེ་ཅིག་ནང་ལ་ད་གསུང་གི་ཡོད་རེད། གསུངས་པའི་ལོ་རྒྱུས་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་སྐྱེས་པ་རབ་བྱུང་ཚོ་ལ་ཡ་ད་ཁ་ཐུག་དེ་གསུང་གི་ཡོད་པ་ཡིན་དུས་ཙང་ནས་ད་ཁོ་བུད་མེད་ཀྱི་ག་སོགས་ད་རྟེན་གྱི་ལ་ཆགས་པའི་ཉེས་པ་དེ་རིགས་གསུངས་འདུག་ག་ས་ད་ང་རང་ཚོ་ཨ་མདོ་སྤྱོད་འཇུག་ཉམས་ལེན་བྱེད་མཁན་ད་ནང་ལ་ཡ་བུད་མེད་ཡོང་གི་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་བུད་མེད་ཅིག་གི་ངོས་ནས་ད་དེ་མར་ཀློག་ཡོང་དུས་ཙང་ནས་བུད་མེད་ཀྱི་ཆགས་པ་སྐྱེ་སའི་ཡང་ཅིག་སྐྱེས་པའི་ད་ལུས་རྟེན་གྱི་ཉེས་དམིགས་ད་བསམ་དགོས་ཡ། ཁོ་འགྲོ་སྟངས་ཁ་གཅིག་པ་རེད་འདུག་ག་ངས་ངོ་ཤེས་པ་ཅིག་གིས་ད་མི་གཅིག་གིས་ཁོ་སྤྱོད་འཇུག་ལ་དགའ་པོ་རང་མེད་ས། ག་རེ་ཟེར་ན་སྤྱོད་འཇུག་ལ་ཕོ་མོ་དབྱེ་འབྱེད་བཏང་གི་འདུག་བུད་མེད་ལ་མཐོང་ཆུང་བྱེད་ཀྱི་འདུག་དེ་བས་དེ་འདྲ་རང་མ་རེད། སྤྱིར་སངས་རྒྱས་ཀྱི་ཆོས་ཀྱི་སྤྱིར་འགྲོ་སྟངས་བྱས་པ་ཡིན་ན་ཕོ་མོ་དབྱེ་འབྱེད་ཁྱོན་ནས་ཡོད་མ་རེད། ད་འདུལ་བའི་ནང་ལ་ཡ་ཅིག་ད་བསྙེན་བཀུར་གྱི་གནས་དང་གནས་མ་ཡིན་པ་ཟེར་ཡ་རོ་ཅིག་དེ་འདྲས་ཀྱི་ད་དབྱེ་འབྱེད་རུ་བཏང་ཡོང་དུས་ཙང་ནས་རྒྱ་གར་གྱི་དེའི་ཚེ་དེའི་དུས་ཀྱི་ཡུལ་ཇུས་དང་བསྟུན་ནས་ཡང་དབྱེ་འབྱེད་ཕྲན་བུ་ཡོད་པའི་བཟོ་ཅིག་རེད། རབ་བྱུང་ཕོ་མོ་ལ་ཡང་དབྱེ་འབྱེད་ཕྲན་བུ་ཡོད་པའི་བཟོ་ཅིག་རེད། རེད་མ་གཏོགས་གཞན་སྤྱི་ཡོངས་ཀྱི་ད་སངས་རྒྱས་ཀྱི་ཆོས་ཚུལ་ནས་བཤད་པ་ཡིན་ན་ཕོ་མོ་འདྲ་མཉམ་རེད། ལྷག་པར་སྔགས་ཀྱི་གཞུང་དང་ཨ་ནི་སྔགས་བླ་མེད་གཞུང་འདི་ནང་ལ་བལྟས་པ་ཡིན་ན་ཞེ་དྲག་གསལ་པོ་རེད། གང་ལྟར་ཕོ་མོ་འདྲ་མཉམ་ཡིན་བསྡད་པ་ད་དཔེར་ན་སོ་ཐར་གྱི་ཁ་ཐུག་ལ་ཆ་བཞག་ནས་བཅོམ་ལྡན་འདས་ཀྱིས་སྐྱེས་པ་ལ་ཨ་ནི་སོ་ཐར་གྱི་སྡོམ་པ་མཐོ་ཤོས་དེ་བསྙེན་རྫོགས་ཀྱི་སྡོམ་པ་དགེ་སློང་གི་ཁ་སོ་ཐར་དགེ་སློང་སྡོམ་པ་དེ་གནང་ཡིན། བསྙེན་རྫོགས་སྡོམ་པ་དེ་གནང་ཡིན་པ་རེད། ད་ད་ག་ནང་བཞིན་གྱི་བུད་མེད་ལ་ཨ་ནི་བསྙེན་རྫོགས་ཀྱི་སྡོམ་པ་གཅིག་པ་གནང་བྱས་ཐོབ་ཐང་གཅིག་པ་གཞི་རྩའི་ཆ་ནས་ཐོབ་ཐང་གཅིག་པ་གནང་འདུག་ག་ད་ལག་ལེན་སྐབས་ལ་ཡང་ཕྲན་བུ་ཕྲན་བུ་ཡུལ་ཇུས་དང་བསྟུན་ནས་དེ་ཚེ་དེ་དུས་ཡུལ་ཇུས་དང་བསྟུན་ནས་ཡང་ཕྲན་བུ་ཕྲན་བུ་ད་ཅིག་ག་སོགས་རེད་རྣམ་དབྱེ་ཡོད་བསྡད་པའི་བཟོ་འདྲ་ཅིག་འདི་ཞུ་བ་རེད། ཕ་རོལ་ཏུ་ནི་དམྱལ་སོགས་སུའོ། ཕོ་ཉ་ཕོ་ཉ་མོ་ཡིས་སྔོན། གང་ཕྱིར་དུ་མར་གསོལ་བཏབ་ཅིང་། སྡིག་པ་རྣམས་སམ་དྲང་མིན་ལའང་། གང་གི་དོན་དུ་མ་འཛེམ་པར། འཇིགས་པ་ལ་ཡང་བདག་ཞུགས་ཤིང་། རྫས་ཀྱང་ཟད་པར་བྱས་གྱུར་ཏེ། གང་ལ་ཡོངས་སུ་འཁྱུད་པས་ན། མཆོག་ཏུ་དགའ་འགྱུར་དེ་དག་ཉིད། ཀེང་རུས་ཉིད་ཡིན་གཞན་མིན་ན། རང་དབང་དང་ནི་བདག་མིན་ལ། རབ་ཏུ་འདོད་ཅིང་ཡོངས་སྤྱད་ནས། ཅིའི་ཕྱིར་མྱ་ངན་འདས་མི་འགྲུབ། ད་དེ་ནི་འབྲས་བུའི་ག་ཚོད་ད་ཁྱིམ་ཐབ། ཨ་ནི་གང་ཞིག་དང་པོ་འབད་དེ་བཏེག། དྲངས་ཀྱང་ངོ་ཚས་འོག་ཏུ་ལྟ། སྔོན་ནི་མཐོང་ངམ་མ་མཐོང་ཡང་། གོས་ཀྱིས་གདོང་ནི་གཡོགས་པར་འགྱུར། ཁྱོད་ཉོན་མོངས་པའི་གདོང་དེ་ནི། ད་ལྟ་མངོན་སུམ་གྱུར་པ་བཞིན། བྱ་རྒོད་ཀྱིས་བསལ་བྱས་མཐོང་ནས། ད་ལྟ་ཅི་བཞིན་འབྱེར་བར་བྱེད། གཞན་རྣམས་མིག་གིས་ལྟ་ན་ཡང་། གང་ཞིག་ཡོངས་སུ་བསྲུངས་གྱུར་པ། ད་མིག་སེར་བརྒྱབ་ནས་ཕྲག་དོག་བྱས་བྱས། གཞན་གྱི་མིག་གིས་ལྟ་ན་ཡང་། གང་ཞིག་ཡོངས་སུ་བསྲུངས་གྱུར་པ། ཇི་སྲིད་དེ་ནི་དེས་ཟ་ན། སེར་སྣ་ཅན་ཁྱོད་ཅིས་མི་བསྲུང་། ཤ་ཡི་ཕུང་པོ་འདི་མཐོང་ནས། བྱ་རྒོད་དང་གཞན་ཟ་བྱེད་ན། གཞན་གྱི་ཟས་ལ་མེ་ཏོག་གི། ཕྲེང་བ་ཙན་དན་རྒྱན་གྱིས་མཆོད། རུས་གོང་ཉིད་དུ་མཐོང་ནས་ནི། མི་འགུལ་ཡང་དེ་ཁྱོད་སྐྲག་ན། རོ་ལངས་བཞིན་དུ་འགའ་ཡིས་ཀྱང་། བསྐྱོད་པར་གྱུར་ན་ཅིས་མི་འཇིགས། གང་ལ་གཡོགས་ཀྱང་འདི་ཆགས་པ། དེ་མ་གཡོགས་ན་ཅིས་མི་འདོད། དེ་ལ་དགོས་པ་མེད་ན་ནི། གཡོགས་པ་ལ་ནི་ཅི་ཞིག་འཁྱུད། ཟས་ནི་གཅིག་པུ་ཉིད་ལས་ནི། བཤང་དང་ཁ་ཆུ་འབྱུང་འགྱུར་ལ། དེ་ལས་བཤང་ལ་མི་དགའ་ཞིང་། ཁ་ཆུ་ལ་ཁྱོད་ཅིའི་ཕྱིར་དགའ། ཤིང་བལ་རེག་ན་འཇམ་པ་ཡི། སྔས་ལ་དགའ་བར་མི་བྱེད་པ། དྲི་ང་འཛག་པ་མ་ཡིན་ཞེས། འདོད་ལྡན་མི་གཙང་བ་ལ་རྨོངས། འདོད་ལྡན་ངན་པ་རྨོངས་པ་རྣམས། ཤིང་བལ་རེག་ན་འཇམ་པ་ལའང་། ཉལ་པོ་བྱ་བར་མི་ནུས་ཤིང་། དེ་ལ་ཁྲོ་བ་རྟག་ཏུ་བྱེད། གལ་ཏེ་མི་གཙང་ཆགས་མེད་ན། རུས་གསེབ་རྒྱུས་པས་འབྲེལ་བ་ལ། ཤ་ཡི་འདམ་གྱིས་ཞལ་ཞལ་བྱས། གཞན་ཁྱོད་ཅིའི་ཕྱིར་པང་དུ་འཁྱུད། ཁྱོད་ཉིད་མི་གཙང་མང་ཡོད་པ། དེ་ཉིད་ལ་ཁྱོད་བསྟེན་སྤྱོད་ཅིང་། མི་གཙང་སྐྱེས་པ་གཞན་དག་ལའང་། མི་གཙང་བརྐམ་པས་འདོད་པར་བྱེད། ཡང་བདག་ནི་ཤ་འདི་ལ་དགའ་ཞེས། རེག་དང་ལྟ་བར་འདོད་ན་ཀོ། སེམས་མེད་པ་ཡི་རང་བཞིན་གྱིས། ཤ་ནི་ཁྱོད་ཀོ་ཅིས་མི་འདོད། འདོད་པའི་སེམས་གང་ཡིན་པ་དེ། རེག་དང་ལྟ་བར་མི་ནུས་ལ། གང་ཞིག་ནུས་དེ་ཤེས་པ་མིན། དོན་མེད་འཁྱུད་དེ་ཅི་ཞིག་བྱ། མི་གཙང་རང་བཞིན་གཞན་གྱི་ལུས། མི་བདོ་ངོ་ཚར་མི་བྱེད་ཡི། རང་ཉིད་མི་གཙང་ཉིད་ཡིན་པར། རྟོགས་པར་མི་འགྱུར་ངོ་ཚ་ཆེ། སྤྲིན་བྲལ་ཉི་ཟེར་གྱིས་ཕྱེ་བའི། པདྨ་གཞོན་ནུ་སྤངས་ནས་ནི། མི་གཙང་ཞེན་པའི་སེམས་ཀྱིས་ནི། མི་གཙང་སེམས་ལ་ཅི་ཕྱིར་དགའ། ས་སོགས་མི་གཙང་། ས་སོགས་མི་གཙང་གིས་གོས་པ། གལ་ཏེ་རེག་པར་མི་འདོད་ན། གང་ལས་དེ་ནི་བྱུང་བ་ཡི། ལུས་ལ་ཇི་ལྟར་ཁྱོད་རེག་འདོད། འདི་དག་སྐབས་ནས་གསུངས་བྱས་པའི་ད་ང་ཚོ་ལུས་དེ་ག་སོགས་རུ་བོད་ཀྱི་མི་གཙང་བའི་རང་བཞིན་ཡིན་པ། འདིའི་ཁ་ཐུག་ལ་གསུངས་པ་རེད། སྐབས་རེ་ཡང་ང་རང་ཚོའི་ཡི་གེ་ག་ཤོག་རེད། ཅི་བསམ་ད། རང་གི་ལུས་ལ་ཆགས་པའི་ཆགས་པ་སྡོམ་ཡག་དང་། ཅེས་ད་ག་ནང་བཞིན་གྱི་ད་ག་ཤོག་ཞུ་བའི། ང་རང་ཚོ་ད་སྐྱེ་རྒ་ན་འཆིའི་རྟེན་དུ་གྱུར་པའི་ལུས་ཁོ་རང་གི་ད་རང་བཞིན། ང་རང་ཚོ་ནམ་རྒྱུན་ཅིག་གཙང་མར་བསྟེན་ནས་གཙང་ཞེན་བྱས་ནས་ཆགས་པ་སྐྱེ་ཡོང་ཡག་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ད་དེ་ལ་མི་གཙང་བའི་རྫས་36་གི་རང་བཞིན། ལུས་འདི་སྐྱེ་བྱེད་ཀྱི་རྒྱུ་ལ་བསམ་བློ་བཏང་ན་ཕ་མའི་ཁུ་ཁྲག་ལ་བརྟེན་ནས་ཡོང་གི་ཡོད་རེད། ཕ་མའི་ཁུ་ཁྲག་ཟེར་ཡ་དེ། ང་རང་ཚོ་ལུས་དེ་གྲུབ་ཚར་བའི་རྗེས་ལ་ང་ཡི་ལུས་ཟེར་གཅེས་པོ་ཞེ་པོ་བྱེད་ཀྱི་ཡོད་རེད་མ་གཏོགས་ཕ་མའི་ཁུ་ཁྲག་རྐྱང་པ་དེ་བསམ་བློ་བཏང་པ་ཡིན་ན། ཅིག་མི་གཙང་བའི་རྫས་ཆགས་བསྡད་ཀྱི་ཡོད་རེད། རེད་བ། ད་རྒྱུ་དེ་ལས་སྐྱེས། ལུས་ཁོ་རང་གི་ངོ་བོ་རུ་དེ། ཤ་ཁྲག་རུས་པ་རྐང་དེ་འདུག་སེ་བསམ་བློ་བཏང་པ་ཡིན་ན། ཅིག་རེ་རེ་ནས་ཅིག་འཇིགས་སྣང་སྐྱེ་ཡག་བཟོ་འདྲ་བོ། དཔེར་ན་ཤ་དམར་པོ་བསམ་བཏང་པ་ཡིན་ན་འཇིགས་སྣང་སྐྱེ་ཡག་བཟོ་འདྲ་བོ། རུས་པ་རྒྱུས་པས་འབྲེལ་བསྡད་པ་དེ་བསམ་བློ་བཏང་པ་ཡིན་ན་སོ་སོ་དཔེར་ན་ཨེག་སི་རེ་བརྒྱབ་བྱས་འདུག་ལྟ་དུས་ཙ་ནས་ཅིག་འཇིགས་སྣང་རུ་འདུག་ག་འདུག་ག་ཡ། གང་ལྟར་ང་རང་ཚོའི་ལུས་ཡིད་དུ་འོང་བ་བརྩི་བསྡད་ཡག་གི་རང་གིས་རང་ལ་ཆགས་ཡག་གཞན་གྱི་ལུས་ལ་ཆགས་ཡག་དེ་འདྲའི་འདྲ་བོའི་ཆགས་སའི་ཡུལ་དེ་རང་བཞིན་རྗེན་པར་འདུག་བསམ་བཏང་པ་ཡིན་ན། ཨེ་ནི་ཁོ་གང་ལྟར་ངོ་བོ་མི་གཙང་བ་དེ་འདྲའི་འདུས་བསྡད་མཁན་དེ་འདྲའི་གོང་བུ་ཞིག་ཆགས་བསྡད་མཁན། ད་ལུས་ཁོ་རང་གི་ཉིན་རེ་ཉིན་རེ་ད་ག་ཚོད་ཁོའི་བྱ་བ་རུ་དེ་ཧ་ལམ་ཧ་ལམ་ད་ཅིག་ལྟོ་ཆས་ཟས། ཟས་ནི་ལུས་འདི་ལ་ཡ་ཨེ་ནི་ལྟོ་ཆས་ཀྱི་བཅུད་དྭངས་མ་དེ་དེ་ལུས་འཚོ་ཡག་ག་ཕྱིན། ཨེ་ནི་སྙིགས་མ་དེ་དེ་བཤང་གཅི་ལ་མར་ཕྱིན་བྱས། སྲིད་ཙང་ནི་ཁོ་ཧ་ལམ་ཧ་ལམ་ལུས་ཁོ་རང་གི་ད་ཕོ་བ་དང་ ཅིག་ཨ་ནི་ཕོ་བ་ལ་རྒྱབ་སྐྱོར་རོགས་བྱེད་མཁན་ད་སྙིང་གིས་མཚོན་པའི་ཨ་ནི་ཅིག་གློ་བ་ལ་སོགས་པ་ཅིག་མཆིན་པ་ལ་སོགས་པ་ད་འདི་ཡིན་དེ་ཕྱོགས་གཅིག་ནས་བསམ་བློ་བཏང་ན་སྐྱག་གཅིན་བཟོ་ཡག་གི་ལས་འགན་ཚོ་རེད་འདུག་བ། ཨ་ནི་ཀླད་པས་ཡིན་མ་སྟངས་འཛིན་བྱས། མ་ལྟོ་ཆས་མང་དྲགས་ན་ཡང་ཀླད་པས་མར་བདའ་རུ་ཞིག་བཏང་། གྲོད་ཁོག་ལྟོགས་པའི་ཁ་ཐུག་ལ་ཡང་ཀླད་པས་བདའ་རུ་ཞིག་བཏང་། དགོས་མཁོ་ག་རེ་ཡོད་པ་དེ་དེ་མར་ཀླད་པས་བདའ་རུ་ཞིག་བཏང་བྱས་འདུག་བྱས་ནི་ད་ལས་ཀ་བྱས་ནི་སྙིང་པོ་རུ་ཁོ་ཉིན་རེ་ཉིན་རེ་ད་ལུས་འཚོ་ཡག་ཅིག་ད་ཨ་ནི་མ་ག་ཚོད་རེད་བཟའ་བཏུང་མར་ལོངས་སྤྱད་ནི་ཨ་ནི་བཤང་གཅི་ལ་མར་འགྱུར་ཡག་འདུག་སེ་ཞིག་འདུག་ག་བྱས་ཙང་ཀ་ལུས་ཁོ་རང་གི་ད་ག་ཚོད་རེད་ཕ་གི་ཉིན་རེ་ཉིན་རེ་ལས་འགན་རུ་དེ་ཁོ་བཤང་གཅི་དུས་ཐོག་ལ་མར་བྱུང་ཡག་བྱུང་ན་ལུས་བདེ་པོ་ཡོད་པའི་རྟགས་རེད། ད་བཤང་གཅི་དུས་ཐོག་ལ་མ་ཡོང་མཁན་ཅིག་གིས་ཡང་ན་སླ་དྲགས་ཡང་ན་སྐམ་དྲགས་ཡང་ན་མ་ཐོན་པ་བྱས་འགག་དེ་དེ་འདྲ་བྱས་ཡོང་དུས་ཙང་ནས་ཁོ་ལུས་ལ་ཏོག་ཙམ་སྐྱོན་ཤོར་བའི་རྟགས་རེད། ཙང་ཁོ་ར་ལུས་ཁོ་ར་བས་ཁོ་རའི་འབྱུང་བ་འདི་དེ་ཆ་སྙོམས་ནས་ཁོ་བས་བདེ་ཐང་བས་མཐར་ཐུག་པ་ཡོད་པའི་ཁ་ཐུག་ལ་ཨེ་ནི་ག་ཚོད་རེད་ཕ་གི་ད་བཤང་གཅི་འདི་དེ་བས། ཁོ་ར་ཁོ་ར་ལྟོས་ས་ལྟོས་འཇོག་གི་ཡིད་དུ་འོང་བ་ཅིག་ཕ་གི་ཡོང་དུས་ཙང་ནས་ལུས་བདེ་ཐང་ཡོད་པའི་རྟགས་རེད། འདུག་ག་ཡ། དེ་འདྲ་བཟོ་བྱེད་ཙང་ནས་ད་གང་ལྟར་ལུས་ཁོ་རང་གི་འདུག་ནང་རྣམ་པར་ཤེས་པ་དེའི་ཐོག་ནས་རྣམ་དཔྱོད་ཅིག་སྟོན་མ་ཐུབ་ན་ལུས་ཁོ་རང་འདུག་ཟེར་ན་ད་དེ་ཅིག་རྒྱུ་མི་གཙང་བ་ལས་སྐྱེས། ངོ་བོ་མི་གཙང་བ། རང་འབྲས་མི་གཙང་བ། དེ་འདྲ་ཅིག་རེད་ཤག་ཁོ་ད་ཨ་ནི་ཆགས་པ་ཟེར་ཡ་དེ་རི་པྲོ་ཌག་ཤན། ད་ང་རང་ཚོའི་ལུས་མི་གཙང་བ་གཅིག་གིས་མི་རབས་དེས་མ་ཚིམ་པར་མི་རབས་ནས་མི་རབས་མི་གཙང་བའི་ལུས་འདི་རྒྱུན་མ་ཆད་པར་ཡང་དོན་དག་ལ་རི་པྲོ་ཌག་ཤན་སླེབས་བསྡད་ཀྱི་འདུག་ག་དེ་འདྲ་ཞིག་མི་འདུག་གི། ད་ཁོ་རང་རྣམ་དཔྱོད་དེའི་ཐོག་ནས་ད་ལུས་དེ་མི་གཙང་བ་རེད། ལུས་དེ་དགྲ་ནང་བཞིན་རེད། ལུས་དེ་གིས་སྡུག་བསྔལ་སྤྲད་ཀྱི་ཡོད་རེད། ཁོ་རང་མི་གཙང་བ་རེད། མི་སྡུག་པ་རེད། རེད་དེ་ཡིན་ནའི་ལུས་འདི་ལ་བརྟེན་པའི་རྣམ་པར་ཤེས་པ་འདི་ལ་ཁོ་རྣམ་དཔྱོད་ཅིག་ཡོད་རེད། རྣམ་དཔྱོད་དེ་དང་འབྲེལ་བའི་ཐོག་ནས་གཞན་ཕན་གྱི་བསམ་པ་མཐའ་མེད་པ་ཅིག་ལུས་འདིའི་སྟེང་ནས་ལུས་འདི་ལ་བརྟེན་པའི་རྣམ་ཤེས་འདི་གིས་སྒྲུབ་ཐུབ་ཀྱི་ཡོད་རེད། འོ་ད་དེའི་ཐོག་ནས་ཨེ་ནི་ཅིག་ཐོན་གོ་ཆོད་པ་ཅིག་ཡིན་ན་ཨེ་ནི་དངོས་གནས་ཁོ་ག་ཚོད་རེད་ད། རླབས་ཆེན་ཞིག་ཡོང་ཐུབ་ཡ་ཞིག་དང་གོ་ཆོད་པ་ཞིག་ཡོང་ཐུབ་ཡ་སོགས་ཞིག་འདུག་ག་ཤེས་འདུག་སེམས་ད་སྐྱེ་བ་གཅིག་ལ་ཡང་སྐྱེ་བ་གཅིག་ལ་འདུག་ཕྱིན་པ་ཡིན་ན་ཨེ་ནི་ཅིག་ཡིད་ཐང་ཆད་ཡ་སོགས་ཞིག་ད་བྱེད་ག་འདུག་ག་བསམ་པའི་སོགས་ཞིག་ཡོང་ཡ་སོགས་ཞིག་འདུག་ག་ཨོ་དེ་འདྲ་རེད་ཤག་ས་ད་དེ་ཁ་ཐུག་དེ་ཁ་ཐུག་གསུང་གི་ཡོད་རེད། ཡང་ཡས་མས་ག་ས་ག་ལ་ཡ་བླང་གི་ཡིན་ན་ཕན་ཐོགས་འདུག་ག་ཨོ་ཡ་ད་དེ། གལ་ཏེ་མི་གཙང་ཆགས་མེད་ན། མི་གཙང་ཞིང་ལས་བྱུང་གྱུར་ཞིང་། དེ་ཡི་ས་བོན་དེས་བསྐྱེད་པ། གཞན་ཁྱོད་ཅི་ཕྱིར་པང་དུ་འཁྱུད། མི་གཙང་ལས་བྱུང་མི་གཙང་སྲིན། ཆུང་ངུའང་ཁྱོད་འདོད་མི་བྱེད་ལ། མི་གཙང་མང་པོའི་རང་བཞིན་ལུས། མི་གཙང་སྐྱེས་པའང་འདོད་པར་བྱེད། ཁྱོད་ནི་རང་ཉིད་མི་གཙང་ལ། སྨོད་མི་བྱེད་པར་མ་ཟད་ཀྱི། མི་གཙང་སྐྱེས་པ་མི་གཙང་ལ། བརྐམ་པས་གཞན་ཡང་འདོད་པར་བྱེད། ག་བུར་ལ་སོགས་ཡིད་འོང་དང་། འབྲས་ཆན་དག་གམ་ཚོད་མའང་རུང་། ཁར་བཅུག་ཕྱིར་ཕྱུང་བོར་བ་ཡི། ས་ཡང་མི་གཙང་བཙོག་པར་འགྱུར། གལ་ཏེ་མི་གཙང་འདི་འདྲ་བ། མངོན་སུམ་གྱུར་ཀྱང་ཐེ་ཚོམ་ན། དུར་ཁྲོད་དག་ཏུ་བོར་བའི་ལུས། མི་གཙང་གཞན་ཡང་བལྟ་བར་གྱིས། གང་ལས་པགས་པའི་ཁ་ཕྱེ་ན། འཇིགས་པ་ཆེན་པོ་སྐྱེ་འགྱུར་བ། ཤེས་ཀྱང་ཇི་ལྟར་དེ་ཉིད་ལ། ཕྱི་བཞིན་དགའ་བ་སྐྱེ་བར་འགྱུར། ལུས་ལ་བསྐུས་པའི་དྲི་དེ་ཡང་། ཙན་དན་སོགས་ཡིན། གཞན་མ་ཡིན། གཞན་གྱི་དྲི་དེ་གཞན་དག་ལ། ཅི་ཡི་ཕྱིར་ན་ཆགས་པར་བྱེད། གལ་ཏེ་རང་བཞིན་དྲི་ང་བས། འདི་ལ་མ་ཆགས་ལེགས་མིན་ནམ། འཇིག་རྟེན་དོན་མེད་སྲེད་པ་དག། ཇི་སྟེ་དེ་ལ་དྲི་ཞིམ་བསྐུས། འོན་ཏེ་དྲི་ཞིམ་ཙན་དན་ན། ལུས་ལས་འདི་ནི་ཅི་ཞིག་འབྱུང་། གཞན་གྱི་དྲི་ཡིས་གཞན་དག་ལ། ཅི་ཡི་ཕྱིར་ན་ཆགས་པར་བྱེད། གལ་ཏེ་སྐྲ་སེན་རིང་བ་དང་། སོ་སྐྱ་དྲིར་བཅས་འདམ་གྱི་དྲིས། བསྒོས་པའི་ལུས་ཀྱི་རང་བཞིན་ནི། གཅེར་བུ་འཇིགས་པ་ཉིད་ཡིན་ན། རང་ལ་གནོད་པའི་མཚོན་བཞིན་དུ། བདེན་པས་ཅིའི་ཕྱིར་བྱི་དོར་བྱེད། བདག་ལ་རྨོངས་པའི་འབད་པ་ཡིས། ཉོས་པའི་ས་འདི་ཀུན་ཏུ་འཁྲུགས། རུས་གོང་འབའ་ཞིག་མཐོང་ནས་ནི། དུར་ཁྲོད་དུ་ནི་ཡིད་འབྱུང་ན། གཡོ་བའི་རུས་གོང་གིས་ཁྱབ་པའི། གྲོང་གི་དུར་ཁྲོད་ལ་དགའ་འམ། དེ་ལྟར་མི་གཙང་གྱུར་པ་དེའང་། རིན་མེད་པར་ནི་མི་རྙེད་དོ། དེ་དོན་སྒྲུབ་པའི་ཤ་ཐང་དང་། གཉེན་ལ་སོགས་པས་གནོད་པར་འགྱུར། བྱིས་པ་ནོར་འཕེལ་མི་ནུས་པས། དར་ལ་བབ་ན་འདིས་ཅི་བྱེད། ནོར་གསོག་པ་ཡི་ཚེ་གཏུགས་ན། རྒས་ནས་འདོད་པས་ཅི་ཞིག་བྱ། འདོད་ལྡན་ངན་པ་ཁ་ཅིག་ནི། ཉེ་རིང་ལས་ཀྱིས་ཡོངས་དུབ་སྟེ། ཁྱིམ་དུ་འོངས་ནས་ཆད་པའི་རོ་དང་འདྲ་བར་ཉལ་བར་བྱེད། ཁ་ཅིག་བྱེས་ཁྲོད་ཉོན་མོངས་དང་། རིང་དུ་སོང་བའི་སྡུག་བསྔལ་ཅན། བུད་མེད་འདོད་ཅིང་བུད་མེད་རྣམས། འཁྱུད་འཁོར་ལོས་ཀྱང་མཐོང་མི་ནུས། མཐོང་མི་འགྱུར། བདག་ལ་ཕན་འདོད་རྣམ་རྨོངས་པས། གང་དོན་ཉིད་དུ་བཙོངས་པ་ཡང་། དེ་མ་ཐོབ་པར་དོན་མེད་པས། གཞན་གྱི་ལས་ཀྱི་རླུང་གིས་དེད། ལ་ལ་རང་གི་ལུས་བཙོངས་ཤིང་། དབང་མེད་གཞན་གྱིས་བཀོལ་གྱུར་ཏེ། ཆུང་མ་དག་ཀྱང་བུ་བྱུང་ན། ཤིང་དྲུང་དགོན་པ་བབ་བབ་བྱུང་། འདོད་པས་བསླུས་པའི་གླེན་པ་དག། འཚོ་འདོད་འཚོ་བར་བྱའོ་ཞེས། སྲོག་འདོར་དོགས་ཤིང་གཡུལ་དུ་འཇུག། ཁེ་ཕྱིར་བྲན་དུ་འགྲོ་བར་བྱེད། འདོད་ལྡན་ལ་ལ་ལུས་ཀྱང་བཅད། ཁ་ཅིག་གསལ་ཤིང་རྩེ་ལ་བཙུགས། ཁ་ཅིག་མདུང་ཐུང་དག་གིས་བསྣུན། ཁ་ཅིག་བསྲེགས་པ་དག་ཀྱང་སྣང་། ཟེར་ནས་འོ་ད་འདི་གི་གཙོ་བོ་ཡིན་ནི། ག་ཚོད་རེད། ད་སྐྱེས་པ་ཞིག་ལ་ཡིན་པ་ཡིན་ན་བུད་མེད་ཀྱི་ད་ལུས་ཀྱི་གཟུགས་སྒྲ་དྲི་རོ་རེག་བྱ། དེ་འདྲ་འདྲ་བོའི་ད་འདོད་པའི་ཡོན་ཏན་ལ་ཆགས་པའི་ཆགས་པའི་གཉེན་པོ་སྒོམ་ཡག་དེ་གསུངས་པ་ཡིན་པ་རེད། ད་བུད་མེད་ད་ཉམས་ལེན་པ་གཅིག་གི་ངོས་ནས་ཡང་འཁྲིག་པའི་རྟེན་ག་ཚོད་ད་སྐྱེས་པའི་ཨ་ནི་གཟུགས་སྒྲ་དྲི་རོ་རེག་བྱ། དེ་འདྲ་གི་ད་འདོད་པ་སྐྱེ་སའི་ཡུལ་དེ་དེ་གི་ཨ་ནི་རང་མཚང་རོ། ད་ཤེས་པར་བྱས་ནས་ཨ་ནི་དེ་འདྲ་འདྲ་བོའི་ད་ཅིག་སྲེད་པ་མངོན་གྱུར་ལྡོག་ཐབས་བྱེད་ཡ་ད་དེ་གསུངས་བཞག། ད་དེ་ནས་གཞན་ཡང་ཨ་ནི་ཅིག་ང་རང་ཚོ་རྒྱུ་ནོར་ལོངས་སྤྱོད་དེ་ཚོའི་གྲས་དེ་བསགས་དང་བསྲུང་དང་བརླག་པའི་གདུང་བ་ཡིས། ནོར་ནི་ཕུང་ཁྲོལ་མཐའ་ཡས་ཤེས་པར་བྱ། རྒྱུ་ཅ་ལག་མེད་ན་མེད་པས་ཅིག་མ་འགྲིག་པ་རེད་དེ། ཡོད་ན་ཡོད་པས་ད་ཐོག་མར་བསགས་པའི་གནས་སྐབས་ལ་དཀའ་ངལ་གཅིག། ཡང་བར་དུ་དེ་བེང་ལ་བཞག་ནས་ཨེ་དྲག། ཡང་བེང་གི་སྐྱེད་ཆུང་རུ་ཕྱིན་པའི་ཁ་ཐུག་ཡང་དེ་མིན་པའི་ཐབས་ཤེས་རུ་ག་རེ་བྱས་ནས་ཨེ་དྲག། ད་ཅིག་ག་ཚོད་ག་བར་དུ་བུ་གི་ད་ག་ད་ནོར་བ་མ་གོད་པར་ཅིག་སྲུང་ཡག་གི་ད་ཐབས་ཤེས་རྙོག་དྲ་ཚ་པོ་ཞེ་པོ་ཅིག་སྒང་ལ་ཞེ་པོ་ཅིག་གི་ད་རྙོག་དྲ་ཡོད་བསྡད་པ། ད་ག་ནང་བཞིན་གྱི་ཐ་མ་བརླག་པའི་གདུང་བ། འོ་དེ་འདྲ་བའི་སྒོ་ནས་ཨ་ནི་གང་ལྟར་ཐོག་མཐའ་བར་གསུམ་ལ་རྙོག་དྲ་བཟོས་ཡོང་མཁན། ཐོག་མཐའ་བར་གསུམ་ལ་ཡ་གང་ལྟར་མི་བདེ་བ་བྱེད་ཡོང་མཁན། དེ་འདྲ་ཡིན་དུས་ནོར་ནི་ཕུང་ཁྲོལ་མཐའ་ཡས་ཤེས་པར་བྱ། ནོར་ལ་ཆགས་པས་གཡེངས་པར་གྱུར་པ་རྣམས། སྲིད་པའི་སྡུག་བསྔལ་ལས་གྲོལ་སྐབས་མེད་དོ། སྤྱིར་ཁ་སང་ལབ་པ་ནང་བཞིན་ཕུན་ཚོགས་སྡེ་བཞི་ཟེར་ནས། ཐར་པ་ནོར་ཆོས་འདོད་པ་བསྟེན་མཛད་རྒྱལ་གསུངས་པ་ནང་བཞིན་བྱས་དེ་འདྲ་ཡིན་པ་རེད། རེད་དེ་ཡིན་ནའི་མཐའ་གཅིག་ཏུ་བས་དེ་གཅིག་པུ་ལ་ད་ཞེན་པ་ཡིན་ན་ཨ་ནི་ཉེས་དམིགས་དེ་བསམ་དགོས་པ་རེད་ཤག། སྲིད་པའི་སྡུག་བསྔལ་ལས་གྲོལ་སྐབས་མེད་དོ། འདོད་ལྡན་རྣམས་ལ་དེ་ལ་སོགས། ཉེས་དམིགས་མང་ལ་མནོག་ཆུང་སྟེ། ཤིང་རྟ་འདྲེན་པའི་ཕྱུགས་དག་གི། རྩྭ་ནི་ཁམ་འགའ་ཟོས་པ་བཞིན། ཕྱུགས་ཀྱིས་བསྒྲུབས་ནའང་མི་དཀོན་པའི། མནོག་ཆུང་གང་ཡིན་དེ་དོན་དུ། དལ་འབྱོར་ཕུན་སུམ་རྙེད་དཀའ་འདི། ལས་ཀྱིས་མནར་བ་རྣམས་ཀྱིས་བཅོམ། འདོད་པ་ངེས་པར་འཇིག་འགྱུར་ཞིང་། དམྱལ་ལ་སོགས་པར་ལྟུང་བྱེད་པ། ཆེན་པོ་མིན་ཕྱིར་དུས་ཀུན་ཏུ། དུབ་པའི་ཚེགས་ཆུང་གང་ཡིན་པ། དེ་ཡི་བྱེ་བའི་ཆ་ཙམ་གྱིས། ཚེགས་ཀྱིས་སངས་རྒྱས་ཉིད་འགྲུབ་ན། འདོད་ལྡན་བྱང་ཆུབ་སྤྱོད་པ་བས། སྡུག་བསྔལ་ཆེ་ལ་བྱང་ཆུབ་མེད། དམྱལ་སོགས་སྡུག་བསྔལ་བསམ་བྱས་ན། འདོད་པ་རྣམས་ལ་མཚོན་དང་ནི། དུག་དང་མེ་དང་གཡང་ས་དང་། དགྲ་རྣམས་ཀྱིས་ཀྱང་དཔེར་མི་ཕོད། དེ་ལྟར་འདོད་ལ་སྐྱོ་བྱས་ཏེ། དབེན་པ་ལ་ནི་དགའ་བ་སྐྱེད། རྩོད་དང་ཉོན་མོངས་ཀྱིས་གདུངས་པ། ཞི་བའི་ནགས་ཀྱི་ནང་དག་ཏུ། སྐལ་ལྡན་ཟླ་འོད་ཙན་དན་གྱིས་བསིལ་བའི། ཡངས་པའི་རྡོ་ལེབ་ཁང་བཟང་ཉམས་དགའ་བར། སྒྲ་མེད་ཞི་བའི་ནགས་ཀླུང་གཡོ་བ་ཡིས། གཞན་ལ་ཕན་དོན་སེམས་ཤིང་ཆགས་པར་བྱེད། ཁང་སྟོང་ཤིང་དྲུང་ཕུག་དག་ཏུ། གང་དུ་ཇི་སྲིད་འདོད་གནས་ཤིང་། ཡོངས་འཛིན་བསྲུང་བའི་སྡུག་བསྔལ་སྤངས། ལྟོས་པ་མེད་པར་བག་ཡོད་སྤྱོད། རང་དབང་སྤྱོད་ཅིང་ཆགས་མེད་ལ། གང་དང་ཡང་ནི་འབྲེལ་མེད་ལ། ཆོག་ཤེས་བདེ་སྤྱོད་གང་ཡིན་པ། དབང་པོས་ཀྱང་ནི་དེ་རྙེད་དཀའ། དེ་ལ་སོགས་པའི་རྣམ་པ་ཡིས། དབེན་པའི་ཡོན་ཏན་རྣམ་བསམས་ནས། རྣམ་རྟོག་ཉེ་བར་ཞི་བ་དང་། བྱང་ཆུབ་སེམས་ནི་བསྒོམ་པར་བྱ། ཟེར་ནས། འོ་ད་དེ་གསུངས་ཡིན་པ་རེད། ད་དེ་གི་ཞི་གནས་ཀྱི་ཚོགས་བསྟེན་པའི་ཅིག་འདོད་པའི་ཅིག་ཡོན་ཏན་ལ་ཆགས་པའི་དགོས་པ། གཡེང་བ་ད་དེ་ཚོ་བྲལ་ཏེ་བཀག་ཡག་གི་ཐབས་ཤེས་དེའི་དེ་མ་གཙོ་འདོན་བྱས་མ་གསུངས་ནས། ད་དེ་ནས་སེམས་ནང་དུ་བསྡུས་ནས་ད་སྐབས་འདིར་ཨེ་ནི་ཅིག་སེམས་རྩེ་གཅིག་པའི་ཏིང་ངེ་འཛིན་སྒྲུབ་ཡག་གཅིག་པོ་མ་ཡིན་པ། ད་དེ་ད་བྱང་ཆུབ་སེམས་སྒོམ་ཡག་དེ་ཨེ་ནི་ད་གཙོ་བོ་བྱས་གསུངས་ཡིན་པ་རེད། ད་དེ་ནམ་རྒྱུན་ཨེ་ནི་ང་རང་ཚོ་སྨོན་ལམ་རྒྱབ་བསྡད་ནང་ལ་ཡ་དུག་གསུམ་ཉོན་མོངས་སེལ་བར་ཤོག། ཡང་དག་ཡེ་ཤེས་སྐྱེ་བར་ཤོག་ཟེར་ནས་ཟེར་ཏེ་ད་དུག་གསུམ་ཉོན་མོངས་སེལ་བར་ཤོག་ཟེར་ཡག་གི་སེལ་བའི་ཐབས། ཡང་དག་པའི་ཡེ་ཤེས་སྐྱེ་བར་ཤོག་ཟེར་ཏེ་ད་ཡང་དག་པའི་ཡེ་ཤེས་ལ་ཡ་གཉིས་བཞག་ན། ད་ཡི་གེ་འདི་བཟོད་པའི་ལེའུའི་ཁ་ཐུག་ལ་ཡ་ཞེ་སྡང་གི་གཉེན་པོ་བསྟེན་སྟངས་དེ་གསུངས་སོང་ཨ། ད་སྤང་བྱ་ཉོན་མོངས་ཞེ་སྡང་དང་། དེའི་གཉེན་པོ་ཞེ་སྡང་གི་ཉེས་དམིགས་བསམ་པའི་ཐོག་ནས་ཨ་ནི་སྒོ་མཐའ་ཡས་པའི་སྒོ་ནས་ད་བཟོད་པའི་ཉམས་ལེན་བྱས་ནས་ཞེ་སྡང་ལ་གཉེན་པོ་བསྟེན་ཡ་དེ་གིས་ད་ཡང་དག་ཡེ་ཤེས་རིམ་པ་རུ་གཅིག་བྱས། ཞེས་སོང་ཨ། ད་དེ་ནས་འདོད་ཆགས་ཀྱི་གཉེན་པོ་ལ་ཡ་ད་འདི་དེ་མི་སྡུག་པ་སྒོམ་ཡག་གི་དེ་འདི་བཤད་མ་ཐག་པ་དེའི་དེ་གི་ཐོག་ནས་ད་ཉོན་མོངས་འདོད་ཆགས་སེལ་ཡག་གི་ཨ་ནི་ཡང་དག་པའི་ཡེ་ཤེས་རིམ་པ་རུ་གཅིག་དེ་ཨ་ནི་མི་སྡུག་པ་སྒོམ་ནས་འོ་དེའི་ཐོག་ནས་ཨ་ནི་ཆགས་པ་སེལ་ཡག་དེ་བྱས། ད་དེ་ནས་ཆགས་སྡང་གཉིས་ཀ་ལོག་གང་ལ་བརྟེན་སའི་ ཨེ་ནི་ད་དུག་རྩ་རུ་རྩ་བ་དེ་གཏི་མུག་ཡིན་པ་ཡིན་དུས་ཙང་ནས་ད་གཏི་མུག་སེལ་ཡག་གི་ཡང་དག་པའི་ཡེ་ཤེས་ཟེར་ཡག་དེ་ད་གཏི་མུག་གིས་ཇི་ལྟར་བཟུང་བ་ནང་བཞིན་གྱི་ཞེན་ཡུལ་མེད་པ་གཏན་ལ་ཕབ་ནས་ཞེན་ཡུལ་མེད་པར་ངེས་པའི་ད་སྟོང་ཉིད་རྟོགས་པའི་ད་ཤེས་རབ་དེ་གིས་ཨེ་ནི་གཏི་མུག་ད་མེད་པ་བཟོ་གི་ཡོད་རེད། ད་འདི་ཨེ་ནི་དེ་ག་ས་དེ་ཤེས་རབ་ལེའུའི་ནང་ད་ཐོན་ཡོང་བ་རེད། ད་དེ་ནས་བདག་དང་གཞན་དུ་མཉམ་པ་ནི། དང་པོ་ཉིད་དུ་འབད་དེ་བསྒོམ། བདེ་དང་སྡུག་བསྔལ་མཉམ་པས་ན། ཐམས་ཅད་བདག་བཞིན་བསྲུང་བར་བྱ། དཔེར་ན་ལག་པ་ལ་སོགས་དབྱེ་བ་རྣམ་མང་ཡང་། ཡོངས་སུ་བསྲུང་བྱའི་ལུས་སུ་གཅིག་པ་ལྟར། དེ་བཞིན་འགྲོ་བ་ཐ་དད་བདེ་སྡུག་དག། ཐམས་ཅད་བདག་བཞིན་བདེ་བ་འདོད་མཉམ་གཅིག། ཟེར་ནས་ད། བདག་གཞན་གྱི་སྒོ་ནས་བློ་སྦྱང་ཡག་སྐབས་ལ་ཡ་ཨེ་ནི། ག་སོགས་རུ་བ་གི། ཐོག་མར་ཨེ་ནི། ག་སོགས་རུ་བ་གི་སེམས་སྙོམས་པར་སྒྲུབ་ཡག་དེ། ཨེ་ནི། གཉེན་ལ་ཆགས་པ་དང་། ཅེས་བ་གི་ད་དགྲ་ལ་སྡང་བ། གཉིས་ཀ་ཕར་བསལ་ནས་ཅིག་སེམས་སྙོམས་པར་སྒྲུབ་ཡག་དེ་ཙམ་མ་ཡིན་པ། ད་ཨ་ནི་འདིའི་བཏང་སྙོམས་སྒོམ་ཡག་དེ་རང་གཞན་གཉིས་ཀ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་མཚུངས་པ་རེད། དེའི་ཐོག་ནས་སྒོ་ཀུན་ནས་སྙོམས་པ་རེད་ཟེར་ཡག་གི་ད་བཏང་སྙོམས་སྙོམས་པ་སྒྲུབ་སྟངས་ཏོག་ཙམ་ད་ག་སོགས་རེད་བ་གི་ཆགས་སྡང་དེ་གཉིས་ཀ་ཕར་མེད་པ་བཟོས་ནས་སེམས་སྙོམས་པ་སྒྲུབ་ཡག་དེ་ཙམ་མ་ཡིན་པ། ད་འདི་རང་གཞན་ད་རང་གཞན་གཉིས་ཀ་བདེ་བ་འདོད་པ་མཚུངས། སྡུག་བསྔལ་མི་འདོད་པ་མཚུངས། དེའི་ཆ་ནས་གཅིག་གྱུར་རེད་ཟེར་ནས་ད་སྙོམས་པ་དེ་སྒྲུབ་ཡོང་བ་ཡིན་པ་རེད། ད་ང་ཚོ་ནམ་རྒྱུན་ཨ་ནི་ཕར་སྐབས་རེ་ཕར་སྒོམ་པའི་ཁ་ཐུག་ལ་ཡ་ཨ་ནི་ད་རང་གཞན་གཉིས་ཀ་ལོ་སྡུག་བསྔལ་མི་འདོད་པ་བདེ་བ་འདོད་པ་མཚུངས་པ་རེད། ད་དེ་འདྲ་ཞིག་གི་འོག་ནས་ཨ་ནི་ང་རང་ཚོ་ནམ་མཁའི་མཐས་གཏུགས་པའི་སེམས་ཅན་དེ་ཐམས་ཅད་ལོ་བདེ་བ་འདོད་པ་ཤ་སྟག་རེད་དེ། ཡིན་ནའི་ད་འདོད་པའི་བདེ་བས་ཕོངས་ནས་ད་ཡོད་བསྡད་པ་ཅིག་གཅིག་གྱུར་རེད། དེ་འདྲ་ཡིན་པ་ཡིན་དུས་རང་གི་ངོས་ནས་ད། འདོད་ག་ཚོད་འདོད་པའི་བདེ་བས་ཕོངས་པ་གཅིག་གྱུར་ལ་ཨ་ནི་སུ་ལ་ཉེ་བ་བྱེད། སུ་ལ་སྡང་བ་བྱེད། བྱེད་དོན་ཡོད་མ་རེད། གཉིས་ཀ་ལོ་ག་ད་གཉིས་ཀ་རུ་རེད། ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཨ་ནི་འདོད་པ་བདེ་བ་རེད་དེ། ཡིན་ནའི་བདེ་བས་ཕོངས་ནས་ཡོད་བསྡད་པ་གཅིག་གྱུར་ཡིན་དུས་ཙང་ནས་ད་བདག་གིས་ཨ་ནི་བི་གའི་ག་སོགས་རེད། ཕྱོགས་རིས་མི་བྱེད་པ། ནམ་མཁའི་མཐས་གཏུགས་པའི་སེམས་ཅན་མཐའ་དག་ཨ་ནི་བདེ་བ་དང་ལྡན་པ་ཞིག་བདག་གིས་བྱ་བསམ་པ་ད་བསམ་བློ་གཏོང་ཡག་རང་གི་ངོས་ནས་ཨ་ནི་སེམས་མི་སྙོམས་པ་ཉེ་རིང་ཆགས་སྡང་བྱས་ན་ད་རྒྱུ་མཚན་མི་འདུག་ད་ངས་སེམས་ཅན་ཐམས་ཅད་ལ་ཅིག་ཕན་པ་འབའ་ཞིག་སྒྲུབ་བསམ་པའི་ད་བློ་སྦྱང་ཡག་འདྲ་བོ། དཔེར་ན་ང་རང་ཚོ་ཅིག་ག་ཞུ་རེད། དབུལ་པོ་ཉམ་ཐག་ཅིག་གི་དགའ་རོགས་བྱུང་བ་ཡིན་ན། དབུལ་པོ་ཉམ་ཐག་དེའི་ནང་ལ་ཨ་ནི་ཡང་སོ་སོས་འགའ་ཞིག་ལ་ཉེ་བ་བྱས། འགའ་ཞིག་ལ་རིང་བ་བྱས་ནས་ཉེ་རིང་བྱེད་སྟངས་བྱས་པ་ཡིན་ན་རྒྱུ་མཚན་ཁྱོན་ནས་ཡོད་མ་རེད། ག་རེ་ཟེར་ན་དེ་ཐམས་ཅད་ལོ་བདེ་བས་ཕོངས། དབུལ་ཞིང་ཕོངས་པ་གཅིག་གྱུར་རེད། དེ་ཐམས་ཅད་ལོ་ལ་གཅིག་གྱུར་གྱི་ཐོག་ནས་ད་ཕན་བདེ་སྒྲུབ་ཡག་ཅིག་རེད་མ་གཏོགས། དེའི་ནང་ལ་ཉེ་རིང་གི་དབྱེ་འབྱེད་གཏོང་ཡག་མེད་པ་ནང་བཞིན་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱང་འདོད་པ་བདེ་བ་རེད་དེ། བདེ་བས་ཕོངས་ནས་ཡོད་བསྡད་པ་གཅིག་གྱུར་རེད་བསམ་བསམ་གཏོང་ཡག་ད་ཡང་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ལོ་མི་འདོད་པ་སྡུག་བསྔལ་རེད། མི་འདོད་པ་སྡུག་བསྔལ་རེད་དེ། སྡུག་བསྔལ་གྱི་ནང་ནས་ཡོད་བསྡད་པ་གཅིག་གྱུར་རེད། ད་ལྟ་ཉོན་མོངས་པའི་གཞན་དབང་དུ་ཡོད་པ་དེ་ཡིན་དུས་ཉོན་མོངས་པའི་ཨ་ནི་ག་སོགས་རེད། བོད་ཀྱི་ནང་ནས་ཡོད་བསྡད་པ་སྡུག་བསྔལ་གྱི་ནང་ནས་ཡོད་བསྡད་པ་གཅིག་པ་རེད། ད་ཉོན་མོངས་སྤངས་པའི་དགྲ་བཅོམ་པ་ཚོ་ཡིན་ནའི་རེད། དག་ས་ལ་གནས་པ་ཚོ་ཡིན་ནའི་རེད། ད་ལྟ་ཉོན་མོངས་པས་བཞག་པའི་བག་ཆགས་ཀྱི་ཨ་ནི་གཞན་དབང་དུ་གྱུར་ནས་ཡོད་བསྡད་པ་དེ་འདྲའི་གི་ཐོག་ནས་ད་བསམ་བློ་བཏང་ནས་གང་ལྟར་མི་འདོད་པའི་སྡུག་བསྔལ་ཅིག་ད་སྡུག་བསྔལ་ལམ། ད་སྡུག་བསྔལ་དེ་གི་ད་བག་ཆགས་ཤོར་བས་ད་དེ་འདྲ་འདྲ་བོའི་ཨ་ནི་ནང་ནས་ཡོད་བསྡད་པ་གཅིག་གྱུར་ཡིན་པ་བསམ་བློ་བཏང་ནས། ད་དེ་འདྲ་ཅིག་རྒྱུ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་བདག་གིས་ཨ་ནི་འགའ་ཞིག་ལ་ཨ་ནི་ཉེ་བ་བྱས། འགའ་ཞིག་ལ་རིང་བ་བྱེད་ཡག་གི་ད་རྒྱུ་མཚན་གཏན་ནས་མི་འདུག་མཐའ་ཡས་པའི་ནམ་མཁའི་སེམས་ཅན་ཐམས་ཅད་མི་འདོད་པའི་སྡུག་བསྔལ་གྱི་ནང་ནས་ཡོད་བསྡད་པ་གཅིག་གྱུར་ཡིན་པ་ཡིན་དུས་ཙང་ནས་ད་ཐམས་ཅད་ལོ་ལ་ཨ་ནི་དེ་འདྲ་འདྲ་བའི་ད་མི་འདོད་པའི་སྡུག་བསྔལ་འབྲལ་ཐབས་ཅིས་ཀྱང་བྱ་བསམ་པ་ཨ་ནི་བསམ་སྦྱོར་རིང་ཐུང་མེད་པའི་ཐོག་ནས་ཨ་ནི་དེ་དག་གི་ཕན་བདེ་སྒྲུབ་འདོད་ཀྱི་ད་བློ་སྦྱང་ཡག་དེ་འདྲ་ཡིན་པ་རེད། ད་དེ་དེ་ཙམ་དུ་མ་ཟད་ད་རང་གི་ངོས་ནས་བསམ་བློ་ཞིག་བཏང་པ་ཡིན་ན། ཨ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ལོ་རང་གི་ད་ཚེ་རབས་མང་པོའི་ནང་ལ་ཡ་ཅིག་ད་གཉེན་དུ་མ་གྱུར་པ་ཧ་ལམ་མེད་པ་འདྲ་བོ་རེད། ད་མར་ཤེས་ཀྱི་བསམ་བློ་གཏོང་ཡག་ཅིག་དེ་འདྲའི་གི་ཐོག་ནས་ ད་གང་ལྟར་ཅིག་གཉེན་དུ་མ་གྱུར་པ། ད་མ་ལ་སོགས་པའི་གཉེན་དུ་མ་གྱུར་པ་ཧ་ལམ་མེད་པ་འདྲ་པོ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨེ་ནི་མ་ནམ་བྱས་རེས་ཀྱི་ད་ཚེ་འདི་མ་ནང་བཞིན་པའི་དྲིན་གྱིས་བསྐྱངས་ནས་ཡོད་བསྡད་པ། ད་གང་ལྟར་མ་ལ་སོགས་པའི་གཉེན་དུ་གྱུར་པའི་གནས་སྐབས་ལ་ཡ་ད་སོ་སོ་ལ་བའི་ཚེ་འདིའི་གཉེན་སུ་ནང་བཞིན་བྱས་ནས་གང་ལྟར་ཕན་པ་འབའ་ཞིག་ད་བསྐྱངས་ནས་ཡོད་པ་ཡིན་དུས། ཁོ་དུས་ཚོད་སྔ་ཕྱིའི་ཁྱད་པར་མ་གཏོགས་འོ་ད་བའི་དྲིན་གྱིས་བསྐྱངས་པ་ཤ་སྟག་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་རང་ལ་ཡ་དེ་འདྲ་འདྲ་བའི་ད་དྲིན་གྱིས་བསྐྱངས་ནས་དྲིན་ཅན་གྱི་ཨེ་ནི་སེམས་ཅན་ནང་ལ་ཡ་ཕྱོགས་རིས་བྱས་བྱས་འགའ་ཞིག་ལ་ཆགས། འགའ་ཞིག་ལ་སྡང་། འགའ་ཞིག་ད་རིང་བར་བཞག་འགའ་ཞིག་ཉེ་བར་བཞག་བྱས་ན་ད་དངོས་གནས་ཅིག་ད་ལས་རྒྱུ་འབྲས་ལ་འདུ་ཡ་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་སེམས་ཅན་གྱི་ངོས་ནས་ཅིག་ག་སོགས་པའི་རྣམ་འགྱུར་ག་རེ་ཡིན་རུང་མེད་རུང་རང་གི་ངོས་ནས་དེ་ཐམས་ཅད་ལ་དྲིན་ཅན་ཤ་སྟག་ཡིན་དུས་ཙང་ནས་ཨ་ནི་ཕན་པ་འབའ་ཞིག་སྒྲུབ་བསམ་པའི་བློ་སྐྱེ་བློ་སྦྱང་ཡ་གཅིག་ད་ཡང་རིམ་པ་གཅིག་ལ་ཡ་ཨ་ནི་བར་མར་གནས་པའི་ད་ད་ལྟ་བར་མར་གནས་པའི་སེམས་ཅན་འདི་གྱིས་དེ་ཁ་སང་གོང་དུ་མ་གཞི་ཞུས་ཚར་རེད། ཞུས་པ་ནང་བཞིན་བྱས་ནས་བར་མར་གནས་པའི་སེམས་ཅན་འདི་ཐམས་ཅད་ཀྱང་དངོས་དང་བརྒྱུད་པའི་སྒོ་ནས་ད་རང་ལ་ཡ་ཨ་ནི་ག་སོགས་རེད་ད། ཕན་པ་རྒྱ་ཆེན་པོ་སྒྲུབ་བྱ་བ་ཞིག་ད་གང་ལྟར་ཇོ་བོ་སེམས་ཅན་ལ་མ་བརྟེན་པའི་མི་ལུས་གཅིག་དང་ཇོ་བོ་སེམས་ཅན་ལ་མ་བརྟེན་པའི་ཨ་ནི་མིའི་བདེ་སྐྱིད་ཅིག་ད་རྩ་བ་ནས་མེད་པ་རེད་ད། འདུག་ག་ཡ། ད་ཐོག་མར་མི་ལུས་ཐོབ་ཡག་དེ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཀྱི་ཐོག་ནས་ཨ་ནི་མི་ལུས་ཐོབ་ཡག་རེད། མི་ལུས་དེ་གཟུགས་བཟང་བ། མི་ལུས་ཚེ་རིང་བ། ཨ་ནི་སྟོབས་དང་ལྡན་པ། ཨ་ནི་ཅིག་ཚིག་བཙུན་པ། ཅིག་ད་ལོངས་སྤྱོད་ཆེ་བ་ལ་སོགས་པ་དེ་འདྲ་འདྲ་བའི་ད་མངོན་མཐོའི་ཕུན་ཚོགས་རེ་རེ་ནས་རང་རང་གི་རྒྱུ་ཚོགས་བསགས་ནས་ཡོང་དགོས་ཡ་རེད། དེ་ཡི་དེ་ཡུལ་སེམས་ཅན་ལ་བརྟེན་ནས་སྒྲུབ་བྱ་བ་ཤ་སྟག་ཅིག་མ་གཏོགས་མི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ཐོག་མར་ང་རང་ཚོ་མི་ལུས་ཐོབ་ཡ་དེ་ཇོ་བོ་སེམས་ཅན་གྱི་དྲིན། ཐད་ཀར་དཔེར་ན་ཚེ་འདི་གི་ཕ་མས་ད་གིན་ཞུས་པ་ནང་བཞིན་རེད། མི་གཙང་བའི་རྫས་ད་རེད་དེ། ཡིན་ནའི་ང་རང་ཚོ་གཅེས་པོ་བྱེད་ཡག་གི་མི་ལུས་རིན་པོ་ཆེ་ཟེར་བསྡད་ཡག་དེ་ཨ་ནི་ཕ་མའི་ད་གང་ལྟར་ཁུ་ཁྲག་ལ་བརྟེན་ནས་ཡོང་བསྡད་ཡག་ལྷག་པར་ཨ་ནི་མ་ཡི་ཟླ་བ་9་ངོ་10་དེ་འདྲ་ཞིག་གི་ད་གང་ལྟར་ཨ་ནི་མངལ་དུ་བཟུང་ནས་བསྐྱངས་བྱས་མ་བཙས་པའི་རྗེས་ལ་ཡིན་ནའི་མ། ཨོ། ད་གང་ལྟར་མ་གཞི་ད་གིན་རིམ་པ་དང་པོའི་ནང་སླེབས་འགྲོ་བྱེད་ཀྱི་བྱས། ད་གང་ལྟར་ང་ཚོ་ད་ལྟའི་མི་ལུས་ཐོབ་ཡག་དེ་ཡང་ཇོ་བོ་སེམས་ཅན་གྱི་དྲིན། མི་ལུས་འདིའི་སྟེང་གི་ཅིག་བདེ་སྐྱིད་དེ་ཡི་དེ་ད་ཇོ་བོ་སེམས་ཅན་གྱི་དྲིན། གཙོ་བོ་དེ་ཟས་ལ་ཆ་བཞག་ན་ཇོ་བོ་སེམས་ཅན་གྱི་དྲིན། གོས་ལ་ཆ་བཞག་ན་ཇོ་བོ་སེམས་ཅན་གྱི་དྲིན། གནས་མལ་ལ་ཆ་བཞག་ན་ཇོ་བོ་སེམས་ཅན་གྱི་དྲིན། ཡོ་བྱད་ཅིག་གི་ད་དེང་སང་གི་དཔེར་ན་དུས་རབས་21་པའི་ནང་གི་དཔེར་ན་ཡོ་བྱད་དེ་ཡི་དེ་ཚང་མ་ལོ་ཇོ་བོ་སེམས་ཅན་གྱི་དྲིན་ལ་བརྟེན་ནས་ཡོང་དགོས་ཡ་རེད་བ། ཨ་ནི་གཉེན་ཉེ་དུ་བཟང་པོ་འཁོར་གཡོག་བཟང་པོ་དེ་ཡི་དེ་ཇོ་བོ་སེམས་ཅན་གྱི་དྲིན། དེ་ཡིན་དུས་ཙང་ནས་ད་གང་ལྟར་མི་ཚེ་འདི་ཆགས་པའི་ད་ཉི་མ་དང་པོ་དེ་ནས་མ་ཤི་བར་དུ་མིའི་སྤྱི་ཚོགས་ལ་བརྟེན་ནས་ང་ཚོ་འཚོ་དགོས་འདུག་བ། རེད་བ། ད་ག་ནང་བཞིན་གྱི་ད་ཟས་གོས་གནས་མལ་དེ་ཡི་དེ་ཟེར་ཙང་ནས་ད་ཨ་ནི་བྱ་རི་དྭགས་དེ་ཡི་དེ་ཚང་མ་ལ་འབྲེལ་བསྡད་པ་ཅིག་ད་བདག་ཏུ་མ་བཟུང་བའི་བྱ་རི་དྭགས་དེ་ཡི་དེ་ཁོ་ཅིག་ཡུལ་གྱི་ཅིག་ག་སོགས་རེད་བོད་ཀྱི་མཛེས་སྡུག་གི་བཀོད་པའི་བཟོ་འདྲ་ཞིག་འདུག་ག་དཔེར་ན་ང་ཚོ་བར་དུ་དོ་སྣང་ཡོང་གི་ཅིག་ལུང་པ་ཁ་ཤས་ནང་ལོགས་ལ་ཡ་ཤིང་དང་དེ་འདྲ་ཞེ་དྲག་ཡོད་པ་ཡིན་ནའི་བྱ་བྱིའུ་མཐོང་ཡ་མེད་ན་ཅིག་མ་ཚང་བསྡད་པའི་བཟོ་འདྲ་ཞིག་འདུག་ག་སྟོང་པ་ཞིག་འདུག་ག་བྱ་བྱིའུ་སྣ་ཚོགས་ཡོད་བསྡད་པ་ཅིག་ས་ལ་སླེབས་པ་ཡིན་ན་ཡང་ཁོ་ར་ཅིག་ཐད་ཀར་ང་ཚོ་ལ་ཡ་གཉེན་གྱི་འབྲེལ་བའི་བཟོ་འདྲ་ཞིག་གང་ཡང་ཡོད་མ་རེད་དེ། ཡིན་ནའི་དེ་ཡི་དེ་སྣོད་ཀྱི་བཀོད་པའི་ཅིག་ད་ག་ཟེར་དགོས་རེད་བོད་ཀྱི་རྒྱན་ཆའི་བཟོ་འདྲ་ཞིག་ཆགས་ཡོང་གི་འདུག་ག་ད་ག་ནང་བཞིན་གྱི་ཅིག་ང་རང་ཚོའི་ག་ཟེར་དགོས་རེད་ད་ཅིག་ལྗོན་ཤིང་ཨེ་ནི་མེ་ཏོག་ལ་སོགས་པ་དེ་ཡི་དེ་མིའི་ད་ང་རང་ཚོ་བསྐལ་པ་དང་པོ་ཆགས་པའི་ཁ་ཐུག་ལ་ཡ་མི་ད་ག་ཟེར་དགོས་རེད་བོད་ཀྱི་ཤིང་ལ་བརྟེན་ལྗོན་ཤིང་ལ་བརྟེན་ནས་ང་ཚོ་ཕལ་ཆེར་ཚུགས་འདུག་ག་འཇིགས་པ་བྱུང་ན་ཤིང་ལ་ཡར་འཛེག་ཆར་རླུང་བྱུང་ན་ཤིང་གི་ལོ་མས་སྐྱོབ། ཨ་ནི་ཤིང་གི་འབྲས་བུ་ལ་བརྟེན་ནས་ལུས་འཚོ་ཡག་ཨ་ནི་ཤིང་ལ་བརྟེན་ཤིང་གིས་ཨ་ནི་ཅིག་ག་ཟེར་རང་སྲུང་སྐྱོབ་བྱེད་ཡག་ཐ་ན་པའི་རྒས་པའི་ཁ་ཐུག་ལ་འཁར་བ་བྱེད་ཡག་རེད་འདུག་ག་ས་དེ་འདྲ་ཡིན་དུས་ཁོ་རང་བཞིན་གྱི་ཁོར་ཡུག་དེ་དང་ང་ཚོ་ཞེ་པོ་ཅིག་འབྲེལ་བ་ཡོད་བསྡད་པ་ཅིག་ཁོར་ཡུག་དེ་ང་རང་ཚོ་སྣང་བ་རུ་དག་བྱས་ང་རང་ཚོ་མི་ད་ག་ཡིན་ནའི་ཅིག་ལྕགས་དང་འབོལ་ལ་ས་དང་ཅིག་དེ་ཚོ་ལ་བརྟེན་ནས་ག་ཡིན་ནའི་ཡོང་གི་བསམ་དྲན་གྱི་ཡོད་རེད་དེ། ཡིན་ནའི་ཁོ་བསམ་བློའི་ནང་ལ་ཡ་ང་ཚོ་བསྐལ་པ་ཡ་ཐོག་ནས་མར་སོང་བ་ཅིག་འབྲེལ་བ་ཡོད་བསྡད་པ་དེ་ང་ཚོ་བསམ་བློའི་ནང་ཐག་ཉེ་པོ་ཞིག་འདུག་ག་ ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོའི་མི་ཚེ་གཅིག་གི་གང་ལྟར་ཅིག་མཐུན་པའི་རྐྱེན་འདི་ཡེ་དེ་ད་གཞན་ལ་བརྟེན་ནས་ཡོང་དགོས་ཡ་ཅིག་རེད་མ་གཏོགས་རང་གཅིག་པུས་ནུས་པས་ཨ་ནི་བདེ་སྐྱིད་ཡོང་ཡ་ཟེར་མཁན་ཅིག་རེད་མི་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་མི་ལུས་འདི་ཅིག་བདེ་ཞིང་སྐྱིད་པ། ག་ས་མངལ་ནས་ད་མངལ་དུ་ཆགས་པའི་སྐབས་ཡིན་ནའི་རེད། མངལ་ལ་གནས་པའི་སྐབས་ཡིན་ནའི་རེད། མངལ་ནས་བཙས་པའི་ལྷག་པར་མངལ་ནས་བཙས་ནས་མ་ཤི་བར་དུ་ག་ང་ཚོའི་ད་བདེ་སྐྱིད་ཟེར་བསྡད་ཡ་དེ་གཞན་ལ་བརྟེན་ནས་ཡོང་དགོས་ཡ། གཞན་བརྟེན་གྱི་རང་བཞིན་ཅན་ཆགས་འདུག་ག་ས་དེ་ད་ལུས་རྟེན་འདིའི་ཐོག་ནས་ཨ་ནི་ག་ཞུ་དགོས་རེད། བོད་ཀྱི་ཐར་པའི་གོ་འཕང་འགྲོ་ཡ་ཡིན་པ་ཡིན་ན་ཡང་ཨ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཟེར་ཡ་གི་ཚུལ་ཁྲིམས། གཞན་གནོད་གཞི་དང་བཅས་པ་ལས་ལྡོག་པའི་ཚུལ་ཁྲིམས། དེ་ལ་བརྟེན་ནས་སེམས་རྩེ་གཅིག་པའི་ཏིང་ངེ་འཛིན། དེ་ལ་བརྟེན་ནས་ཤེས་རབ་ཟེར་སྐྱེ་གི་ཡོད་རེད། ད་ཤེས་རབ་དང་རྩེ་གཅིག་པའི་ཏིང་ངེ་འཛིན་རང་ད་བྱང་ཆུབ་སེམས་ཅན་ལ་བརྟེན་ནས་ཡོང་དང་མ་ཡོང་ཟེར་དེ་ཧོབ་ཐག་བཤད་ཡག་གི་མི་འདུག་སྟེ། གང་ལྟར་དེ་གཉིས་པོ་དེ་ཡོང་ཡག་དེ་ཚུལ་ཁྲིམས་བརྟེན་གྱི་ཡོད་རེད། ཚུལ་ཁྲིམས་དེ་གཞན་གནོད་གཞི་དང་བཅས་པ་ལས་ལྡོག་པ་ཞིག་རེད་ཟེར་ནས་ཡང་ཡུལ་སེམས་ཅན་ལ་བརྟེན་ནས་ཡོང་ཡག་ཨ་ནི་ལྷག་པར་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་ལ་ཡ་ད་ལམ་གྱི་རྩ་བ་བྱམས་སྙིང་རྗེ་བྱང་ཆུབ་སེམས་ཡིན་པ་རེད། དེ་ཡིན་དེ་དམིགས་པ་ཉམ་ཐག་པའི་སེམས་ཅན་ལ་དམིགས་ནས་ད་སྙིང་སྟོབས་བཟང་པོ། སེམས་པ་བཟང་པོའི་ཡོན་ཏན་མཐར་ཐུག་པའི་དེ་འདྲ་འདྲ་བའི་བློ་ཡོན་ཏན་དེ་ཡིན་དེ་དམིགས་པ་སེམས་ཅན་ལ་དམིགས་ནས་ཡོང་དགོས་ཡ་གསལ་པོ་རེད་བ། ས་དེ་འདྲ་ཡིན་པ་ཡིན་ཙང་དེ་འདྲ་འདྲ་བའི་སྒོ་ནས་ད་བསམ་བློ་ཞིག་བཏང་པ་ཡིན་ན། ཨ་ནི་རང་ངོས་ནས་ཆ་བཞག་པ་ཡིན་ན་ཡང་ད་སེམས་ཅན་སུ་ཞིག་ཉེ་བ་ལ་བཞག་སུ་ཞིག་ད་རིང་བ་ལ་བཞག་ཡ་རྩ་བ་ནས་མི་འདུག་ཐམས་ཅད་ལ་ཡ་ཕན་བདེ་སྒྲུབ་འདོད་ཀྱི་བསམ་པ་དང་སྦྱོར་བ་རིང་ཐུང་མེད་པ་ཅིག་གིས་ཀུན་ལ་ངས་ད་སྒྲུབ་བསམ་པ་ཅིག་གིས་བློ་ཨ་ནི་སྒྲུབ་དགོས། བློ་སྦྱང་དགོས་ཡ་ཕྱིན་པ་རེད། དེ་འདྲ་འདྲ་བའི་སྒོ་ནས་བློ་སྦྱངས་ན་གང་ཚང་ས་ནས་ཁོ་བསམ་བློ་དེ་ཕར་ག་ལེ་ག་ལེ་འགྱུར་བ་ཕྱིན་ནས་རང་དང་གཞན་ཟེར་ཡག་གི་གཞན་ཟེར་ལབ་དུས་ཅིག་སེམས་ལ་ཡ་ཅིག་ཚུར་སེམས་ཐག་ཉེ་པོ་རུ་ཅིག་དང་ཅིག་སེམས་ལ་ཡ་ཚུར་ཡིད་དུ་འོང་བ་རུ་ཅིག་སེམས་ལ་དཔེ་ཅིག་སྙིང་ཉེ་བ་རུ་ཅིག་ཡོང་ཡ་ཅིག་ད་ཡོང་ས་ཡོང་གི་ཡོད་ས་རེད། འོ་དེ་འདྲ་བའི་སྒོ་ནས་ད་བློ་སྦྱང་ཡ་འདི་གསུངས་ཤག་ཐམས་ཅད་བདག་བཞིན་བདེ་བ་འདོད་མཉམ་གཅིག་ཟེར་ད་འདི་བྱས། ད་དེ་ནས་གལ་ཏེ་བདག་གི་སྡུག་བསྔལ་གྱིས་གཞན་གྱི་ལུས་ལ་མི་གནོད་པ། དེ་ལྟའང་དེ་དག་སྡུག་བསྔལ་དེ། བདག་ཏུ་ཞེན་པས་མི་བཟོད་ཉིད། དེ་བཞིན་གཞན་གྱི་སྡུག་བསྔལ་དག་བདག་ལ་འབབ་པར་མི་འགྱུར་ཡང་། དེ་ལྟའང་དེ་དག་སྡུག་བསྔལ་དེ། བདག་ཏུ་ཞེན་པས་བཟོད་པར་དཀའ་ཟེར། ད་དེ་ཕྱོགས་གཅིག་ནས་ཨེ་ནི་རང་གི་བདེ་སྡུག་དང་གཞན་གྱི་བདེ་སྡུག་ཁ་ཁ་སོ་སོ་རེད། ས་དེ་འདྲ་ཡིན་པ་ཡིན་དུས་གཞན་གྱི་བདེ་སྡུག་ངས་སེམས་ཁུར་བླང་དགོས་ཡ་གང་ཡང་མི་འདུག་ག་ཟེར་ལབ་ན། དེ་མ་རེད། ཕྱོགས་གཅིག་ནས་ད་གཤམ་ལ་མར་ཐོན་ཡོང་གི་རེད། གང་ལྟར་ཇི་ཙམ་གྱིས་གཞན་བདེ་དོན་དུ་གཉེར་བ་དེའི་ཚོད་ཀྱིས་རང་ལ་ཕན་གྱི་ཡོད་རེད། ཇི་ཙམ་གྱིས་གཞན་བདེ་ཡལ་བར་དོར་བ་དེའི་ཚོད་ཀྱིས་རང་ལ་གྱོང་རག་གི་ཡོད་རེད། ས་དེ་འདྲ་ཡིན་དུས་རང་གི་བདེ་སྡུག་དེ་གཞན་ལ་ལྟ་སྟངས་དེ་འབྲེལ་བ་ཞེ་པོ་ཞིག་འདུག་ག་རེད་བ་ཡ། དེ་ནས་གཉིས་ནས་དེ་འདྲ་འདྲ་བོའི་ད་ཅིག་ག་སོགས་རེད། ང་ཚོ་གང་ལ་བརྟེན་སའི་ཡུལ་དེ་ཡག་པོ་བསམ་བློ་བཏང་པ་ཡིན་ན་དེ་བདེ་ན་རང་བདེ་བ་ཡོང་ཡ། དེ་མི་བདེ་ན་རང་མི་བདེ་བ་ཡོང་ཡ་ཅིག་བློ་ལ་ཡོང་ཡ་ཞིག་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་བདག་གཞན་བདེ་སྡུག་སོ་སོ་བ་རེད། ཨེ་ནི་གཞན་གྱི་བདེ་སྡུག་ལ་ཡ་བསམ་བཏང་དགོས་ཡ་མི་འདུག་ག་ཟེར་ཡ་དེ་ད་རྒྱུ་མཚན་ལྡན་པ་ཆགས་ཀྱི་ཡོད་མ་རེད། འོ་དེ་གསུངས་པ་ཡིན་པ་རེད། ད་དེ་ནས་བདག་ཏུ་ཞེན་པས་བཟོད་པར་དཀའ། བདག་གིས་གཞན་གྱི་སྡུག་བསྔལ་སེལ། སྡུག་བསྔལ་ཡིན་ཕྱིར་བདག་སྡུག་བཞིན། ད་རང་དང་གཞན་སྡུག་བསྔལ་མི་འདོད་པ་མཚུངས་པ་རེད། བདེ་བ་འདོད་པ་མཚུངས་པ་རེད། དཔེར་ན་རང་སྟེང་ལ་ཡ་བསམ་བློ་བཏང་པ་ཡིན་ན། རང་གི་སྡུག་བསྔལ་སེལ་ཡ་དང་རང་གི་བདེ་བ་སྒྲུབ་ཡ་དེ་རྒྱུ་མཚན་ག་པར་ཐུག་རེད་ལབ་ན། རང་གིས་རང་དྲིན་ཆེན་པོ་ཡིན་པའི་བསམ་བློ་བཏང་ནས་བྱས་པ་གང་ཡང་མ་རེད་པ། རང་ཉིད་བློ་རང་བཞིན་པ་ལ་སྡུག་བསྔལ་མི་འདོད་པ་ཅིག་ཡོད་རེད། བདེ་བ་འདོད་པ་ཅིག་ཡོད་རེད། ཨ་ནི་སྡུག་བསྔལ་སེལ་ཡ་སེལ་ཐུབ་ཡ་ཅིག་ཡོད་པ་ཡིན་ན། ཨ་ནི་གང་ལྟར་རང་ཉིད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་དེ་ཙམ་གྱི་རྒྱུ་མཚན་དུ་བྱས་ཏེ་ཨ་ནི་སྡུག་བསྔལ་སེལ་ཡ་ཅིག་དང་བདེ་བ་སྒྲུབ་ཡ་ཅིག་བྱེད་ཀྱི་ཡོད་རེད་མ་གཏོགས། དེ་ལས་གཞན་དུ་རྒྱུ་མཚན་གང་ཡང་མི་འདུག་ག་རྒྱུ་མཚན་ལྷག་པོ་གང་ཡང་མི་འདུག་ག་རང་སྟེང་གི་སྡུག་བསྔལ་སེལ་ཡ་དང་བདེ་བ་སྒྲུབ་ཡ་གི་རྒྱུ་མཚན་ལྷག་པོ་གཅིག་དང་གཞན་སྟེང་གི་རྒྱུ་མཚན་ལྷག་པོ་དེ་གཞན་སྟེང་ལ་མ་ཚང་བའི་བཟོ་འདྲ་ཅིག་རེད་མི་འདུག་ག་རང་སྟེང་ལ་སྡུག་བསྔལ་སེལ་ཡ་དང་བདེ་བ་སྒྲུབ་ཡ་གི་རྒྱུ་མཚན་གང་ཡོད་པ་དེ་ཆ་ཚང་ལ་གཞན་སྟེང་ལ་གཅིག་པ་སླེབས་ཡོང་གི་འདུག་ག་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ལ་སྡུག་བསྔལ་མི་འདོད་པ་བདེ་བ་འདོད་པ་མཚུངས་པ་རེད། སྒོ་ཀུན་ནས་མཚུངས་པ་རེད། འཁོར་བ་ཐོག་མ་མེད་ནས་དུས་ད་ལྟ་བར་དུ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རང་གཞན་གཉིས་ཀ་ལ་བརྒྱ་ཆ་100་ཐམ་པ་གཅིག་པ་རེད་འདུག་ག་ད་ཁྱད་པར་དེ་ད་ག་ནང་བཞིན་གྱི་རང་སྟེང་གི་སྡུག་བསྔལ་སེལ་ཐུབ་ཡ་དང་བདེ་བ་སྒྲུབ་ཐུབ་ཡ་ཅིག་ཡིན་པ་ནང་བཞིན་གཞན་སྟེང་ལ་གཅིག་པ་གཅིག་རྐྱང་། ག་ཟེར་གི་ཡ་ད་དེ་ག་ ག་སོགས་རེད། ཞུམ་པའི་ལེ་ལོ་ཟེར་ཡག་གི་འདུག་གསུངས་པ་ནང་བཞིན་ཐམས་ཅད་ལ་དེ་བཞིན་གཤེགས་པའི་རིགས་ཀྱིས་ཁྱབ་བསྡད་ཡོད་རེད། སྡུག་བསྔལ་འབྲལ་རུང་ཡིན་པ་གཅིག་པ་རེད། བསླུ་བོ་ཡིན་པ་གཅིག་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་གཉིས་ཀ་ལ་སྡུག་བསྔལ་སེལ་རུང་ཡིན་པ་དང་བདེ་བ་སྒྲུབ་རུང་ཡིན་པ་གཅིག་པ་རེད། ད་ཁྱད་པར་ག་རེ་ཟེར་ལབ་ན། རང་གི་བདེ་སྡུག་ཟེར་ན་གཅིག་གི་དོན་དག་རེད། གཞན་གྱི་བདེ་སྡུག་ཟེར་ན་མཐའ་ཡས་པ་རེད། དེ་འདྲ་ཡིན་དུས་ཙང་ནས་མང་པོའི་ཆེད་མང་པོ་དང་གཅིག་གཉིས་པོ་དེ་བསྡུར་བ་ཡིན་ན་མང་དེ་གལ་ཆེ་ཡིན་པ་ད་སུས་བལྟས་ནས་ཤེས་ཀྱི་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེ་འདྲ་འདྲ་བའི་སྒོ་ནས་བློ་སྦྱངས་བྱས། བདག་གིས་གཞན་གྱི་སྡུག་བསྔལ་བསལ། སྡུག་བསྔལ་ཡིན་ཕྱིར་བདག་སྡུག་བཞིན། བདག་གིས་གཞན་ལ་ཕན་པར་བྱ། སེམས་ཅན་ཡིན་ཕྱིར་བདག་ལུས་བཞིན། ད་དེ་ནས་གང་ཚེ་བདག་དང་གཞན་གཉིས་ཀ། བདེ་བ་འདོད་དུ་མཚུངས་པ་ལ། བདག་དང་ཁྱད་པར་ཅི་ཡོད་ན། གང་ཕྱིར་བདག་གཅིག་བདེ་བར་བརྩོན། གཞན་གྱི་བདེ་བ་ལ་སེམས་ཁུར་གང་མི་བྱེད་པ། དོ་སྣང་མི་བྱེད་པ། རང་གཅིག་པུ་ད་བདེ་བ་ལ་བརྩོན་དེ་རྒྱུ་མཚན་རྩ་བ་ནས་མི་འདུག་ག་བདག་གཞན་གཉིས་ཀ་བདེ་བ་འདོད་དུ་མཚུངས་པ་རེད། རང་གི་བདེ་བ་སྒྲུབ་ཀྱི་ཡིན་ན། རང་གི་བདེ་བ་གལ་ཆེན་པོ་བརྩི་གི་ཡོད་ན། གཞན་གྱི་བདེ་བ་དེ་གལ་ཆེན་པོ་བརྩི་དགོས་ཡ་གཅིག་གྱུར་རེད། གང་ཚེ་བདག་དང་གཞན་གཉིས་ཀ། སྡུག་བསྔལ་མི་འདོད་མཚུངས་པ་ལ། བདག་དང་ཁྱད་པར་ཅི་ཡོད་ན། གང་ཕྱིར་གཞན་མིན་བདག་སྲུང་བྱེད། རང་གཞན་གཉིས་ཀ་སྡུག་བསྔལ་མི་འདོད་པ་མཚུངས་པ་ཅིག་ལ། ཨེ་ནི་གཞན་གྱི་སྡུག་བསྔལ་ལ་དེ་ཙམ་གྱི་བསམ་བློ་གང་མི་གཏོང་བ། རང་གི་སྡུག་བསྔལ་གཅིག་པུ་ད་སེལ་ཡག་གི་བསམ་བློ་བཏང་བསྡད་ཡ་དེ་རྒྱུ་མཚན་མི་འདུག་ག་དེ་གསུངས་ཤག་གལ་ཏེ་དེ་ལ་སྡུག་བསྔལ་བས། བདག་ལ་མི་གནོད་ཕྱིར་མི་སྲུང་། ཐད་ཀར་གཞན་གྱི་སྡུག་བསྔལ་དེ་རང་གི་ལ་ཡ་གནོད་པ་ཡོད་མ་རེད་དེ། ད་ལྟ་ཐད་ཀར་གནོད་པ་མེད་པ་ཙམ་རྒྱུ་མཚན་དུ་བྱས་པ་ཡིན་ན། ད་མ་འོངས་པ་ཡི་སྡུག་བསྔལ་ཡང་ད་ལྟ་གནོད་པ་མི་བྱེད་ན། མ་འོངས་པའི་སྡུག་བསྔལ་སྲུང་ཡག་གི་སྔོན་འགོག་བྱེད་དགོས་ཡག་གི་ཨ་ནི་རྒྱུ་མཚན་མི་འདུག་ག་མ་འོངས་པ་ཡི་སྡུག་བསྔལ་ཡང་གནོད་མི་བྱེད་ན་དེ་ཕྱིར་སྲུང་། མ་འོངས་པ་ཡི་སྡུག་བསྔལ་དེ་ད་ལྟ་ཐད་ཀར་སྡུག་བསྔལ་ཡོང་གི་ཡོད་མ་རེད་དེ། ཡིན་ནའི་སྔ་ཕྱི་མ་གཏོགས་རང་ལ་ཡ་ད་ཁོ་གནོད་ཀྱི་ཡོད་པ་རྒྱུ་མཚན་འདི་བྱས་ནས་མ་འོངས་པའི་སྡུག་བསྔལ་ད་ལྟ་ནས་སྲུང་སྐྱོབ་བྱས་ནས་སྔོན་འགོག་བྱེད་དགོས་ཀྱི་ཡོད་ན། གཞན་མི་བདེ་བ་དེ་རང་ལ་ཡ་བརྒྱུད་ནས་གནོད་ཡོང་མཁན་ཅིག་དང་གང་ལྟར་ཅིག་གི་མ་རབས་ཆགས་བསྡད་མཁན་དེ་འདྲ་ཡིན་དུས་ཙང་ནས། དྲང་ག་ཚོད་རེད་པས། ད་དྲང་ཞིག་འོས་པ་ཅིག་མ་རེད་ཟེར། དེ་འདྲ་ཡིན་པ་ཡིན་དུས་དེ་འདྲའི་བསམ་བློའི་ཐོག་ནས་ཨ་ནི་གང་ལྟར་དེ་གཞན་གྱི་སྡུག་བསྔལ་སེལ་ཡག་ཅིག་མ་བྱས་ན་མ་ཡོང་མཁན་ཅིག་མ་འོས་པ་མ་རབས་ཅིག་ཆགས་ཡོང་གི་འདུག་པ་ཟེར། དེ་འདྲ་ཡིན་དུས་ཨོ་དེ་འདྲ་སོང་ཡིན་པ་རེད། ཡང་བདག་གིས་དེ་ནི་མྱོང་སྙམ་པའི། རྣམ་པར་རྟོག་དེ་ལོག་པ་སྟེ། ཡང་སྐྱོན་སྤོང་ལ་ཡ། ངས་ང་རང་གི་མ་འོངས་པ་ལ་ཡོང་ཡག་གི་སྡུག་བསྔལ་དེ་ང་རང་གིས་མྱོང་གི་ཡོད་རེད། ང་རང་གཅིག་པ་རེད་ཟེར་ལབ་པ་ཡིན་ན། མ་འོངས་པ་སྡུག་བསྔལ་མྱོང་མཁན་གྱི་བདག་དེ་ད་ལྟའི་བདག་ད་གའི་རྒྱུན་མཐའ་རེད་དེ། ཡིན་ནའི་ད་སྔ་ཕྱི་གཅིག་འཛིན་བཟོ་འདྲ་བློ་ལ་ཡ་ཅིག་ཤར་ས་རེད་པ། ད་དེ་གསུང་གི་ཡོད་མེད་འགྲོ། དེ་འདྲ་འདྲ་བའི་སྔ་ཕྱི་གཅིག་འཛིན་གྱི་ངའོ་སྙམ་པ་དྲན་བསྡད་ཡ་དེ་རྣམ་པར་རྟོག་དེ་ལོག་པ་སྟེ། འདི་ལྟར་ཤི་བའང་གཞན་ཉིད་ལ། སྐྱེ་བ་ཡང་ནི་གཞན་ཉིད་ཡིན། ཅིག་སྐྱེ་བའི་གནས་སྐབས་ཀྱི་བདག་དེ་དང་ཤི་བའི་གནས་སྐབས་ཀྱི་བདག་དེ་དང་ཟེར། དེ་འདྲ་ཡིན་དུས་ད་ལྟའི་བདག་དེ་དང་མ་འོངས་པ་ལ་སྡུག་བསྔལ་མྱོང་མཁན་གྱི་བདག་དེ་ཨེ་ནི་ཕུང་པོའི་གནས་སྐབས་སོ་སོ་ལ་བརྟེན་ནས་བཏགས་པའི་བདག་སོ་སོ་བ་རེད་མ་གཏོགས་བདག་གཅིག་མ་རེད་ཟེར། དེ་འདྲ་གསུངས་ཡོད་ས་རེད། སྐྱེ་བ་ཡང་ནི་གཞན་ཉིད་ཡིན། གང་ཚེ་གང་གི་སྡུག་བསྔལ་གང་། དེ་ནི་དེ་ཉིད་ཀྱིས་བསྲུངས་ན། རང་གི་སྡུག་བསྔལ་དེ་རང་གིས་བསྲུང་དགོས་པ་རེད། གཞན་གྱི་སྡུག་བསྔལ་དེ་རང་གིས་བསྲུང་ཡ་ཡོད་མ་རེད་དེ། སོ་སོའི་སྡུག་བསྔལ་སོ་སོས་སེལ་དགོས་པ་རེད་ཟེར་ལབ་པ་ཡིན་ན། གལ་ཏེ་སྡུག་བསྔལ་གང་དུ་ཡོད་ས་དེ་ག་རང་གི་སྡུག་བསྔལ་སེལ་དགོས་པ་ཡིན་པ་ཡིན་ན་ནི། དེ་ནི་དེ་ཉིད་ཀྱིས་བསྲུངས་ན། རྐང་པའི་སྡུག་བསྔལ་ལག་པས་མིན། ལག་པས་མིན། ཅིའི་ཕྱིར་དེ་ནི་དེས་བསྲུང་བྱ། གལ་ཏེ་རིགས་པ་མིན་ཡང་འདིར། བདག་ཏུ་འཛིན་པས་འཇུག་ཅེ་ན། བདག་གཞན་མི་རིགས་གང་ཡིན་དེ། ཅི་ནུས་པར་ནི་སྤང་བྱ་ཉིད། ད་བ་ཅིག་ད་གིན་གོང་དུ་བཤད་པ་གསུངས་པ་ནང་བཞིན་གྱི་ཅིག་སྔ་ཕྱི་གཅིག་འཛིན་བཟོ་འདྲ། ཡང་ཅིག་ད་ག་ནང་བཞིན་གྱི་ག་ཤོག་རེད་བོད་ཀྱི། ད་བདག་ཏུ་ཞེན་པའི་དབང་གིས་ད་རང་གི་རྐང་ལག་ཡིན་ནའི་རེད། རང་གི་ལུས་ཀྱི་སྟོད་སྨད་ཡིན་ནའི་རེད་དེ། གང་ལྟར་བདག་གཅིག་གིས་ད་བདག་གིར་བཟུང་ནས་ཡོད་པ་ཡིན་དུས་ཙང་ནས་དེ་བསྲུང་བར་བྱ་བ་འོས་པ་རེད་ཟེར་ནས། དེ་འདྲ་འདྲ་བའི་ད་ག་སོག་རེད། བསམ་བློ་བཏང་པ་ཡིན་ན་ད་གང་ལྟར་གཞན་གྱི་བདེ་སྡུག་མི་བསམ་པ། རང་གི་ཅིག་ལུས་ཀྱི་སྟོད་སྨད་ལ་སོགས་པ་ཅིག་སྔ་ཕྱིའི་སྡུག་བསྔལ་ལ་བདེ་སྡུག་ལ་སོགས་པ་ཅིག་དེ་འདྲས་ཀྱི་ད་ཡང་ན་སྔ་ཕྱི་གཅིག་འཛིན་འདྲ་བོ། ཡང་ན་དེ་ཐམས་ཅད་ལོངས་སྤྱོད་པ་པོའི་བདག་རང་དབང་བ་ཅིག་ཏུ་ཞེན་ནས་དེ་འདྲ་འདྲ་བའི་སྒོ་ནས་ཨེ་ནི་ད་རང་གི་ཨེ་ནི་སྔ་ཕྱིའི་སྡུག་བསྔལ་དང་ཅིག་ལུས་ཀྱི་སྟོད་སྨད་ཀྱི་སྡུག་བསྔལ་དེ་ཨེ་ནི་སེལ་དགོས་ཀྱི་རེད་ཟེར་ལབ་པ་ཡིན་ན་དེ་འདྲ་འདྲ་བ་དེ་མི་རིགས་པ་རེད། མི་རིགས་པ་ནི་ག་དུས་ཡིན་ནའི་བྱ་འོས་ཀྱི་མ་རེད། བྱ་རུང་གི་མ་རེད་གསུངས་ཡིན་པ་རེད། འོ་ན་ཨེ་ནི་ཕུང་པོའི་རྒྱུན་སོ་སོ་ལ་བརྟེན་ནས་བཏགས་པའི་བདག་ཨེ་ནི་སོ་སོ་བ་ག་འདྲ་བཟུང་རྒྱུ་རེད། དེ་འདྲའི་ཅིག་གིས་ད་ཕུང་པོ་ཚོགས་པ་ལ་བརྟེན་ནས་སྔ་ཕྱིའི་རྒྱུན་ཚོགས་པ་ལ་བརྟེན་ནས་ཨ་ནི་ཡོད་བསྡད་པ་དེ་ཨ་ནི་ག་འདྲ་ཅིག་རེད་ཟེར་ལབ་ན། དེ་ནི་སྣང་ཡང་མི་བདེན་པ་རྫུན་པ་ཅིག་རེད། དཔེར་ན་རྒྱུད་དང་ཚོགས་ཞེས་བྱ་བ་ནི། ཕྲེང་བ་དམག་ལ་སོགས་བཞིན་རྫུན། བརྟགས་ཤིང་དཔྱད་ན་སྡུག་བསྔལ་ཅན་གང་ཟེར་ནས་ད་ང་རང་ཚོའི་བློ་ལ་ཡ་བདེ་སྡུག་ཡོང་པའི་ཁ་ཐུག་ལ་ཅིག་དེ་འདྲ་འདྲ་བའི་ད་བདེ་སྡུག་ལོངས་སྤྱོད་པ་པོའི་ང་རང་དབང་བ་ཅིག་བློ་ལ་བཞག་ནས། དེ་འདྲའི་གི་ད་ང་ཚུགས་ཐུབ་པར་འཛིན་པའི་བདེན་ཞེན་གྱི་བློ་ཇི་ཙམ་ཆེ་བ་དེའི་ཚོད་ཀྱིས་ཨེ་ནི་སྡུག་བསྔལ་མི་འདོད་པ་དང་ཅིག་བདེ་བ་ལ་ཆགས་བསྡད་ཡ་དེ་ཁོ་ཡོང་གི་ཡོད་པ་ཡིན་དུས་ཙང་ནས་ད་དཔྱད་ན་སྡུག་བསྔལ་ཅན་གང་། སྡུག་བསྔལ་མི་འདོད་མཁན་དང་བདེ་བ་འདོད་མཁན་ཟེར་ནས་མི་འདུག་བདེ་བ་ཉམས་སུ་མྱོང་མཁན་དང་སྡུག་བསྔལ་ཉམས་སུ་མྱོང་མཁན་གྱི་ང་རང་དབང་བ་ཅིག་ཡོད་མ་རེད། གང་ལྟར་བརྟེན་ནས་བཏགས་པ་ཞིག་རེད་མ་གཏོགས་ཨེ་ནི་གཞན་དབང་གིས་གྲུབ་པ་མ་ཡིན་པ་རང་དབང་གིས་གྲུབ་པ་ཞིག་ཡོད་མ་རེད་གསུངས་ཡིན་པ་རེད། སྡུག་བསྔལ་ཅན་གང་དེ་མེད་པ། དེས་འདི་སུ་ཞིག་དབང་བར་འགྱུར། སྡུག་བསྔལ་བདག་པོ་མེད་པ་ནི། ཐམས་ཅད་བྱེ་བྲག་མེད་པ་ཉིད། དེ་འདྲ་འདྲ་བོའི་རང་དབང་བའི་བདག་པོ་མེད་བསྡད་པ་དེ་རང་གཞན་ཐམས་ཅད་བློ་ལ་གཅིག་པ་རེད་གསུངས་ཡིན་པ་རེད། སྡུག་བསྔལ་ཡིན་ཕྱིར་དེ་བསལ་བྱ། ངེས་པས་འདི་ནི་ཅི་ཞིག་བྱ། ཕྱོགས་རིས་ཆེ་ནི་བྱས་པའི་དགོས་པ་གང་ཡང་ཡོད་མ་རེད། དོན་དམ་པའི་དབང་དུ་བྱས་པ་ཡིན་ན་ནི་ང་རྙེད་རྒྱུ་མེད་པ་ནང་བཞིན་གཞན་ཡང་རྙེད་ཡ་ཡོད་མ་རེད། ཐ་སྙད་པའི་དབང་དུ་བྱས་པ་ཡིན་ན་ནི་བརྟེན་ནས་བཏགས་པའི་ང་ཡོད་པ་ནང་བཞིན་བརྟེན་ནས་བཏགས་པའི་གཞན་ཡོད་རེད། བརྟེན་ནས་བཏགས་པའི་ང་དེ་གིས་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ནང་བཞིན་བརྟེན་ནས་བཏགས་པའི་གཞན་གྱིས་ཀྱང་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་པ་རེད་ཟེར་ད་དེ་གསུངས་པ་ཡིན་པ་རེད། ངེས་པས་འདི་ནི་ཅི་ཞིག་བྱ། ཅིའི་ཕྱིར་ཀུན་གྱི་སྡུག་བསྔལ་ནི། བཟློག་པར་བྱ་ཞེས་བརྩད་དུ་མེད། གལ་ཏེ་བཟློག་ནའང་ཐམས་ཅད་བཟློག། དེ་མིན་བདག་ཀྱང་སེམས་ཅན་བཞིན་ཟེར། སྙིང་རྗེ་སྡུག་བསྔལ་མང་གྱུར་པས། ཅི་ཕྱིར་ནན་གྱིས་བསྐྱེད་ཅེ་ན། འགྲོ་བའི་སྡུག་བསྔལ་བསམ་བྱས་ན། ཇི་ལྟར་སྙིང་རྗེ་སྡུག་བསྔལ་མང་། བྱས་ནས་ད་ཁ་སང་སྐད་ཆ་བྱུང་ཡོད་རེད། བྱས་ནས་ད་ང་ཚོས་སྙིང་རྗེ་ཟེར་ཡ་དེ་ད་གཞན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་ནས། ད་སྡུག་བསྔལ་དེ་ནས་བྲལ་ན་བསམ་པ་འདྲ་བོ། སྡུག་བསྔལ་དེ་ལས་ངས་སྐྱོབ་བསམ་པ་འདྲ་བོ་དེ་འདྲས་ཀྱི་ད་བསམ་བློ་འཁོར་ཡོང་དུས། ག་ཟེར་རེད། གཞན་གྱི་སྡུག་བསྔལ་གྱི་ཚོར་བ་རབ་ཅིག་ད་སོ་སོའི་ཅིག་ཕ་གི་ཁོ་ག་ཟེར་ཕ་གི་བགོ་བཤའ་རུ་བྱས་བྱས་སོ་སོ་སུ་ཆ་ཤས་རུ་ཅིག་ད་སོ་སོའི་ངོས་ནས་ཚུར་ཅིག་བླངས་པའི་བཟོ་འདྲ་ཅིག་ཅིག་ཡོང་བསྡད་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ཨ་ནི་སྙིང་རྗེ་སྒོམ་ན་ཨ་ནི་སེམས་ཁྲལ་སྣོན་པ་ཡོང་གི་འདུག་ག། ཨ་ནི་སེམས་མ་སྐྱིད་པ་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་དེ་ནི་ང་རང་ཚོ་སྡུག་བསྔལ་མི་འདོད་པ་རེད། སྡུག་བསྔལ་མི་འདོད་མཁན་ཅིག་གིས་སྙིང་རྗེ་སྒོམ་ནས་སོ་སོའི་སྡུག་བསྔལ་གྱི་ཐོག་ལ་གཞན་གྱི་སྡུག་བསྔལ་དེ་ད་དུང་དེའི་སྒང་ལ་སྣོན་པ་བརྒྱབ་ནས་བསམ་བློ་བཏང་ད་བྱབ་ཆུང་མ་རེད་པས་ཟེར་ན། ཅི་ཕྱིར་ནན་གྱིས་བསྐྱེད་ཅེ་ན། འགྲོ་བའི་སྡུག་བསྔལ་བསམ་བྱས་ན། ཇི་ལྟར་སྙིང་རྗེའི་སྡུག་བསྔལ་མང་། ཕྱོགས་གཅིག་ནས་རེད་པ། ད་འགྲོ་བའི་སྡུག་བསྔལ་ད་མཐའ་དང་མུ་མེད་བསྡད་པ། དེ་འདྲས་ཅིག་གིས་ད་སྡུག་བསྔལ་ཆགས་བསྡད་པ། སྡུག་བསྔལ་རང་སྡུག་རང་ཆགས་བསྡད་ཡོད་རེད། ངས་གཞན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་སྙིང་རྗེ་སྒོམ་ཡོང་དུས་ཙང་ནས་སྙིང་རྗེ་སྐྱེ་ཡོང་དུས། དེའི་སྙིང་རྗེས་སོ་སོའི་སེམས་ཏོག་ཙམ་བློང་བློང་པོ་རུ་ཅིག་གིས་སེམས་ཡ་ཏོག་ཙམ་པའི་སེམས་ཁྲལ་རུ་ཟེར་ནས་མི་འདུག་སེམས་ཏོག་ཙམ་མ་སྐྱིད་པ་རུ་ཅིག་ཡོང་གི་ཡོད་ནས་དེ་དོན་ཆེན་པོ་རེད། དོན་ཆེན་པོ་ཅན་ཡིན་པ་རེད། དེ་དོན་ཆེན་སྒྲུབ་ཀྱི་ཡོད་རེད། དེ་ནི་གཞན་གྱི་སྡུག་བསྔལ་སེལ་ཡ་ལས་ཁོ་ད་ངེད་ལ་བརྒྱུད་ནས་ག་ལེ་ག་ལེ་ཕན་གྱི་རེད་ལ། ད་གང་ལྟར་འཕྲལ་དུ་རང་གི་རྒྱུད་ལ་ཡ་སྙིང་སྟོབས་གསར་པ་སྐྱེ་ཡ། རང་གི་རྒྱུད་ལ་ཅིག་ག་ཟེར་རེད་ཕ་གི་མི་བདེ་བ་མང་པོ་ཞིག་སེལ་ཡ་ལ་ཁོས་ཕན་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་གང་ལྟར་སྙིང་རྗེ་གཞན་གྱི་སྡུག་བསྔལ་རང་སྡུག་རང་རེད། རང་གི་སྙིང་རྗེ་བསྒོམས་པའི་རྐྱེན་གྱིས་སེམས་ཏོག་ཙམ་ཅིག་ད་མི་བདེ་བ་རུ་ཆགས་བསྡད་མཁན་དེ་ཁོ་དགོས་དོན་ཆེན་པོ་ཡོད་རེད། དེ་སོང་ང་། ཇི་ལྟར་སྙིང་རྗེ་སྡུག་བསྔལ་མང་། གཉིས་ནས་འདུག་བསམ་བློ་བཏང་པ་ཡིན་ན། སྙིང་རྗེའི་བློ་ཟེར་ན་དགེ་བ་རེད། དཔེར་ན་དད་པ་དང་སྙིང་རྗེ་ཟེར་ཚུལ་བྲལ། ང་རང་ཚོ་ད་ལྟ་བདེན་འཛིན་གྱི་ག་ཟེར་དགོས་རེད་ད། གོམས་ཤུགས་ཆེན་པོ་ཞེ་པོ་ཡོད་བསྡད་མཁན་གཅིག་གིས་ཕལ་ཆེར་དཔེར་ན་དད་པ་བྱེད་སའི་ཡུལ་དཔེར་ན་སྟོན་པ་བཅོམ་ལྡན་འདས་ལྟ་བུ་ལ་དམིགས་ཡོང་དུས་ཙང་ནས་བདེན་གྲུབ་ཀྱི་སངས་རྒྱས་ལ་ཨ་ནི་བདེན་གྲུབ་ཀྱི་བདག་གིས་ཞིག་གིས་ཨ་ནི་ཁྱེད་མཁྱེན་བསམ་པའི་བློ་སྐྱེ་ཡ་ཕལ་ཆེར་བདེན་འཛིན་གྱི་ཀླད་པ་ད་ཀླད་པ་ཟེར་ནས་མི་འདུག་ད་བདེན་འཛིན་གྱི་མཉམ་དུ་མཉམ་དུ་ཡོང་དུས་ཕལ་ཆེར་ཡོང་མདོག་ཁ་པོ་རེད། དེ་བཞིན་དུ་སྙིང་རྗེ། བདེན་པའི་སེམས་ཅན་ལ་ བདེན་པའི་སྡུག་བསྔལ་གྱིས་མནར་བསྡད་པ་ལ་མི་སུན་ནས་ཨ་ནི་སྡུག་བསྔལ་དེ་ལ་དང་རང་བསམ་པའི་བློ་ཕལ་ཆེར་ཡོང་མདོག་ཁ་པོ་རེད། རེད་དེ་ཡིན་ནའི་སྤྱིར་དད་པ་དང་སྙིང་རྗེ་སྐྱེ་ཡ་ལ་བདེན་འཛིན་གྱི་གྲོགས་བྱེད་དགོས་ཡ་རྩ་བ་ཉིད་ནས་མ་རེད། དང་། བདེན་འཛིན་ལ་གཉེན་པོ་བྱེད་མཁན་བདེན་མེད་རྟོགས་པའི་ཤེས་རབ་ཀྱི་སྙིང་རྗེ་ཤུགས་པས་གོང་ནས་གོང་དུ་སྤེལ་ཐུབ་ཡ། བདེན་མེད་རྟོགས་པའི་ཤེས་རབ་ཀྱི་དད་པ་གོང་ནས་གོང་དུ་སྤེལ་ཐུབ་ཡ། དེ་འདྲ་ཡིན་དུས་ཙང་ནས་དཔེར་ན་དམིགས་མེད་ལ་དམིགས་པའི་སྙིང་རྗེ་ཟེར་ཡ་དེ་འདྲ་ཡོང་གི་ཡོད་རེད། བདེན་འཛིན་མཉམ་དུ་ཡོང་དགོས་ཡ་ཅིག་ཡིན་ན་དམིགས་མེད་ལ་དམིགས་པའི་སྙིང་རྗེ་ཡོང་ཤེས་མ་རེད་པ། བྱས་ཙང་ཁོ་གང་ལྟར་བདག་མེད་རྟོགས་པའི་ཤེས་རབ་ཀྱི་གྲོགས་བྱས་ནས་སྙིང་རྗེ་གོང་ནས་གོང་དུ་སྤེལ་ཡ་ཡོང་གི་འདུག་ག། གང་ལྟར་ག་སོགས་རེད། སྙིང་རྗེ་སྐྱེས་པ་ལ་བདེན་འཛིན་གྱི་གྲོགས་བྱེད་པ་རེད་མི་འདུག་ག། བདེན་མེད་རྟོགས་པའི་དེའི་འགལ་ཟླ་བདེན་མེད་རྟོགས་པའི་ཤེས་རབ་ཀྱིས་ད་དུང་གྲོགས་བྱས་ནས་གོང་ནས་གོང་དུ་སྤེལ་ཡ་ཅིག་ཡོང་གི་ཡོད་རེད་པ། ཁ་སང་ཞུས་པ་ནང་བཞིན་རེད། སྙིང་རྗེ་བློ་སྐྱེ་ཡོང་དུས་ཙང་ནས་སེམས་ཅན་ཐམས་ཅད་ལ་དམིགས་ནས་ངོ་ཤེས་མ་ཤེས་མེད་པར་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རྒྱུ་མཚན་དུ་བྱས་ཏེ་ཐམས་ཅད་ད་སྡུག་བསྔལ་ལས་བྲལ་ན་བསམ་པའི་བློ་ཅིག་ང་ཚོ་འདུག་བསམ་བཏང་ན་ཅིག་ཡོང་གི་འདུག་ག། ད་ཞེ་སྡང་ཟེར་དེ་ཚོ་གྲས་དེ་ཁོ་ཡུལ་བྱེ་བྲག་པ་ཚུགས་ཐུབ་པ་བདེན་པ་བ་དེ་འདྲ་ཅིག་གི་ལ་དམིགས་ནས་ཞེ་སྡང་སྐྱེ་ཡ་ཅིག་ཡོང་གི་ཡོད་རེད་པ། ད་འདི་རང་སྟེང་གི་སྡུག་བསྔལ་བསམ་ཡོང་དུས་ཙང་ནས། རང་སྟེང་གི་སྡུག་བསྔལ་གྱི་མི་བཟོད་པ་ཤུགས་ཆེན་པོ་ཡོང་པའི་ཁ་ཐུག་ལ་སྡུག་བསྔལ་དེ་ལ་རྒྱབ་ཀྱིས་ཕྱོགས་པའི་བློ་ཅིག་ཕལ་ཆེར་ཡོད་རེད། སྡུག་བསྔལ་དེ་ལ་མི་འདོད་ནས། སྡུག་བསྔལ་དེ་ལ་སྡང་བའི་བློ་འདྲ་བོ། སྡུག་བསྔལ་དེ་ལ་མི་དགའ་བའི་བློ་འདྲ་བོ་ཤུགས་ཆེན་པོ་ཅིག་ཁོ་ཡོང་བསྡད་ཀྱི་འདུག་བ། བློ་དེ་ཡོང་དུས་ཕལ་ཆེར་ངར་འཛིན་གྱི་བློ་དེ་དང་སྡུག་བསྔལ་ཚུགས་ཐུབ་པ་ལ་ཞེན་པའི་བློ་དེ་ཕལ་ཆེར་སླེབས་ཡོང་གི་ཡོད་རེད་བསམ་གི། དཔེར་ན་ཞེ་སྡང་གི་བློ་ལ་ཡང་ཁོ་བདེན་འཛིན་གྱི་གཞི་བྱས་ནས་ཡོང་གི་ཡོད་པ་ནང་བཞིན། ས་དེ་འདྲ་ཡིན་པ་ཡིན་དུས་ནི་ཁྱད་པར་ཞེ་པོ་འདུག་བ། རང་གི་སྡུག་བསྔལ་མི་བཟོད་པའི་བློ་སྐྱེ་བསྡད་ཡ་དེ་དང་གཞན་གྱི་སྡུག་བསྔལ་མི་བཟོད་པའི་བློ་སྐྱེ་ཡ་གཉིས་པོ་དེ་ལ་ཁྱད་པར་ཞེ་པོ་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་གང་ལྟར་ང་རང་ཚོས་ད་སྙིང་རྗེ་བསམ་ནས་སྡུག་བསྔལ་སྣོན་པ་རེད་ཟེར་ནས་ལབ་ཡ་དེ་བས་ད་ག་སོགས་རེད་པ་གི། ག་ཤོག་རེད་པ་གི། བསམ་བློ་ཡེ་ནས་མ་བཏང་བར་ལབ་བཞག་པ་ཅིག་རེད་མ་གཏོགས། བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན། རང་སྟེང་གི་སྡུག་བསྔལ། རང་ཉིད་སྡུག་བསྔལ་གྱིས་མནར་བའི་སེམས་ཅིག་ཞུམ་བསྡད་ཡ། མ་སྐྱིད་པ་བྱེད་བསྡད་ཡ་དེ་དང་། སྙིང་རྗེའི་གཞན་དོན་ཁུར་དུ་འཁྱེར་བའི་བསམ་པས་ཅིག་སེམས་ལ་ཏོག་ཙམ་ཅིག་ད་མི་བདེ་བར་ཡོང་བསྡད་ཡ་གཉིས་པོ་དེ་གཞི་རྩ་ནས་ད་ཁྱད་པར་ཆེན་པོ་ཡོད་བསྡད་པ་ཅིག་ད་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཇི་ལྟར་སྙིང་རྗེའི་སྡུག་བསྔལ་མང་། གལ་ཏེ་སྡུག་བསྔལ་གཅིག་གིས་ནི། སྡུག་བསྔལ་མང་པོ་མེད་གྱུར་ན། བརྩེ་དང་ལྡན་པའི་སྡུག་བསྔལ་དེ། རང་དང་གཞན་ལ་བསྐྱེད་བྱ་ཉིད། སྙིང་རྗེའི་བསམ་པ་ལྟ་བུའི་ཅིག་གཞན་གྱི་སྡུག་བསྔལ་ལ་མི་བཟོད་པའི་བློ་ཤུགས་དྲག་པོ་སྐྱེས་བསྡད་པའི་དེ་འདྲའི་གི་ཨ་ནི་ག་སོགས་རེད། སྡུག་བསྔལ་འདྲ་བོ་ཅིག་འཕྲལ་དུ་ད་ཅིག་ཏོག་ཙམ་མི་བདེ་བ་ཡོང་བསྡད་ཡ་དེས་རང་དང་གཞན་མང་པོ་ལ་ཡང་ཕན་ཐོགས་ཡོང་གི་ཡོད་པ་ཅིག་ཡིན་ན། ད་སྡུག་བསྔལ་གཅིག་གིས་ནི་སྡུག་བསྔལ་མང་པོ་མེད་པར་འགྱུར་ན། ཨེ་ནི། བརྩེ་དང་ལྡན་པས་ད་གང་ལྟར་བརྩེ་བ་དང་ལྡན་པ་དང་རྣམ་དཔྱོད་དང་ལྡན་པས་ཨེ་ནི་སྡུག་བསྔལ་དེ་རང་དང་གཞན་ལ་བསྐྱེད་པར་བྱ་བ་རེད། བསྐྱེད་པར་བྱ་བ་རེད། བསྒྲུབ་པར་བྱ་བ་རེད། བསྟེན་པར་བྱ་བ་རེད་གསུངས་པ་རེད། རང་དང་གཞན་ལ་བསྐྱེད་བྱ་ཉིད། དེ་ལྟར་མེ་ཏོག་ཟླ་མཛེས་ཀྱིས། རྒྱལ་པོའི་གནོད་པ་ཤེས་ཀྱང་ནི། བདག་གི་སྡུག་བསྔལ་མ་བསལ་ཏེ། ལོ་རྒྱུས་བཅོམ་ལྡན་འདས་ཀྱིས་ད་ལོ་རྒྱུས་ཤིག་གི་ནང་ལོགས་ལ་ཡ་ད་མདོ་ཞིག་གི་ནང་ལ་ཡ་ལོ་རྒྱུས་གསུངས་ནས། བྱང་ཆུབ་སེམས་དཔའ་མེ་ཏོག་ཟླ་མཛེས་ཀྱིས་ཨ་ནི་རང་གི་སྲོག་ལ་གི་ད་རྒོལ་བའི་རྒྱལ་པོའི་གནོད་པ་ཤེས་ཀྱང་ནི། བདག་གི་སྡུག་བསྔལ་སེལ་ནུས་ཀྱང་མ་བསལ་ཏེ། སེམས་ཅན་མང་པོའི་སྡུག་བསྔལ་ཟད་པར་ད་བྱ་བའི་ཕྱིར་རམ། སྡུག་བསྔལ་ཟད་པར་འགྱུར་བའི་ཕྱིར་དུ་རང་གི་སྡུག་བསྔལ་དང་དུ་བླངས་པ་རེད། དེ་ལྟར་རྒྱུད་ནི་གོམས་གྱུར་པ། གཞན་གྱི་སྡུག་བསྔལ་ཞི་དཀའ་བས། དེ་འདྲ་འདྲ་བའི་ད་སྙིང་རྗེའི་བསམ་པ་ལ་ཡང་གོམས་ནས་ཡོང་དུས། གཞན་གྱི་སྡུག་བསྔལ་དངོས་དང་བརྒྱུད་པའི་སྒོ་ནས་ད་ཞི་བའི་ཐབས་སུ་བི་ཀའི་བརྩོན་ཡག་ལ་ཡ་དགའ་བཞིན་སྤྲོ་བཞིན་དུ་ཞུམ་པ་མེད་པའི་སྒོ་ནས་ཨ་ནི་ག་སོགས་རེད། ད་དེ་འདྲ་འདྲ་བའི་སྡུག་བསྔལ་དང་དུ་ལེན་པ་ཡོང་གི་རེད། གཞན་གྱི་སྡུག་བསྔལ་ཞི་དཀའ་བས། པདྨའི་མཚོ་རུ་ངང་པ་ལྟར། མནར་མེད་པར་ཡང་འཇུག་པར་འགྱུར། ད་རྒྱུ་མཚན་ཨ་ནི་གཙོ་བོ་དེ་སེམས་ཅན་རྣམས་ནི་གྲོལ་བ་ན། དགའ་བའི་རྒྱ་མཚོ་གང་ཡིན་པ། དེ་ཉིད་ཀྱིས་ནི་ཆོག་མིན་ནམ། འདུག་ག་ཡ། སེམས་ཅན་གཅིག་གི་འཕྲལ་གྱི་སྡུག་བསྔལ་ཕྲན་བུ་གཅིག་ཞི་ཡག་ཅིག་བྱུང་ན་ཡིད་ལ་དངོས་གནས་ཅིག་ད་གོ་ཆོད་སོང་བསམ་པ་འདྲ་བོ། ད་སྲོག་ཡོད་པའི་གོ་ཆོད་སོང་། འཚོ་བའི་འཚོ་གོས་ཆོད་སོང་བསམ་པ་ཅིག་ཡོང་ས་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་དེ་ཉིད་ཀྱིས་ནི་ཆོག་མིན་ནམ། ཐར་པ་འདོད་པས་ཅི་ཞིག་བྱ། ནམ་མཁའི་མཐས་གཏུགས་པའི་སེམས་ཅན་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པའི་གཞན་དབང་དུ་གྱུར་ནས་ མི་བདེ་བ་དེ་འདྲ་ཅིག་ཡོད་ཀྱི་ཡོད་ཀྱི་ལ་རང་གཅིག་པུ་ཨ་ནི་ཞི་བ་ཕྱོགས་གཅིག་པ་ལ་ཡ་ཅིག་གི་ད་ག་ཚོད་རེད། ཞི་བ་ཕྱོགས་གཅིག་པའི་ད་འགོག་སྙོམས་རུ་དེ་ལ་ཡ་འདུག་ད་གནས་བསྡད་པས་ད་དེ་ཆོག་ཡ་མི་འདུག་བ། དཔེར་ན་མི་ཉམ་ཐག་མང་པོ་ཞེ་པོ་ཅིག་ཕར་དེ་ཨ་ནི་ག་ཚོད་རེད། སྡུག་བསྔལ་དྲག་པོས་ནོན་ནས་ཡོད་བསྡད་པ་ཅིག་ལ་དེ་དག་གི་དོན་ལ་ཅི་ཡང་མི་བསམ་པར་སོ་སོ་སུ་དེ་ཅིག་ག་ཚོད་རེད། དཔེར་ན་ལྟོགས་རིས་ཤི་བསྡད་མཁན་དཔེ་ལྟོགས་རིས་ད་ལྟོགས་རིས་ཤི་འགྲོ་བྱེད་མཁན་མི་མང་པོ་ཅིག་ཁྲིད་དེ་བཞག་བྱས་སོ་སོ་ལྟོ་ཆས་ཟས་བསྡད་བསྡད་པ་ཡིན་ན། ད་ཁྱད་མཚར་ཞིག་འདུག་བ། སེམས་ལ་བཟོད་ཐབས་མེད་པ་ཅིག་རེད་པ་ཡ། ད་མིའི་ཁོ་གཤིས་ཀའི་ཆོས་ཉིད་རེད་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དཔེར་ན་དུད་འགྲོ་ཚོས་དུད་འགྲོ་གཅིག་ཤི་བའི་ཁྲིད་དེ་དུད་འགྲོ་གཅིག་གི་མྱ་ངན་རེད་བ། དཔེར་ན་གླང་ཆེན་ཚོ་འདྲ་ཞིག་འདུག་བ། གླང་ཆེན་ཚོའི་གྲས་ཀྱི་ད་དུད་འགྲོ་ཁ་ཤས་འདྲ་ཤི་གི་ཡོད་མེད་མི་ཤེས་ཏེ། ད་གླང་ཆེན་ཚོ་ཚོའི་གྲས་དེ་གཅིག་ཁོ་རང་ཚོ་རིགས་གཅིག་ཤི་བ་ཡིན་ན་ཁོ་རང་ཚོ་དེ་རོགས་པ་ཅིག་བལྟས་པས་འདུག་སེ་སྣ་ཁུར་དུ་བ་གློད་བྱས་འདུག་སེ་ནི་སྡུག་བསྔལ་རུ་མྱ་ངན་རུ་བྱེད་བསྡད་ཀྱི་འདུག་བ་སྙིང་རྗེ། ཕོ་རོག་དེ་ཚོ་གྲས་དེ་ཁོ་རང་ཚོ་རོགས་པ་ཅིག་ཤི་བ་ཡིན་ན་སྐད་ཞེ་པོ་ཅིག་རྒྱག་འདུག་བ། ཕྱེད་ཀ་ཁོང་ཁྲོས་ཟ་གི་མེད་འགྲོ། ཁོ་ཚོ་ཕྱེད་ཀ་ཁོང་ཁྲོས་ཟ། ཕྱེད་ཀ་དེ་ཞེད་སྣང་བྱེད་ཀྱི་མེད་འགྲོ། བྱས་གང་ལྟར་ཁོ་རང་ཚོ་གཅིག་བྱས་གདུང་སེམས་མཉམ་སྐྱེད་བྱེད་ཀྱི་འདུག་བ། ད་སྲོག་ཆགས་ཚང་མ་དེ་ཡིན་མིན་མི་ཤེས། དུད་འགྲོ་ཚང་མ་དེ་ཡིན་མིན་མི་ཤེས་ཏེ། རིགས་ཁ་ཤས་ཤིག་འདུག་བ། ད་ང་ཚོ་མི་ལ་ཡང་རྣམ་དཔྱོད་ཀྱི་རྩལ་ཡོད་པ་ཡིན་དུས་ཙང་ནས་ཨ་ནི་གང་ལྟར་དུད་འགྲོ་གཞན་ལས་ཁྱད་ཞུགས་པ་ཅིག་ཡིན་དུས་ཉམ་ཐག་པ་ཅིག་མཐོང་གི་མཐོང་གི་ལ་ཡ་དེ་ཡལ་བར་བཏང་ནས་སོ་སོ་སོ་དུ་ཚོར་བ་མེད་པ་ཞིག་བསྡད་པ་ཡིན་ན་ཡོང་ཤེས་ཡོད་མ་རེད། ད་ཡིན་ནའི་ཁོ་ཅིག་ཆུང་ཆུང་སྒང་ནས་པའི་མིག་ལྟོས་རུ་སྡུག་ཅག་གོམས་བསྡད་མཁན་དེ་འདྲས་ཨ་རེ་ཡོང་བསྡད་ཀྱི་འདུག་བ། མི་ལ་སྡུག་བྱུང་ན་དགའ་པོ་ཡོང་བསྡད་པའི་བཟོ་རུ། མི་ལ་ག་ཚོད་ཀྱི་པའི་སྡུག་པོ་བཏང་དེའི་ཚོད་ཀྱི་སོ་སོ་པའི་དེ་སྐྱིད་སྣང་ཆགས་འགྲོ། སེམས་ཅན་བསད་པའི་ཁ་ཐུག་ལ་སྔས་མ་དེ་འདྲ་བྱུང་བ་རེད། བོད་ལ་རྒྱ་མི་ཁ་ཤས་ཀྱིས་གཡག་དང་ལུག་གི་པགས་པ་བཤུས་བྱས་གློད་བཞག་གི་སྐྱིད་པོ་རུ་བཞག་ཡོད་རེད་འདུག་བ། དེ་ཕ་གི་སྡུག་བསྔལ་ཤིན་ཏུ་མྱང་གི་ཡོད་རེད་པ། ད་སྡུག་བསྔལ་མྱངས་པ་དེ་ཨེ་འདི་ཅིག་ལྟད་མོ་ལྟ་ཡག་སོང་ལྟད་མོ་མཐོང་བསྡད་པ་སོང་དེ་ཁ་ཤས་ཁ་ཤས་ཡོང་གི་འདུག་བ། དེ་འདྲ་ཡོང་གི་ཡོད་ས་རེད། ས་ད་སྲོག་བཅད་པ་ལ་ཡ་མི་ང་བ་རེད་པ། དེ་ཚོའི་གྲས་དེ་ཁྱད་མཚར་ཞེ་དྲག་རེད། སྡུག་སྣ་དགུ་བཏང་ནས་བཟོ་ཡག་འགྲོ་དེ་ཚོའི་གྲས་ད་བློ་ཡུལ་ལས་འདས་པ་བཟོ་ཞིག་ད་གང་ལྟར་དེ་ཚོའི་གྲས་སྡུག་གི་རེད་མ་གཏོགས་ཡག་གི་མི་འདུག་བ། དེ་འདྲའི་སྒང་ལ་ཕྱིན་པ་ཡིན་ན་ཨ་ད་རང་ཡང་ཕུང་གཞན་ཡང་ཕུང་ཨ་ནི་འཛམ་བུ་གླིང་འདི་ཨ་ད་མེད་པར་གྱུར་ཅིག་ཟེར་སྨོན་ལམ་རྒྱབ་དགོས་མཚམས་ལ་ཨ་ནི་སླེབས་ཀྱི་རེད་པ། ད་ས་དེ་འདྲ་ཡིན་དུས་འཛམ་བུ་གླིང་འདི་འཚོ་དགོས་ན་འཛམ་བུ་གླིང་འདི་བདེ་སྐྱིད་ཅིག་དགོས་ན་ཕན་པའི་བསམ་པ་སྙིང་རྗེའི་བསམ་པ་ཟེར་ཡག་དེ་སྒོ་གང་ས་ནས་ད་ང་ཚོ་སྤེལ་དགོས་ཡག་ཅིག་རེད་མ་གཏོགས། ཟེར་ད་རེད། ཁོ་ག་ཚོད་ཡག་པོ་བསམ་བློ་བཏང་པ་ཡིན་ན་སྙིང་རྗེ་བྲལ་བའི་མིའི་སྤྱི་ཚོགས་འདི་ཨེ་འདྲ་ཡོང་ཡ་ཡོད་མ་རེད། ཁག་པོ་ཆགས་རེད། ཆོས་མེད་མཁན་ཡིན་ནའི་རེད། ཆོས་ཡོད་མཁན་དེ་ལྟ་ཅི་སྨོས། སུ་ལ་ཡིན་ནའི། སྙིང་རྗེའི་བསམ་པ་ཅིག་ཡོད་ན་མི་རང་ཉིད་སྐྱིད་པ། བྱ་རི་དྭགས་ཚུན་ཆད་སྐྱིད་པ། ཚང་མ་ལོག་ལ་ཡང་ཁོར་ཡུག་ལ་ཕ་གིར་ཕན་པ་ཡོང་ས་རེད་བ། ས་དེ་འདྲ་ཡིན་དུས་ཆོས་ཡོད་ནའི་རེད་མེད་ནའི་རེད། སྙིང་རྗེ་ཟེར་བསྡད་ཡ་དེ་ནོར་བུ་རེད་ཤག་ནོར་བུ་དགོས་འདོད་ཀུན་འབྱུང་ཅིག་བཤད་ཡོད་ང་ཚོ་འདྲས། ངོ་ཐོག་རྡོ་རུ་གཅིག་གི་དགོས་འདོད་ཀུན་འབྱུང་ཟེར་དེ་ཡིན་མིན་གང་ཞིག་ད་རྡོ་རུ་དེ་ཕུས་ཕུས་བྱས་འདུག་ཨ་ཅི་ནི་བའི་དགོས་འདོད་ཚང་མ་ལ་དེ་ཡོང་གི་ཡོད་པ་ད་ཅག་ཡིན་མིན་མི་ཤེས་ཏེ། གང་ལྟར་བསམ་པ་བཟང་པོ་ཟེར་དེ་དང་སྙིང་རྗེ་བསམ་པ་ཟེར་དེ་དེ་དངོས་གནས་དགོས་འདོད་ཀུན་འབྱུང་རེད། དེ་ལྟས་གཞན་གྱི་དོན་བྱས་ཀྱང་། རློམ་སེམས་དང་ནི་ངོ་མཚར་མེད། གཅིག་ཏུ་གཞན་དོན་ལ་དགའ་བས། རྣམ་སྨིན་འབྲས་བུའི་རེ་བ་མེད། གཞན་ལ་ཕན་པའི་བསམ་པ་འབའ་ཞིག་གིས། དེ་འདྲ་ཞིག་གིས་ད་གཞན་དོན་བྱས་ཡིན་དུས་ཙང་ནས་ངས་གཞན་དོན་བྱས་པ་ཡིན་ཟེར་ནས་ཅིག་ངོ་སོ་འཁྱེར་ཡག་བཟོ་རོགས། ངས་ཅིག་བྱས་པ་ཡིན་ཟེར་ནས་པས་སོ་སོ་སོ་རློམ་སེམས་བྱེད་ཡག་བཟོ་རོགས་རྩ་བ་ཉིད་ནས་མེད་པ་རེད། གཅིག་ཏུ་གཞན་ལ་ཕན་པ་ཁོ་ན་བསམ་བསྡད་པ་ཡིན་དུས་ཙང་ནས་གཞན་ཕན་སྒྲུབ་བྱས་པའི་འབྲས་བུ། ལས་དགེ་བ་དེ་གི་ད་འབྲས་བུ་ཡིད་དུ་འོང་བ་དེའི་དེ་འོ་ད་ཞེ་ཐག་པ་ནས་གཞན་ལ་བསྔོས་ནས་བྱེད་ཡ་དེ་འདྲ་བྱུང་བ་ཡིན་པ་རེད། གཅིག་ཏུ་གཞན་ཕན་ལ་དགའ་བས། རྣམ་སྨིན་འབྲས་བུའི་རེ་བ་མེད། དེ་བས་ཇི་ལྟར་ཆུང་ངུ་ན། མི་སྙན་ལས་ཀྱང་བདག་བསྲུང་བ། དེ་བཞིན་གཞན་ལ་བསྲུང་སེམས་དང་། སྙིང་རྗེའི་སེམས་ནི་དེ་ལྟར་བྱ། ཟེར་ནས། ད་ང་རང་ཚོས་ཅིག་ག་ཚོད་ཐུབ་ཐུབ་ཀྱིས་ད་དེ་འདྲ་འདྲ་བའི་སྙིང་རྗེའི་བསམ་པ་ལ་ཡ་བློ་གོམས་འདྲིས་བསྟེན་དགོས་པ་རེད། ད་ལྟ་བློ་མ་རུངས་པ་རང་གཅེས་པར་འཛིན་པའི་གཅེས་འཛིན་གྱི་གོང་བུ་རུ་དེ་ད་ག་ལེ་ག་ལེ་ལ་ཡ་བློ་ཕར་ཅིག་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ཟེར་ཡ་ཅིག་ལ་ཕར་འགྲོ་ཡག་གི་ད་ང་ཚོ་ཐབས་ཤེས་དང་འབད་རྩོལ་བྱེད་དགོས་ཡ་རེད་བ། ད་ང་འདི་བཞག་བྱུང་།